དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པ་མཉམ་མེད་དཔལ་མགོན་རྩ་བའི་བླ་མ་རིན་པོ་ཆེ་རྣམས་ཀྱི་ཞབས་ཀྱི་རྡུལ་དྲི་མ་མེད་པ་ལ་མགོ་བོས་རབ་ཏུ་བཏུད་ཅིང་གུས་པས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། རྗེས་སུ་བྱིན་བརླབ་པར་མཛད་དུ་གསོལ། གང་སྐུ་རང་བཞིན་སྤྲོས་དང་བྲལ་ཡང་གཟུགས་སྐུའི་སྤྲོས་པ་ཅི་ཡང་སྟོང་། སྒྱུ་འཕྲུལ་ཚིག་གི་སྒྲ་ལས་འདས་ཀྱང་གཞོམ་མེད་རང་གྲོལ་དབྱངས་སྙན་ཁྱབ། བདག་གཞན་གཉིས་སྣང་མཚན་མ་དག་ཀྱང་ཐུགས་རྗེའི་མཚན་མ་ཕན་བདེའི་གཞི། དངོས་མེད་དངོས་པོ་ཀུན་གྱི་ཁྱབ་བདག་རྡོ་རྗེ་འཆང་ལ་གུས་ཕྱག་འཚལ། མཁྱེན་རབ་ལྷ་ཡི་རྔ་ཆེན་སྒྲ་ཡིས་མ་རིག་གཉིད་འཐུག་ལས་སློང་ཞིང་། མཐུ་སྟོབས་གནམ་ལྕགས་རྡོ་རྗེའི་ཐོག་གིས་ལོག་ལྟ་བྲག་རི་རྨང་ནས་འགྱེལ། ཕྲིན་ལས་དཔག་བསམ་དབང་པོའི་འདབ་མས་སྐལ་བཟང་ཚ་གདུང་མ་ལུས་སེལ། ས་ལ་མངའ་བདག་མར་ངོ་ལ་སོགས་བརྒྱུད་པའི་སྲོག་འཛིན་རྣམས་ལ་འདུད། རྒྱལ་བ་ཉིད་ལས་སྔོན་བྱོན་མཆོག་ཀྱང་རྒྱལ་སྲས་ཟླ་འོད་གཞོན་ནུའི་གཟུགས། གངས་ཅན་འགྲོ་ལ་བརྩེ་བས་བཀའ་བརྒྱུད་དགེ་སློང་ཚོགས་སུ་བཅས་པ། རྒྱལ་བས་ལུང་བསྟན་སྙིགས་མའི་དུས་འདིར་ངེས་དོན་ཆོས་སྒྲ་ཆེར་སྒྲོག་པ། སྒམ་པོ་པ་ཞེས་ས་གསུམ་ཡོངས་གྲགས་སྟོན་པ་གཉིས་པ་དེ་ལ་འདུད། སྐུ་གསུམ་རྒྱལ་བ་མ་ལུས་འདུས་པའི་ཞལ། ཚད་མེད་ཐུགས་རྗེ་རྒྱུན་ཅན་ཕྲིན་ལས་ཀྱི། གངས་ཅན་མགོན་པོ་མཚུངས་མེད་ཀརྨ་པ། རིམ་པར་བྱོན་པ་རྣམས་ལ་གསོལ་བ་འདེབས། ཕུན་ཚོགས་བཀྲ་ཤིས་རྒྱ་མཚོ་ལས་འཁྲུངས་ཤིང་། ཕྱོགས་ལས་རྣམ་པར་རྒྱལ་བའི་རྟ་གདོང་གི། ལུང་རྟོགས་ཆོས་ཀྱི་ཆར་ཟིམ་གྱིས་སྤུད་པ། སྐལ་བཟང་ཉིན་བྱེད་དབང་པོ་དེ་ལ་འདུད། སྐྱབས་ཀུན་འདུས་ཞལ་མཚུངས་མེད་ཞབས་ཀྱི་མགོན། འདྲེན་པའི་གདུང་སེལ་བླ་མ་རྡོ་རྗེ་འཆང་། མི་ཕྱེད་དད་པས་སྙིང་ནས་གསོལ་བ་འདེབས། གསང་སྔགས་དབང་དང་དངོས་གྲུབ་སྩལ་དུ་གསོལ། གང་ཞིག་སྲས་མཆོག་རང་བཞིན་རི་ལ་གནས། མནྡ་ར་དང་ལྷ་སྦྱིན་གནོད་སྦྱིན་དང་། ལྡིང་ཀ་ནོར་བུ་ཅན་མུན་པ་སེལ་མཛད། ས་འོག་གནས་པའི་ཀླུ་རྣམས་གང་ཡིན་དང་། གང་ཞིག་རོལ་མོ་དཔལ་གྱི་རོལ་ཞིང་རབ་ཏུ་དགའ་བའི་རིག་པ་འཛིན་པ་གང་ཡིན་པ། དེ་དག་ཐམས་ཅད་ཐར་པ་དམ་པའི་སྒོ་གྱུར་ཐུབ་པའི་གསུང་ཉིད་ཟེར་ནི་འདིར་ཞུགས་ཤིག། ལྷ་དང་ཀླུ་དང་ལྷ་མིན་མང་གི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་ཚོགས་ལ་གསལ་བར་བྱེད་པ་རྣམས། སངས་རྒྱས་གསུང་རབ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ། འདི་དག་ཞལ་གྱི་དམ་པའི་ཆོས་ཉིད་ཟེར་ནི་འདིར་ཞུགས་ཤིག། གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དོན་དུ་བདེན་པའི་ཆོས་ཀྱི་བྱམས་པས། གསན་པར་འདོད་པ་ཐམས་ཅད་འདིར་ཞུགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་གཏན་བདེ་བླ་ན་མེད་པ་ཡང་དག་པ་ཟུང་འཇུག་རྡོ་རྗེ་འཆང་ཆེན་པོའི་གོ་འཕང་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་ཐོབ་པར་བྱ། དེའི་ཕྱིར་དུ་དམ་པའི་ཆོས་གང་ཞིག་གསན་ནས་དོན་ཉམས་སུ་བླང་བར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་། ཆོས་ཉན་པའི་གནས་ཡུལ་གང་ཟག་ཐམས་ཅད་ཀྱང་ཕུན་སུམ་ཚོགས་པ་ལྔ་ཡི་རང་བཞིན་དུ་གསལ་འདེབས་པ་སོགས་སྔར་གྱི་ཐུན་མོང་མ་ཡིན་པའི་ཀུན་སློང་རྣམས་ཀྱང་གསལ་བཏབ་སྟེ་གསན་འཚལ། དེ་ལ་གང་གསན་པར་བྱ་བའི་ཆོས་ནི་སྟོན་པ་གཉིས་པ་ཆོས་རྗེ་སྒམ་པོ་པ་ཉིད་བསམ་བཞིན་དུ་སྐྱེ་བ་བཞེས་པ། མཁས་གྲུབ་ཆེན་པོ་བཀྲ་ཤིས་རྣམ་རྒྱལ་དཔལ་བཟང་པོ་དེ་ཉིད་ཀྱི་ཞལ་སྔ་ནས་ཀྱི་རྩ་བའི་ཟབ་ཆོས་འོད་ཟེར་སྐོར་གསུམ་དུ་གྲགས་པ་ལས་སྐབས་སུ་བབ་པ་གསང་སྔགས་རྡོ་རྗེ་ཐེག་པའི་སྤྱི་དོན་མདོར་བསྡུས་པ་ལེགས་བཤད་ནོར་བུའི་འོད་ཟེར་འདི་ཉིད་ཞུ་བར་བྱེད་པ་ལ། ཐོག་མར་དགེ་བ་ཀླད་ཀྱི་དོན་དང་། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་དང་རྣམ་པ་གསུམ་ཡོད་པ་ལས་དང་པོ་གསུམ་དང་གཉིས་པ་རེད། གཉིས་པ་ལ་སྟོན་པའི་གསུང་ཚུལ་བསྟན་པའི་རྣམ་གཞག་ཁྱད་པར་ཅན་གྱི་སྤྱི་དོན་བཤད་པ་རྣམ་པ་གསུམ་ཡོད་པ་ལས། གསུམ་པ་ཁྱད་པར་ཅན་གྱི་སྤྱི་དོན་བཤད་པའི་སྐབས་དེ་རེད། དེ་ལ་རྒྱུ་རྒྱུད་རྟེན་གྱི་གང་ཟག་བཤད་པ། ཐབས་རྒྱུད་ལམ་གྱི་རིམ་པ་བཤད་པ། འབྲས་བུ་རྒྱུད་ཉམས་ལེན་གྱི་འབྲས་བུ་བཤད་པ་རྣམ་པ་གསུམ་ཡོད་པ་ལས། གཉིས་པ་ཐབས་རྒྱུད་ལམ་གྱི་རིམ་པ་བཤད་པའི་སྐབས་དེ་རེད། དེ་ལ་ཐུན་མོང་བའི་ལམ་རིམ་བཤད་པ་དང་རྡོ་རྗེ་ཐེག་པའི་ལམ་རིམ་བཤད་པ་རྣམ་པ་གཉིས་ཡོད་པ་ལས་གཉིས་པ་རྡོ་རྗེ་ཐེག་པའི་ལམ་རིམ་བཤད་པའི་སྐབས་དེ་རེད། དེ་ལ་སློབ་མའི་ཐེག་པ་ལ་རིམ་གྱིས་འཇུག་ཚུལ་དང་སྔགས་ཀྱི་ལམ་རིམ་བཤད་པ་དངོས་ཡོད་པ་དེ་དངོས་བཤད་པ་དེ་རྣམ་པ་གཉིས་ཡོད་པ་ལས་གཉིས་པ་སྔགས་ཀྱི་ལམ་རིམ་དངོས་བཤད་པའི་སྐབས་དེ་རེད། དེ་ལ་ཡང་རྒྱུད་སྡེ་འོག་མའི་ལམ་རིམ་བསྡུས་ཏེ་བསྟན་པ་དང་བླ་མེད་ཀྱི་ལམ་རིམ་གསལ་ཏེ་བཤད་པ་རྣམ་པ་གཉིས་ཡོད་པ་ལས་གཉིས་པ་བླ་མེད་ཀྱི་ལམ་རིམ་གསལ་ཏེ་བཤད་པའི་སྐབས་དེ་རེད། དེ་ལ་སྨིན་བྱེད་ཀྱི་ལམ་དང་གྲོལ་བྱེད་ཀྱི་ལམ་རྣམ་པ་གཉིས་ཡོད་པ་ལས་ད་སྨིན་བྱེད་ཀྱི་ལམ་དེ་གོང་དུ་སོང་སྟེ་གཉིས་པ་གྲོལ་བྱེད་ཀྱི་ལམ་ཞུ་བའི་སྐབས་དེ་རེད། དེ་ལ་ཡང་རིམ་པ་གཉིས་ཀྱི་སྤྱི་ཡི་རྣམ་གཞག་བཤད་པ་དང་། རང་ཉིད་སོ་སོའི་རྣམ་གཞག་བཤད་པ་རྣམ་པ་གཉིས་ཡོད་པ་ལས་དང་པོ་ད་རིམ་པ་གཉིས་སྤྱི་ཡི་རྣམ་གཞག་བཤད་པའི་སྐབས་དེ་རེད། ད་རིམ་གཉིས་སྤྱི་ཡི་རྣམ་གཞག་བཤད་པ་དེ་ལ་རིམ་གཉིས་ཀྱི་ངོ་བོ་སྒྲ་བཤད་གྲངས་ངེས་གོ་རིམ་སྒོམ་རིམ་དང་བཅས་པ་རྣམ་པ་ལྔ་ཡོད་པ་གི་ནང་གི་ད་དེ་རིང་འདི་གི་རིམ་པ་གཉིས་ཀྱི་སྒོམ་རིམ་བཤད་པའི་སྐབས་དེ་རེད། ད་རིམ་པ་གཉིས་ཀྱི་སྒོམ་རིམ་ཟེར་ཡོང་དུས་དེ་ལ་ད་རིམ་པ་གཉིས་སྒོམ་པའི་གི་གོ་རིམ་ག་འདྲ་འདྲ་ཅིག་སྒོམ་དགོས་ཀྱི་རེད་ཟེར་ད། དེ་ནས་ད་ཅིག་རྒྱུད་ལ་སྐྱེ་ཚུལ་ག་འདྲ་ཟེར་ནས་སྐྱེ་གི་རེད་ཟེར་ན་ད་གཙོ་བོ་དེ་གི་སྐོར་དེ་ཡིན་ས་རེད། དེ་ལ་ཐོག་མར་ཀུན་བརྟགས་ཀྱི་བསྐྱེད་རིམ་དགོས་པའི་འཐད་པ་ཟེར། དང་པོ་ད་ཀུན་བརྟགས་ཀྱི་བསྐྱེད་རིམ་ཟེར་ན་ཆོག་གི་འདུག་བཅོས་མའི་བསྐྱེད་རིམ་ཟེར་ན་ཆོག་གི་འདུག་གང་ལྟར་འདི་ན་བསྐྱེད་རྫོགས་གཉིས་ཀྱི་བརྡ་ཟེར་བའི་གི་བསྐྱེད་རིམ་དེ་ལ་གོ་རྒྱུ་རེད། དེ་དང་པོ་ད་སྔོན་དུ་འགྲོ་དགོས་རེད་ཟེར་དེ་ན་དེ་གི་འཐད་པ་དེ་བཤད། དེ་ནས་རྫོགས་རིམ་ཁྱད་པར་ཅན་སྐྱེས་ནས་བསྐྱེད་རིམ་ཙམ་པོ་བ་མི་དགོས་པའི་ཤེས་བྱེད་ཟེར་དེ་ན་ད། རྫོགས་རིམ་གྱི་ཡེ་ཤེས་རྒྱུད་ལ་སྐྱེས་ནས་བཟུང་སྟེ། དེ་ནས་ད། བཅོས་མའི་གི་བསྐྱེད་རིམ་ཟེར་ན་ཆོག་གི་འདུག་ཀུན་བརྟགས་བསྐྱེད་རིམ་ཟེར་ན་ཆོག་གི་འདུག་བསྐྱེད་རྫོགས་གཉིས་ཀྱི་བརྡ་ཟེར་བའི་གི་བསྐྱེད་རིམ་ཟེར་ན་ཆོག་གི་འདུག་ད་དེ་འདྲའི་དེ་གི་དེ་ནས་སྒོམ་དགོས་མ་རེད་ཟེར། ད་ཆུ་ལ་བརྒལ་ཟིན་པའི་གཟིངས་ལྟར་དུ་དོ་ལོག་ཟེར་དེ་ན་དོ་རྒྱུ་རེད་ཟེར། ད་ཡིན་ན་ཡང་དེ་ནས་བསྐྱེད་རིམ་ཟེར་ནས་ད་འདིའི་སྐབས་སུ་དེ་ནས་འདི་བཤད་ཀྱི་ཡོད་རེད་བ། ད་ལྷ་ཡི་རྣལ་འབྱོར་དེ་ཚོ་ཐམས་ཅད་ལ་དེ་ལྟ་བུ་གི་དེ་ནས་ལྷ་ཡི་རྣལ་འབྱོར་དང་། དེ་ནས་རྫོགས་རིམ་ཟེར་སྐབས་འདི་ནས་ད་སྟོང་ཉིད་སྤྲོས་བྲལ་ད་དེ་གི་ཆ་དེ་བཤད་ཀྱི་འདུག་བ། ད་སྟོང་ཉིད་སྤྲོས་བྲལ་དེ་གཉིས་ཀ་དེ་དེ་ནས་ཟུང་འཇུག་ཏུ་སྒོམ་དགོས་ཀྱི་རེད་ཟེར་དེ་ནས་ད་དེ་འདྲ་ཟེར་ནས་བཤད་ཀྱི་ཡོད་རེད། དེ་འདྲ་ཟེར་ནས་ད་ས་བཅད་གསུམ་དུ་བགོས་ནས་བཤད་ཀྱི་ཡོད་པ་གི་ནང་ནས་ད་དེ་རིང་གསུམ་པ་དེ་ཡིན་ས་རེད། གསུམ་པ་དེ་རིམ་གཉིས་ཟུང་འཇུག་ཏུ་སྒོམ་དགོས་པའི་རྒྱུ་མཚན་ཟེར་ད། ཐོག་མ་དེ་ནས་ཀུན་བརྟགས་བསྐྱེད་རིམ་སྔོན་དུ་འགྲོ་དགོས་ཀྱི་རེད་ཟེར། དེ་ནས་ཀུན་བརྟགས་བསྐྱེད་རིམ་དེ་སྔོན་དུ་སོང་ནས་རྫོགས་རིམ་གྱི་གཞི་རྒྱུད་ལ་སྐྱེས་པ་ནས་བཟུང་སྟེ་ཀུན་བརྟགས་བསྐྱེད་རིམ་དེ་སྒོམ་དགོས་ཀྱི་མ་རེད། ད་འོ་ན་དེ་ནས་ལྷ་ཡི་རྣལ་འབྱོར་རྩ་བ་རང་ནས་སྒོམ་མི་དགོས་པ་ཨ་རེད་ཟེར་ཏེ་དེ་ཡང་མ་རེད། རིམ་གཉིས་ཟུང་འཇུག་སྒོམ་དགོས་རེད་ཟེར་དེ་ནས་ད་འོ་དེ་འདྲ་ཞིག་གསུང་གི་ཡོད། དེ་ལ་རྫོགས་རིམ་དང་བྲལ་བའི་བསྐྱེད་རིམ་ལྷའི་རྣམ་པར་རྟོག་པས་བཏགས་པ་ཙམ། རྫོགས་རིམ་དང་བྲལ་བའི་བསྐྱེད་རིམ་ལྷའི་རྣམ་པར་རྟོག་པས་བཏགས་པ་ཙམ་གྱིས་ནི་འཇིག་རྟེན་པའི་དངོས་གྲུབ་ཙམ་འགྲུབ་ཀྱང་མཆོག་གི་དངོས་གྲུབ་མི་འགྲུབ་སྟེ་ཟེར། ད་འདིའི་དོན་དག་དེ་ག་རེ་རེད་ཟེར་ན་བསྐྱེད་རིམ་ལ་བརྟེན་ནས་མཆོག་གི་དངོས་གྲུབ་འགྲུབ་པ་ཡོད་གསུངས་དེ་ནི་ད་ཧ་ཅང་མང་པོ་ཐུག་རོགས་ཟེར་ན་རྒྱུད་དང་རྒྱ་གཞུང་མང་པོ་གི་ཁུངས་ཡོད་རེད། དེ་དང་འདིའི་སྐབས་སུ་དེ་ནི་རྫོགས་རིམ་དང་བྲལ་བའི་བསྐྱེད་རིམ་ལྷ་ཡི་རྣམ་པར་རྟོག་པས་བཏགས་པ་ཙམ་གྱིས་ནི་འཇིག་རྟེན་པའི་དངོས་གྲུབ་འགྲུབ་ཀྱང་མཆོག་གི་དངོས་གྲུབ་མི་འགྲུབ་གསུངས་འདུག་བ། ད་འཇིག་རྟེན་པའི་དངོས་གྲུབ་ཟེར་དུས་དེ་ལ་ད་གྲུབ་པ་བརྒྱད་དང་ནི་ཞི་བྱེད་དབང་དྲག་ལ་སོགས་པ་དེ་ཚོ་ཐམས་ཅད་ཀྱི་དངོས་གྲུབ་དེ་ལ་དེ་ནི་ད་ཐུན་མོང་འཇིག་རྟེན་གྱི་དངོས་གྲུབ་ཟེར། མཆོག་གི་དངོས་གྲུབ་ཟེར་ན་ད། ཕྱག་རྒྱ་ཆེན་པོའི་ཡེ་ཤེས་མངོན་སུམ་དུ་རྟོགས་པ་ལ་སོགས་པ་མདོར་ན་དེ་ནི་ས་དང་པོ་ཡན་ཆོད་ཀྱི་དེ་ནི་དེ་འདྲ་གི། ད་ས་བགྲོད་རྒྱུ་འདས་ལམ་བགྲོད་རྒྱུ་ཟེར་དགོས་རེད་བ། ད་ང་ཚོ་དེ་ནི་ཕ་རོལ་ཏུ་ཕྱིན་པའི་ཐེག་པ་གི་ཆོས་སྐད་ཀྱི་དབང་དུ་བྱས་པ་ཡིན་ན་འདས་ལམ་བགྲོད་རྒྱུ་ཟེར་གྱི་ཅིག་ཡོད་རེད་བ། ད་འཇིག་རྟེན་ལས་འདས་པ་གི་ལམ་བགྲོད་པ། དེ་ལ་དེ་ནི་མཆོག་གི་དངོས་གྲུབ་ཟེར་གྱི་ཡོད་རེད། དེ་ཡིན་དུས་ད་འོ་ན་དེ་ནི་བསྐྱེད་རིམ་གྱི་དེ་ནི་མཆོག་གི་དངོས་གྲུབ་མི་ཐོབ་པ་ཨ་རེད་ཟེར་ཏེ་བསྐྱེད་རིམ་གྱི་མཆོག་གི་དངོས་གྲུབ་ཐོབ་ཀྱི་རེད་གསུངས་དེ་ནི་རྒྱུད་དང་རྒྱ་གཞུང་མང་པོ་གི་ནང་ན་དེ་འདྲ་གསུང་གི་ཡོད་རེད་ཟེར། འོ་ན་འདི་ན་ག་རེ་གསུང་བ་རེད་ཟེར་ན་དེ་ནི་རྫོགས་རིམ་གཏན་ནས་མ་འབྲེལ་བ་ཟེར་དགོས་རེད་བ། ད་རྫོགས་རིམ་དང་གཏན་ནས་མ་འབྲེལ་བའམ་རྫོགས་རིམ་གྱི་རྩ་བ་རང་ནས་མ་ཟིན་པ་གི་དེ་ནི་བསྐྱེད་རིམ་རྐྱང་བ་ཅིག་སྒོམ་བསྡད་པ་ཡིན་ན་དེ་འདྲས་ཅིག་གི་དེ་ནི་སངས་རྒྱས་པ་དང་མཆོག་གི་དངོས་གྲུབ་ཐོབ་པ་མེད་ཟེར་དེ་ནི་དེ་གསུང་གི་ཡོད་རེད་གསུང་བ་རེད། ད་འདི་ཁ་སང་དེ་ནི་ས་ལམ་གྱི་དེ་ནི་རིམ་པ་བརྒྱད་ཡོང་དུས་ཁ་སང་གོང་དུ་ཞུས་ཡོད་དེ་ག་རེ་རེད་ཟེར་དུས་བསྐྱེད་རིམ་ཟེར་གྱི་དེ་ད་སྔགས་ཀྱི་ས་ལམ་གྱི་དབང་དུ་བྱས་པ་ཡིན་ན། བསྐྱེད་རིམ་དེ་དེ་ནི་ཚོགས་ལམ་ལ་རྒྱག་དགོས་ཀྱི་རེད། བསྐྱེད་རིམ་ལ་བརྟེན་པ་ཐོབ་དེ་ནི་ད་ཡེ་ཤེས་ལ་དབང་བ་ཟེར་གྱི་ཡོད་རེད། ད་དེ་གི་ཁོ་ས་མཚམས་དེ་ཚོ་སང་ཉིན་མི་ནི་ཡོང་ནས་ཕལ་ཆེར་མཐོང་ཡོང་གི་ཡོད་ཀྱི་རེད། འོ་དེ་འདྲ་ཟེར་དུས་དེ་ལ། དེ་ནི་དེ་ནི་རྫོགས་རིམ་གྱི་ཡེ་ཤེས་རྒྱུད་ལ་སྐྱེས་ཡོང་རེད། ད་རྫོགས་རིམ་གྱི་ཡེ་ཤེས་རྒྱུད་ལ་སྐྱེས་པའི་གི་ས་མཚམས་དེ་ག་རེ་ལ་བཞག་གི་ཡོད་རེད་ཟེར་དུས་དེ་ལ་ད། ལས་རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་སོང་བ་ལ་བརྟེན་ནས་སོང་བའི་གི་ཡེ་ཤེས་གཅིག་ན་རྒྱུད་ལ་སྐྱེས་ན་ད་སྒོམ་སྟོབས་ཟེར་དགོས་རེད། ད་སྒོམ་སྟོབས་ཀྱིས་ལས་རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་ཟད་པ་ལ་བརྟེན་ནས་སོང་བའི་ཡེ་ཤེས་ནང་ཐོབ་པ་ཡིན་ན་ཡང་དེའི་སྐབས་སུ་དེ་ནི་རྫོགས་རིམ་གྱི་ཡེ་ཤེས་རྒྱུད་ལ་སྐྱེ་གི་ཡོད་རེད། ཡོད་དུས་དེ་ལ་དེའི་དེ་ནི་ག་རེ་རེད་ཟེར་ན་སྔགས་ཀྱི་སྦྱོར་ལམ་གྱི་ས་མཚམས་དེ་དེ་ནི་སྦྱོར་ལམ་གྱི་མ་མཐའ་ས་མཚམས་དེ་དེ་ན་བཞག་གི་ཡོད་རེད། དེ་ཡིན་དུས་དེ་ནི་ད་ད་ལྟ་ཞུས་པ་ནང་བཞིན་ཅན་གྱི་དེ་ནི་བསྐྱེད་རིམ་གྱི་ཉམས་ལེན་གྱི་སྔོན་དུ་མ་སོང་བ་རྫོགས་རིམ་རྒྱུད་ལ་སྐྱེ་བ་མེད་ཟེར་གྱི་དེ་ཁོ་དོན་གྱི་དོན་ནི་དེ་འདྲ་ཅིག་རེད་དེ་ཡོད་རེད། ང་ཚོ་དེ་ནི་ད་མདོ་གི་ཕ་རོལ་ཏུ་ཕྱིན་པའི་ཐེག་པ་གི་ས་ལམ་བགྲོད་སྟངས་ཀྱི་དབང་དུ་བྱས་པ་ཡིན་ན་ཡང་ཚོགས་ལམ་སྔོན་དུ་མ་སོང་བ་སྦྱོར་ལམ་གྱི་རྒྱུད་ལ་སྐྱེ་བ་ཅིག་ཡོད་མ་རེད་བ། འོ་དེ་འདྲ་ཅིག་རེད་ཟེར། དེའི་ཟེར་ན་དེ་ནི་ད་བསྐྱེད་རིམ་ད་རྫོགས་རིམ་དང་རྩ་བ་རང་ནས་མ་འབྲེལ་བ་ཟེར་ན་ཆོག་གི་འདུག་རྫོགས་རིམ་གྱི་རྩིས་མ་ཟིན་པ་ཟེར་ན་ཆོག་གི་འདུག་རྫོགས་རིམ་དང་མ་འབྲེལ་བ་དེ་འདྲ་ཅིག་གི་སྒོ་ནས་ད་བསྐྱེད་རིམ་རྐྱང་བ་གི་མཆོག་དངོས་གྲུབ་ཐོབ་གི་མ་རེད། ད་དེ་མི་ཐོབ་པ་གི་ཁུངས་དེ་ག་རེ་རེད་ཟེར་དུས་དུས་འཁོར་འགྲེལ་ཆེན་ལས་ཟེར། ད་འགྲེལ་ཆེན་ལྟར་དྲི་མེད་འོད་ཀྱི་ནང་ནས་ཟེར། གཟུགས་ལ་སོགས་པ་རྟོག་པའི་དཀྱིལ་འཁོར་དཀྱིལ་འཁོར་ལོ་བསྒོམ་པ་གོམས་པར་གྱུར་པས་ནི། གྲུབ་པ་འཇིག་རྟེན་པ་དག་འགྲུབ་འགྱུར་ཏེ། འདོད་པའི་དངོས་གྲུབ་ཆེན་པོ་ག་ལ་ཞིག་ཟེར། ད་དེ་ཧ་ཅང་ཁ་གསལ་པོ་རེད་བ། གཟུགས་ལ་སོགས་པ་རྟོག་པའི་དཀྱིལ་འཁོར་དཀྱིལ་འཁོར་ལོ་བསྒོམ་པར་གོམས་པར་གྱུར་པ། འཁོར་ལོ་བསྒོམ་པ་གོམས་པར་གྱུར་པས་ནི་ཟེར་དུས། ད་གཟུགས་ད་ས་གི་དེ་ནས་དབྱིབས་དང་ཁ་དོག་གི་རྣམ་པ་ཅན་གྱི་གཟུགས་སྒོམ་གྱི་ཡོད་རེད་བ། དེ་སྒོམ་རྒྱུ་དེ་རྟོག་པ་གི་དེ་ནས་རྟོག་བཅས་ཡིད་འོག་གི་དུ་རུག་ཟེར་དེ་ནས་ཡ་བཞེངས་གི་ཡོད་རེད་བ། དེ་གི་དེ་ནས་དཀྱིལ་འཁོར་དཀྱིལ་འཁོར་ལོ་ཟེར་དུས་ད་རྟེན་དང་བརྟེན་པའི་གི་དེ་ནས་ལྷ། རྟེན་གཞལ་ཡས་ཁང་དང་ནི་བརྟེན་པ་ལྷ་ཡི་དཀྱིལ་འཁོར་དེ་འདྲ་སྒོམ་རྒྱུ་དེ་ལ་དེ་ནས་དཀྱིལ་འཁོར་དཀྱིལ་འཁོར་ལོ་ཟེར། དེ་སྒོམ་དེ་ནི་གོམས་པར་གྱུར་པ་དེ་གི་ད་སང་ཉིན་དེ་ནི་དངོས་གྲུབ་ག་རེ་ཐོབ་རེད་ཟེར་དུས་དེ་ལ་གྲུབ་པ་འཇིག་རྟེན་པ་དག་འགྲུབ་འགྱུར་ཏེ་ཟེར་ནས་འཇིག་རྟེན་གྱི་དངོས་གྲུབ་ཐམས་ཅད་འགྲུབ་པར་འགྱུར་བ་རེད་ཟེར། འདོད་པའི་དངོས་གྲུབ་ཆེན་པོ་ག་ལ་ཞིག་ཟེར། འདོད་པའི་དངོས་གྲུབ་ཆེན་པོ་ག་རེ་ཟེར་ན་རྡོ་རྗེ་འཆང་གི་གོ་འཕང་རེད་བ། ད་རྡོ་རྗེ་འཆང་གི་གོ་འཕང་དེ་འགྲུབ་གི་མ་རེད་ཟེར། ག་ལ་ཞིག་ཞེས་སོ། དེ་ཡང་ཀོ་ཏྲ་པའི་ས་བོན་ལས་ཀོ་ཏྲ་པ་ཉིད་འབྱུང་གི། སཱ་ལུའི་འབྲས་བུ་མི་འབྱུང་བ་ལྟར་རྣམ་རྟོག་གི་ས་བོན་ལས་འབྲས་བུ་རྣམ་རྟོག་དང་བཅས་པ་ཞིག་མིན་པ་མི་འབྱུང་ཞིང་། ཐ་མལ་པའི་རྣམ་རྟོག་གི་རྒྱུན་ནི་སྡུག་བསྔལ་གྱི་རྩ་བ་ཡིན་ཏེ། རྡོ་རྗེ་སྙིང་འགྲེལ་ལས་ཀོ་ཏྲ་པ་ཡི་ས་བོན་ལས་སཱ་ལུའི་འབྲས་བུ་འབྱུང་བ་མེད། རྣམ་རྟོག་ས་བོན་ལས་བྱུང་བའི་འབྲས་བུ་རྣམ་རྟོག་བཅས་པར་འགྱུར། རྣམ་པར་མི་རྟོག་ལས་སྐྱེས་པའི་འབྲས་བུ་རྣམ་པར་མི་རྟོག་འགྱུར་ཟེར་འདི་གཞུག་དེ་ནི་དེ་ད་རུང་རྐང་པ་གཉིས་ཡོད་རེད་བ་ད། དེ་རེད། ད་ནམ་རྒྱུན་གྱི་དེ་སྦྱོར་ལམ་རྟོག་བཅས་ཐོགས་མེད་སྒྲུབ་འདོད་ཀྱི་ལུང་དེ་འདི་རེད་བ། ད་རྣམ་པ་ཚང་མ་ད་རུང་ཟེར་ན་ཧ་གོ་རེད། ད་དཔེར་ན་ཕར་ཕྱིན་གྱི་སྐབས་སུ་དེ་ནས་ཁ་ཤས་ཀྱི་སྦྱོར་ལམ་རྟོག་བཅས་རེད་ཟེར། ཁ་ཤས་ཀྱི་སྦྱོར་ལམ་རྟོག་མེད་རེད་ཟེར། ད་རྩོད་པ་རྒྱག་རྩོད་པ་རྒྱག་དུས་ད་རྟོག་མེད་རེད་ཟེར་མི་ཐམས་ཅད་ཀྱི་འདི་གི་ལུང་དེ་འདྲེན་གྱི་རེད་བ། རྡོ་རྗེ་སྙིང་འགྲེལ་གྱི་ལུང་དེ་དྲངས་དེ་ནི་དེ་ནས་ཀོ་ཏ་པ་ཡི་ས་བོན་ལས་སཱ་ལུ་འབྲས་བུ་འབྱུང་བ་མེད་ཟེར། དེ་ནི་དེ་ནས་རྣམ་རྟོག་གི་ས་བོན་ལས་མི་རྟོག་པ་ད་རུང་ཟེར་ན་འབྲས་བུ་འབྱུང་གི་མ་རེད་ཟེར་ཏེ་འདིའི་ལུང་དེ་འདྲེན་གྱི་ཡོད་རེད། དེ་ཡིན་དུས་ད་འདི་ན་ཡང་དེ་གསུང་གི་ཡོད། ཀོ་ཏ་པ་ཡི་ས་བོན་ནི་ཀོ་ཏ་པ་ཡི་ས་ཀོ་ཏ་པ་འབྱུང་གི་རེད་མ་གཏོགས་སཱ་ལུ་ས་བོན་སཱ་ལུའི་འབྲས་བུ་འབྱུང་གི་མ་རེད། དེ་ནང་བཞིན་ཅན་དེ་རྣམ་རྟོག་གི་ས་བོན་ལས་དེ་ནི་འབྲས་བུ་རྣམ་རྟོག་མ་གཏོགས་འབྱུང་གི་མ་རེད། ད་འབྱུང་གི་མེད་ན་དེ་ནི་རྣམ་རྟོག་ཟེར་གྱི་དེ་ག་རེ་རེད་ཟེར་ན་རྣམ་རྟོག་ཟེར་གྱི་དེ་སྡུག་བསྔལ་གྱི་རྒྱུན་གྱི་རྩ་བ་ཡིན་ཟེར། སྡུག་བསྔལ་གྱི་རྩ་བ་ཡིན་ཏེ་ཟེར། ད་འདི་ན་འདི་གི་དེ་ནི་ཁོ་རང་ལུང་སྔོན་རྒྱབ་ཟེར་དེ་ནི་དྲངས་ཀྱི་འདུག་འདི་ནི་ལུང་སྔོན་རྒྱབ་དྲངས་འོང་དུས་དེ་ལ་ལུང་སྔོན་རྒྱབ་གཉིས་དེ་དེ་ནི་འདི་གི་བསྒྲུབ་བྱ་དེ་ནི་སྔ་ཕྱི་ཚན་པ་གཉིས་ལ་ད་རུང་ཟེར་ན་དྲངས་བཞག་པ་རེད་འདུག་དེ་ཏོག་ཙམ་ད་རུང་ཟེར་ན་འཁྲུག་རྒྱུ་གི་ཉེན་ཁ་འདུག་རེད་བ། དེ་ནང་ནས་དང་པོ་དེ་ག་རེ་རེད་ཟེར་དུས་ཀོ་ཏ་པ་ཡི་ས་བོན་ལས་ཀོ་ཏ་པ་ཉིད་འབྱུང་གི་སཱ་ལུ་འབྲས་བུ་མི་འབྱུང་བ་དང་རྣམ་རྟོག་གི་ས་བོན་ལས་རྣམ་རྟོག་དང་བཅས་པའི་འབྲས་བུ་མིན་པ་མི་འབྱུང་སྟེ། རྡོ་རྗེ་སྙིང་འགྲེལ་ལས་ཟེར་དེ་ནི་འདི་ལ་དེ་འདྲེན་དགོས། དེ་ནས་ད་ཐ་མལ་པའི་རྣམ་རྟོག་གི་རྒྱུ་ནི་སྡུག་བསྔལ་གྱི་རྩ་བ་ཡིན་ཏེ། སྒྲུབ་ཐབས་ཀུན་བཟང་ལས་ཟེར་དེ་ནི་དེ་གཉིས་ཀ་ད་རུང་སོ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 ་རྒྱག་དགོས་འདུག་ད་འདི་གཉིས་འདི་ནི་སྟབས་གཅིག་ཏུ་ད་རུང་ཟེར་གྱི་འདུག་དེ་གི་ཏོག་ཙམ་གོ་བ་འཁྲུག་རྒྱུ་གི་ཉེན་ཁ་འདུག་རེད་བ། དེ་ཟེར། ད་རྣམ་རྟོག་གི་ས་བོན་ལས་རྣམ་རྟོག་མ་གཏོགས་འབྱུང་གི་མ་རེད་ཟེར། མི་འབྱུང་ཅེས་དེ་དཔེར་ཆ་མཚོན་པ་ཡིན་ན་ཀོ་ཏ་པ་གི་ས་བོན་ལས་ཀོ་ཏ་པ་གི་འབྲས་བུ་འབྱུང་གི་རེད་མ་གཏོགས་སཱ་ལུ་འབྱུང་གི་མ་རེད། སཱ་ལུ་ས་བོན་ལས་སཱ་ལུ་འབྲས་བུ་འབྱུང་གི་རེད་མ་གཏོགས་ཀོ་ཏ་པ་འབྱུང་གི་མ་རེད། དེ་ནི་ཀོ་ཏ་པ་ཡི་ས་བོན་ལས་སཱ་ལུ་འབྲས་བུ་འབྱུང་བ་མེད་དཔེ་སྦྱར་བ། རྣམ་རྟོག་ས་བོན་ལས་བྱུང་བའི་འབྲས་བུ་རྣམ་རྟོག་བཅས་པར་འགྱུར་ཟེར་ཏེ། ད་རྣམ་རྟོག་གི་ས་བོན་ལས་བྱུང་བ་གི་འབྲས་བུ་དེ་རྣམ་རྟོག་ཅིག་སྐྱེ་གི་རེད་མ་གཏོགས་རྣམ་པར་མི་རྟོག་པ་སྐྱེ་གི་མ་རེད། ད་དེའི་གཞུག་དེ་ནི་ད་རུང་རྡོ་རྗེ་སྙིང་འགྲེལ་གྱི་རྐང་པ་གཉིས་ཡོད་རེད། རྣམ་པར་མི་རྟོག་ལས་སྐྱེས་པའི་འབྲས་བུ་རྣམ་པར་མི་རྟོག་འགྱུར། རྣམ་པར་མི་རྟོག་པ་གི་ས་བོན་དེ་ལས་སྐྱེས་པའི་གི་དེ་ནི་འབྲས་བུ་དེ་ག་རེ་རེད་ཟེར་དུས་དེ་ལ་འབྲས་བུ་དེ་ལ་ཡང་རྣམ་པར་མི་རྟོག་པ་སྐྱེ་གི་རེད། ད་དེ་རྒྱུ་འབྲས་རིགས་མཐུན་ཡོད་རེད་བ། ད་ང་ཚོ་མ་ག་དེ་གི་ཚད་མ་གི་གཞུང་དེ་ཚོ་ཐམས་ཅད་ཀྱི་ནང་ན་དེ་སྐྱེ་བ་སྔ་ཕྱི་སྒྲུབ་དུས་དེ་རྒྱུ་འབྲས་རིགས་མཐུན་གྱི་སྒྲུབ་གི་ཡོད་རེད་བ། ད་དེ་དང་གོ་འགྲོ་ལུགས་དེ་གོ་བ་དེ་དེ་གི་སྟེང་ནས་བཞག་འདུག་གི་ཡོད་རེད་ད། དེ་ཡིན་དུས་རྣམ་པར་མི་རྟོག་ལས་སྐྱེས་པའི་འབྲས་བུ་རྣམ་པར་མི་རྟོག་འགྱུར་དེ་གསུངས་རེད་བ། ད་དེ་ཟེར་དུས་དེ་ལ་ད་འདི་གི་དེ་ནས་བསྒྲུབ་བྱ་དེ་སྐབས་སུ་བབ་པ་ག་རེ་སྒྲུབ་གི་ཡོད་རེད་ཟེར་ན། བསྐྱེད་རིམ་དེ་བསྐྱེད་རིམ་སྒོམ་འདུག་རྒྱུ་དེ་ཚོ་ཚང་མ་དེ་དེ་ནས་རྣམ་རྟོག་གི་འཁོར་ལོ་རྐྱང་རྐྱང་ཡིན་གི་ཡོད་རེད་ཟེར། རྣམ་རྟོག་གི་འཁོར་ལོ་རྐྱང་རྐྱང་ཡིན་གི་ཡོད་རེད་ཟེར། དེ་ནས་རྡོ་རྗེ་འཆང་གི་གོ་འཕང་ཟེར་ན་ཆོག་གི་འདུག་མཆོག་གི་དངོས་གྲུབ་ཟེར་རྒྱུ་དེ་རྣམ་པར་མི་རྟོག་པ་གི་དེ་ནས་ཡེ་ཤེས་ཡིན་གི་ཡོད་རེད་ཟེར་གི་ཡོད་རེད། དེ་ཡིན་དུས་དེ་ནི་ད་རྣམ་རྟོག་དང་བཅས་པ་གི་ས་བོན་ཟེར་ན་ཆོག་གི་འདུག་རྒྱུ་དེ་ཉིད་ལས་རྣམ་རྟོག་གི་འབྲས་བུ་འབྱུང་རྒྱུ་མ་གཏོགས་རྣམ་པར་མི་རྟོག་པ་གི་འབྲས་བུ་འབྱུང་གི་ཡོད་མ་རེད། དེའི་ཚེ་ན་དེ་ནི་ད་འདི་ནི་ག་ཟེར་དགོས་རེད་ཅིག་ད་བསྐྱེད་རིམ་རྣམ་རྟོག་གི་བཅོས་པ་གི་བསྐྱེད་རིམ་རྐྱང་པ་ཅིག་སྒོམ་བསྡད་པ་ཅིག་གི་དེ་ནི་རྣམ་པར་མི་རྟོག་པ་གི་ཡེ་ཤེས་མཆོག་གི་དངོས་གྲུབ་དེ་འགྲུབ་གི་མ་རེད་ཟེར། ད་སྒྲུབ་རྒྱུ་དེ་དེ་སྒྲུབ་ཡོང་གི་ཡོད་རེད་ད། འདི་ནི་སྐབས་སུ་འདི་འདྲེན་དགོས་ཤེས་ཀྱི་རྩ་བ་འདྲ་དེ་དེ་རེད། ད། འདི་གི་དོན་དག་དེ་ད་ང་ཚོ་ག་ནས་ན་ཁུར་རྒྱུ་ཡོད་རེད། ད་འདི་ཡག་གི་མ་གི་དེ་འདྲ་ཟེར་དེ་ན་དེ་འདྲ་ཟེར་ན་ཁུར་གི་ཡོད་རེད། ཁུར་གི་ཡོད་དུས་དེ་ལ་ད་དཔེར་ན་ངེད་ཀྱི་མདོ་གི་སོགས་ཀྱི་དེ་ནས་མདོ་གི་སོགས་ཀྱི་དེ་ནས་ཉམས་ལེན་གྱི་འགྲོ་སྟངས་ཅིག་ཡོད་རེད་བ། དེ་འདྲ་ཟེར་ནས་འགྲོ་སྟངས་དེ་གི་སྟེང་ནས་བཤད་ཡོང་དུས་དེ་ལ་ད་འདི་གི་ལུང་དེ་མ་ཁུར་དེ་ནས་བཤད་ཡོང་ན། ད་འདི་ལྟར་ན་དེ་ནས་ཚན་རིག་གི་རིགས་ལམ་དེ་ཉིད་ཏོག་ཙམ་དོ་རོགས་ཟེར་ན་ད་འགྲིག་གི་ཡོད་མ་རེད་ད། ག་རེ་ཟེར་འགྲིག་གི་ཡོད་མ་རེད་ཟེར་ཏེ། ཚད་མའི་རིགས་ལམ་གྱི་ང་ཚོས་བཤད་དུས་དེ་ལ་དེ་ནི་བློ་རིག་དེ་བློ་རིག་གི་དབྱེ་བ་དེ་མར་བཞག་ཡོང་དུས་དེ་ལ་དེ་ནི་བློ་ལ་དེ་ནི་རྟོག་བཅས་དང་རྟོག་མེད་ཀྱི་བློ་གཉིས་སུ་ཁ་ཚང་ཆོད་རྒྱུ་ཅིག་ཟེར་ནས་བཞག་གི་ཡོད་རེད་བ། ད་རྟོག་བཅས་དང་རྟོག་མེད་བློ་གཉིས་སུ་ཁ་ཚང་ཆོད་རྒྱུ་ཟེར་བཞག་ད་གལ་སྲིད་བློ་དེ་ཁོ་རང་དེ་ནི་རྟོག་མེད་མ་ཡིན་སོང་ན་ངེས་པར་ཅན་དུ་དེ་ནི་རྟོག་བཅས་ཡིན་དགོས་ཡོད་རེད། གལ་སྲིད་ཁོ་རང་རྟོག་བཅས་ཡིན་སོང་ན་ངེས་པར་ཅན་དུ་རྟོག་མེད་མ་ཡིན་དགོས་རེད་ཟེར། དེ་ནི་དེའི་ཁ་ཚང་དེ་བཅད་དེ་ནི་ཁོ་ཚད་མའི་རིགས་ལམ་གྱི་འགྲོ་སྟངས་ཅིག་རེད་བ་ད། དེ་འདྲ་ཟེར་འགྲོ་སྟངས་ཟེར། འགྲོ་སྟངས་དེ་དེ་འདྲ་ཅིག་ཟེར། དེ་འདྲ་ཟེར་ཚར་དུས་ད་ང་ཚོ་དཔེར་ན་རང་སྟེང་གི་འགྲོ་སྟངས་ཀྱི་དབང་དུ་བྱས་པ་ཡིན་ན། ད་ལྟ་གི་ངེད་ཀྱི་ཡིད་བློ་རྟོག་པ་འདི་ཡར་རྒྱས་ལ་བཏང་དེ་ནི་འདི་གི་རྒྱུན་དེ་ཇེ་བཟང་ཇེ་བཟང་ལ་བཏང་དེ་ནི་མཐོང་ལམ་ཡེ་ཤེས་ཀྱི་ངོ་བོ་ལ་འགྲོ་ཐུབ་དགོས་ཀྱི་ཡོད་རེད་བ་ད། དེ་མ་སོང་ན་དེ་རིང་མཐོང་ལམ་ཡེ་ཤེས་ཀྱི་ཉེར་འབྲས་ཉེར་ལེན་དུ་རུག་ཟེར་ན་མེད་རྒྱུ་དུ་རུག་ཟེར་ན་འགྲོ་གི་ཡོད་རེད། འགྲོ་གི་ཡོད་དུས། ད་འདི་ནི་སྦྱོར་ལམ་ཁྱུ་མཆོག་ཆེན་པོ་གི་ད་ཅིག་སྐད་ཅིག་ཐ་མ་གི་ཡེ་ཤེས་ཅིག་ཡོད་རེད་བ། ད་སྦྱོར་ལམ་ཁྱུ་མཆོག་ཆེན་པོ་སྐད་ཅིག་ཐ་མའི་ཡེ་ཤེས་དེ་ཁོ་རང་ད་རྟོག་བཅས་རེད་སོ་རྟོག་མེད་རེད་ཟེར་དུས་ད་དཀའ་ངལ་འཕྲད་གི་ཡོད་རེད་ད། རྟོག་བཅས་རེད་དང་རྟོག་མེད་རེད་ཟེར་ན། ད་ཁོ་རང་རྟོག་བཅས་རེད་ཟེར་ཡོང་བ་ཡིན་ན། ད་འདི་ནི་འདི་གི་ལུང་དེ་རྣམ་རྟོག་ས་བོན་ལས་བྱུང་བའི་འབྲས་བུ་རྣམ་རྟོག་བཅས་པར་འགྱུར། རྣམ་པར་མི་རྟོག་ལས་སྐྱེས་པའི་འབྲས་བུ་རྣམ་པར་མི་རྟོག་འགྱུར་ཟེར་དེ་ནི་འདི་གི་ལུང་དེ་དྲངས་ཡོང་དུས། ད་ཁོ་གིས་དེ་ནི་ཉེར་ལེན་ཟེར་དེ་ནི་ད་ཁོས་དེ་ནི་སྐད་ཅིག་གཉིས་པ་གི་སྐབས་སུ་མཐོང་ལམ་ཡེ་ཤེས་འདྲེན་དགོས་ན་འདྲེན་ཐུབ་ཀྱི་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན་མཐོང་ལམ་ཡེ་ཤེས་དེ་ཁོ་རང་རྣམ་པར་མི་རྟོག་པའི་ཡེ་ཤེས་རེད་བ། རྣམ་རྟོག་ཅིག་གི་དེ་ནི་བློ་གཅིག་གི་ད་རྣམ་པར་མི་རྟོག་པའི་ཡེ་ཤེས་དེ་རོགས་ཟེར་ནས་འདྲེན་པ་ཅིག་ཡོད་མ་རེད་ཟེར་ལབ་ཡོད་རེད་བ། ད་དེའི་ཚེ་ན་དེ་ནི་ཁོ་རྟོག་བཅས་ཡིན་ན། རྟོག་བཅས་ཀྱི་བློ་ཡིན་ན། དེ་གི་དེ་ནི་ད་རྣམ་པར་མི་རྟོག་པ་གི་བློ་དེ་དེ་རོགས་ཟེར་ན་འདྲེན་ཐུབ་གི་མ་རེད་ཟེར། ད་གལ་སྲིད་ཁོ་རང་རྣམ་པར་མི་རྟོག་པ་གི་བློ་ཡིན་ཟེར་ན་ཡང་འགྲིག་གི་ཡོད་མ་རེད་བ་ད། ཁོ་རང་རྣམ་པར་མི་རྟོག་པ་གི་བློ་ཡིན། འཁྲུལ་ཤེས་མ་ཡིན་སོང་ན་ད་ཁོ་མངོན་སུམ་ཡིན་དགོས་ཡོད་རེད་བ་ད། ཁོ་མངོན་སུམ་ཡིན་དུས་ཁོ་གང་ལ་མངོན་སུམ་དུ་སོང་བའི་ཡུལ་དེ་ལ་དེ་ནི་སྟོང་ཉིད་བཞག་དགོས་རེད་བ་ད། དེ་འདྲ་ཡིན་ན་ཁོ་སྟོང་ཉིད་མངོན་སུམ་དུ་རྟོགས་པའི་བློར་འགྱུར་དགོས་ཡོད་རེད་བ་ད། དེ་འདྲ་འགྱུར་སོང་ན་དེ་ནི་ཁོ་མཐོང་ལམ་ཡིན་དགོས་ཡོད་རེད་བ། འོ་དེ་འདྲ་ཡིན་དུས་དེ་ལ་དེ་ཡང་འགྲིག་གི་ཡོད་མ་རེད་ད། དེ་འགྲིག་གི་མེད་དུས་དེ་ལ་ད། དེ་གི་དོན་ནི་རྟོག་བཅས་ཡིན་ཟེར་ན་འགྲིག་གི་མེད་པ་འདྲ་ཅིག་རྟོག་མེད་ཡིན་ཟེར་ན་འགྲིག་གི་མེད་པ་འདྲ་ཅིག་ད་དེ་འདྲ་ཟེར་ནས་འགྲོ་གི་ཡོད་རེད། ད་ལྟ་ང་ཚོ་གི་དེ་ནི་གཞན་སྟོང་པ་དེ་ཚོ་ཐམས་ཅད་ཀྱི་བཤད་སྟངས་དེ་ད་དཔེར་ན་ངལ་གསོ་དེ་ཚོ་ཐམས་ཅད་ཀྱི་བཤད་སྟངས་དེ་གི་དབང་དུ་བྱས་པ་ཡིན་ན་ད་ག་རེ་གསུང་གི་ཡོད་རེད་ཟེར་ན་ཁོ་རྣམ་རྟོག་དེ་གི་ཁོ་རྒྱུན་ཇེ་བཟང་ལ་སོང་དེ་ནི་དེ་ནི་མཐོང་ལམ་རྣམ་པར་མི་རྟོག་པ་ཡེ་ཤེས་ཀྱི་སྐྱེ་རྒྱུ་མེད་ཟེར་དེ་གསུང་གི་འདུག་བ། དེ་ནམ་ཡང་སྐྱེ་རྒྱུ་ཡོད་མ་རེད་ད། སོལ་བ་དེ་ག་ཚད་བཀྲུ་བ་ཡིན་ན་དཀར་པོ་འགྱུར་རྒྱུ་ཡོད་པ་རེད་ཟེར་ཁོ་རང་མར་ཟད་འགྲོ་རྒྱུ་དེ་མ་གཏོགས་དེ་ནི་རྩ་བ་རང་ནས་དཀར་པོར་འགྱུར་རྒྱུ་ཡོད་མ་རེད་ཟེར་ནས་བཤད་ཡོད་རེད་བ་ད། ད་འོ་ན་དེ་ནི་ང་ཚོས་དེ་ནི་མཐོང་ལམ་རྣམ་པར་མི་རྟོག་པའི་ཡེ་ཤེས་དེ་སྐྱེ་དུས་ག་རེ་ཟེར་ནས་སྐྱེ་གི་རེད་ཟེར་དུས་མཐོང་ལམ་རྣམ་པར་མི་རྟོག་པའི་ཡེ་ཤེས་མངོན་དུ་མི་འགྱུར་བྱེད་དེ་ག་རེ་རེད་ཟེར་དུས་ད་ལྟ་རྣམ་རྟོག་གི་རྒྱུ་བ་མ་འགགས་པ་དེ་ལ་ཐུག་གི་ཡོད་རེད་ཟེར་དེ་གསུང་གི་ཡོད་རེད་བ་ད། འོ་ན་དེ་ནི་མཐོང་ལམ་རྣམ་པར་མི་རྟོག་པའི་ཡེ་ཤེས་ཟེར་རྒྱུ་དེ་ག་རེ་རེད་ཟེར་དུས་ད་ལྟ་གཞི་ཡི་གནས་སྐབས་ནས་ད་ལྟ་ནས་དེ་ནི་ཡོད་བསྡད་པ་གི་འདུས་མ་བྱས་ཀྱི་ཡེ་ཤེས་ཅིག་ཡོད་རེད་དེ་ཁོ་རང་རེད་ཟེར། དེ་འདྲ་ཟེར་བཞག་བཞག་དུས། ད་ད་ལྟ་ངེད་ཀྱི་ད་ར་རྒྱུན་མཐའ་ཟེར་རྒྱུ་མི་འདུག་དེ་སྦྱོར་ལམ་ཁྱུ་མཆོག་ཆེན་པོ་གི་ཡེ་ཤེས་སྐད་ཅིག་ཐ་མ་དེ། ཁོ་ག་རེ་རེད་ཟེར་དུས་ཁོ་རྣམ་རྟོག་ཡིན་ཟེར་དགོས་ཡོད་རེད་ད། རྣམ་རྟོག་ཡིན་མ་ཟེར་རང་ཟེར་གཞི་ཡེ་ཤེས་དེ་མངོན་དུ་གྱུར་བསྡད་པ་ཅིག་ཡིན་གྱི་ཡོད་མ་རེད། དེ་ཡིན་སོང་ན་ཡང་དེ་ཁོ་མཐོང་ལམ་འགྱུར་འགྲོ་རེད་པ། ད་དེ་ཁོ་རྣམ་རྟོག་ད་ལྟ་ངེད་ཀྱི་འདུས་བྱས་ཀྱི་ངོ་བོར་གྱུར་པའི་བློ་ཅིག་ཡིན་དགོས་ཡོད་རེད། འདུས་བྱས་ཀྱི་ངོ་བོར་གྱུར་པའི་བློ་དེ་ཡིན་དུས་དེ་མར་ཇེ་ཕྲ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 ་ལ་སོང་དུས་ནི་དེ་ནི་སྦྱོར་ལམ་ཁྱུ་མཆོག་ཆེན་པོ་གི་དེ་ནི་ཁོ་མཇུག་ཐོག་དེ་རྫོགས་པ་དང་མཉམ་དུ་དེ་ཁོ་གི་འདུས་བྱས་ཀྱི་བློ་དེ་འཇུག་པ་དེ་ཆད་དེ་ནི་གཞི་ཡེ་ཤེས་དེ་མངོན་དུ་ཡར་འགྱུར་དགོས་ཟེར་ནས་བཤད་དགོས་ཡོད་རེད། ཡང་ན་དེ་ནི་ད་སྦྱོར་ལམ་ཁྱུ་མཆོག་ཆེན་པོའི་ཡེ་ཤེས་ཀྱི་ངོ་བོར་གྱུར་པའི་བློ་དེ་ཡང་དེ་ནི་རྟོག་བཅས་རེད་དང་རྟོག་མེད་རེད་ཟེར་ནས་བཤད་དུས་གཅིག་པ་གཅིག་རྐྱང་ད་ར་གི། འདི་གི་རང་སྟོང་པ་ཐམས་ཅད་ཀྱི་དེ་ནི་དེ་གི་ཁྱེད་ཚོ་གོ་རོ་གི་དེ་དོགས་པ་དེ་འདྲ་འདྲ་ཟེར་ནས་ཡོང་གི་ཡོད་རེད་ད་འདི། དོ་རོགས་སོང་ཡོང་གི་ཡོད་རེད་ད། ཡོང་གི་ཡོད་དུས་དེ་ལ་ད་ངོ་མས་ཁོ། དེ་གནད་འགག་འདྲ་ཅིག་ང་ཚོས་གོ་བ་འདྲ་ར་གི་སྟེང་ནས་ཤེས་ཡོང་ཡིན་ན་དེ་ཁོ། ཅིག་ཁྱེད་ཚོ་གོ་རོ་གི་ཅིག་ཏོག་ཙམ་དཀའ་ངལ་མེད་རྒྱུ་འདྲ་ཟེར་ན་ད་དེ་གོ་བ་ལེན་ཕྱོགས་ཅིག་དོ་རོགས་སོང་ན་ཡོད་ས་རེད། ཡོད་ས་རེད། དེ་ཡིན་ན་ད་ང་ཚོས་ཚད་མ་གི་རིགས་ལམ་དེ་གི་འགྲོས་དེ་ཇི་མ་ཇི་བཞིན་ཟེར་དེ་ནི་ཡ་དབུ་མ་ནང་ན་ཁོང་དེ་ནི་དབུ་མ་གི་ནང་གི་བློ་རིག་དེ་ཚོ་དེ་རྟོག་བཅས་རྟོག་མེད་གཉིས་སུ་ཁ་སང་བཅད་དེ་ནི་མར་དོན་ཡོང་བ་ཡིན་ན་ད་དེ་ངེས་པར་ཅན་དུ་དེ་ནི་རྟོག་བཅས་ཀྱི་བློ་ཅིག་མ་གཏོགས་འགྲོ་ས་མེད་རྒྱུ་ཅིག་ཡིན་གི་ཡོད་རེད། ཡིན་གི་ཡོད་རེད། དེ་ད་དེ་ཡིག་ཆ་ཐམས་ཅད་ཀྱི་ནང་ན་ད་རྟོག་མེད་ཡིན་གསུང་གི་ཡོད་རེད་བ། ད་ཀརྨ་པདྨ་མཆོག་རྡོ་རྗེ་གི་དེ་ངལ་གསོ་དེ་ཚོ་ནང་ན་རྟོག་མེད་ཀྱི་ཤེས་པ་ཡིན་གསུངས་ནས་དེ་གསུངས་འདུག་ཡོད་རེད་བ། རྟོག་མེད་ཀྱི་ཤེས་པ་ཡིན་གསུངས་ནས་གསུངས་འདུག་དུས་ད་འདིའི་དོན་དག་དེ་དེ་ནི་ཡིན་རྒྱུ་ད་ག་རེ་ཡིན་ས་རེད་ཟེར་ན་ད་ཚད་མ་གི་གཞུང་ནས་བཤད་པའི་གི་དེ་ནི་རྟོག་བཅས་ཀྱི་བློ་དེ་དང་། དབུ་མ་དང་ནི་དེ་ནི་ཕར་ཕྱིན་གྱི་གཞུང་ནས་བཤད་པའི་རྟོག་བཅས་ཀྱི་བློ་དེ་གཉིས་ཀ་ཁྱབ་ཆེ་ཆུང་ཟེར་ན་ཆོག་གི་འདུག་ཕྲ་རགས་ཡོད་ས་རེད་བསམ་གྱི་འདྲ་ཅིག་ད་དེ་སྤྱིར་བཏང་ང་ཚོ་གོ་བ་གི་དབང་དུ་བྱས་ན་དེ་འདྲ་ཅིག་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ན་དེ་ནི་ཚད་མ་གི་སྐབས་ནས་བཤད་པའི་གི་དེ་ནི་རྟོག་བཅས་ཀྱི་བློ་ཟེར་གྱི་དེ་ད་སྒྲ་དོན་འདྲེས་འཛིན་གྱི་བློ་ཅིག་ལ་བཞག་གི་ཡོད་རེད་བ་ད། ད་ལྟ་ངེད་ཀྱི་འཛིན་སྟངས་རགས་པ་ཅན། ད་འདི་དབུ་མ་དང་ཤེར་ཕྱིན་གྱི་སྐབས་ནས་ལམ་གྱི་འགྲོ་སྟངས་ཀྱི་སྟེང་ནས་བཤད་ཡོང་དུས་དེ་ལ་ད་ཚད་མའི་གཞུང་ནས་བཤད་པའི་གི་སྒྲ་དོན་འདྲེས་འཛིན་གྱི་རྟོག་པ་དེ་རྩ་ར་ནས་མ་ཡིན་པ། ད་ཁོ་རང་མངོན་སུམ་གྱི་ངོ་བོ་ལ་འགྲོ་ཐུབ་མེད་པ་དེ་འདྲ་གི་བློ་ཅིག་དུ་རུ་སོང་ནས་ཡོད་དགོས་རྒྱུ་ས་ཡོད་དགོས་རྒྱུ་གི་དེ་ནི་ཆོས་དང་འདྲ་ཅིག་རེད་དེ་ཡོད་རེད་ད། དེ་ཡིན་དུས་དེ་ནས་དེ་གི་སྟེང་ན་དེའི་ལུང་དེ་འདྲེན་དེ་ནི་ད་དུ་རུ་སོང་ནས་བཤད་ཡོང་དུས། ད་དེ་ཁོ་ག་རེ་ཡིན་ན་མ་ཡིན་ན་ཟེར་དུས་དེ་ལ་འདི་རྟོག་བཅས་རེད་དང་རྟོག་མེད་རེད་ཟེར་དུས་སྒྲ་དོན་འདྲེས་འཛིན་གྱི་རྟོག་བཅས་ནི་མ་རེད་ཟེར། རྟོག་མེད་མངོན་སུམ་གྱི་ངོ་བོ་ནི་མ་རེད་ཟེར་གྱི་འདྲ་ཅིག་ད་དེ་འདྲ་འདྲ་རེད་གི་དེ་ནི་གོ་བ་ཅིག་གི་སྟེང་ན་འགྲོ་གི་ཡོད་པ་གི་བཟོ་ལྟ་འདྲ་ཅིག་ཡོད་རེད། ད་དེ་ཚོ་ཁྱེད་རྣམ་པ་གི་རྩོད་པ་རྒྱག་དེ་ནི་ཁྱེད་ཚོ་གོ་རོགས་གི་ཅིག་ད་ནམ་རྒྱུན་བགྲོ་གླེང་ཅིག་ད་ཟེར་ཟེར་གི་ཡོད་ཀྱི་རེད། ང་ཚོ་འདི་གི་ཤེར་ཕྱིན་གྱི་སྐབས་སུ་ཡང་འདི་དཀའ་གནད་ཅིག་རེད་དེ་ཡོད་རེད་བ། དེ་རེད་ཟེར། ད་འདི་གི་དོན་དག་དེ་ད་ལྟ་འདི་ནི་སྐབས་སུ་བབ་པ་ག་རེ་འདྲེན་གི་ཡོད་རེད་ཟེར་ན་ད་བསྐྱེད་རིམ་དང་རྫོགས་རིམ་ལ་སྦྱར་ནས་བཤད་གི་ཡོད་རེད་བ་ད། ཀོ་ཏ་པ་ཡི་ས་བོན་རེད། སཱ་ལུའི་འབྲས་བུ་འབྱུང་བ་མེད་ཟེར། ཀོ་ཏ་པ་གི་ས་བོན་དེ་ག་རེ་གི་དེ་ནི་དཔེ་ཅན་ག་རེ་ལ་སྦྱར་དགོས་འདུག་ཟེར་ན། བསྐྱེད་རིམ་དཀྱིལ་འཁོར་གྱི་འཁོར་ལོ་བསྒོམ་པ་གི་དེ་ནི་དེ་གི་རྣལ་འབྱོར་དེ་ལ་བཞག་དགོས་འདུག་བ། སཱ་ལུའི་འབྲས་བུ་འབྱུང་བ་མེད་ཟེར་ཏེ་འདི་གི་སཱ་ལུ་འདི་ག་རེ་ལ་སྦྱར་དགོས་འདུག་ཟེར་ཏེ་རྫོགས་རིམ་གྱི་ཡེ་ཤེས་དེ་ལ་བཞག་དགོས་འདུག་བ། དེ་མ་བཞག་ན་སྐབས་ཐོག་གི་འདི་གི་འབྲེལ་མེད་རྒྱུར་འགྱུར་འགྲོ་གི་ཡོད་རེད་ད། འགྱུར་འགྲོ་དུས་ད། འདིའི་དོན་དག་དེ་ག་རེ་རེད་ཟེར་དུས་དེ་ལ་ད་བསྐྱེད་རིམ་དཀྱིལ་འཁོར་གྱི་འཁོར་ལོ་བསྒོམ་པ་དེ་ལ་བརྟེན་ཏེ་ནི་རྫོགས་རིམ་སྐྱེ་རྒྱུ་ཨེ་ཡོད་ཟེར་ན་དེ་ཡོད་ཟེར་དགོས་རེད་མ་གཏོགས་དེ་སྐྱེ་རྒྱུ་མེད་ཟེར་ན་འགྲིག་གི་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན་བསྐྱེད་རིམ་སྔོན་དུ་འགྲོ་དེ་ནི་གོང་དུ་ཀུན་བརྟགས་བསྐྱེད་རིམ་བསྒོམ་པ་སྔོན་དུ་འགྲོ་དགོས་པའི་རྒྱུ་མཚན་ཤེས། དེ་ནི་དེ་གི་རྒྱུ་ཟེར་དེ་ནི་དེ་ནི་ད་དེ་གི་རྫོགས་རིམ་གྱི་ཡེ་ཤེས་སྐྱེ་གི་རེད། རྫོགས་རིམ་གྱི་ཡེ་ཤེས་ཁྱད་པར་ཅན་རྒྱུད་ལ་སྐྱེས་ཟིན་པའི་རྗེས་སུ་ད་ཀུན་བརྟགས་བསྐྱེད་རིམ་དེ་སྒོམ་དགོས་ཀྱི་མ་རེད་ཟེར་གོང་དུ་དེ་རུ་ཟེར་ནས་ས་བཅད་དགུ་དེར་མ་བཤད་ཡོང་དུས་དེ་བཤད་ཚར་བ་ད། བཤད་ཚར་དུས། ཀུན་བརྟགས་བསྐྱེད་རིམ་དཀྱིལ་འཁོར་གྱི་འཁོར་ལོ་བསྒོམ་པའི་གི་བློ་དེ་ཉིད་ཀྱིས་རྣམ་པར་མི་རྟོག་པའི་རྫོགས་རིམ་གྱི་ཡེ་ཤེས་སྐྱེ་བ་ཨེ་ཡོད་ཟེར་ན་ཡོད་ཟེར་དགོས་རེད་ད། ཡོད་རེད། ཡོད་རེད་དེ་ཡིན་ན་ཡང་དེ་གི་དེ་ནི་རྫོགས་རིམ་གྱི་ཡེ་ཤེས་ཀྱི་ཉེར་ལེན་ཟེར་ནས་སྐྱེས་པ་ཨེ་ཡོད་ཟེར་དུས་ད་དེ་མེད་ཟེར་ནས་ད་དེ་འདྲ་ཟེར་ནས་ཞིབ་ཆ་ཟེར་དགོས་རྒྱུ་འདྲ་ཅིག་རེད་དེ་ཡོད་རེད་ད། ཁོ་རྫོགས་རིམ་གྱི་ཡེ་ཤེས་དེ་བསྐྱེད་རིམ་གྱི་ཡེ་ཤེས་དེ་སྔོན་དུ་སོང་དུས་ནས་བསྐྱེད་རིམ་ལ་བརྟན་པ་ཐོབ། བསྐྱེད་རིམ་ལ་བརྟན་པ་ཐོབ་དུས་ནས་དེ་ནས་རིམ་པ་བཞིན་དུ་དེ་ནས་ཁོ་བསྐྱེད་རིམ་གྱི་རྣམ་རྟོག་དེ་ཚོ་མར་ཇེ་ཕྲ་ཟེར་དུས་ནས་དེ་ནས་ཁོ་བློ་དེ་ཚོ་དེ་དཔེར་ན་གི་སྣང་མཆེད་ཐོབ་གསུམ་གྱི་དེ་ནས་བརྒྱུད་རིམ་ཟེར་དགོས་རེད་པ། ད་སྣང་མཆེད་ཐོབ་གསུམ་གྱི་རིམ་པ་དེ་མར། སྣང་མཆེད་ཐོབ་གསུམ་དེ་མར། དེ་ནས་ལོག་ལྡོག་ཟེར་དེ་ནས་མར་ལྡོག་འགྲོ་དུས་དེ་ལ་དེ་ནས། ད་རང་བཞིན་གྱི་ཀུན་རྟོག་དེ་ཚོ་ཐམས་ཅད་མར་ཚང་མ་འགག་དེ་ནས་དེ་ནས་ད་མར་གི་ཁོ་རྣམ་རྟོག་ཐམས་ཅད་ཚང་མ་ཟད་དེ་ནས་དེ་ནས་གཞི་ཡེ་ཤེས་དེ་མངོན་དུ་འགྱུར་ཡོང་གི་འདུག་བ། དེ་མ་གཏོགས་དེ་ཁོ་རང་བསྐྱེད་རིམ་གྱི་དེ་ནས་དཀྱིལ་འཁོར་འཁོར་ལོ་གི་བསྒོམ་པ་གི་རྣམ་རྟོག་གི་བློ་དེ་གི་ཉེར་ལེན་ཟད་དེ་ནས་རྫོགས་རིམ་ཡེ་ཤེས་སྐྱེ་བ་ཅིག་ཡོད་མ་རེད། འོ་དེ་འདྲ་ཟེར་ན་གོ་བ་ལེན་དགོས་འདུག་དེ་འདྲ་གོ་བ་མ་བླངས་ན་དེ་ནས་ག་རེ་རེད་ཟེར་དུས་གོང་དེ་ནས་མར་ག་རེ་གསུངས་ཡོད་རེད་ཟེར་དུས་དེ་ལ་ད། དང་པོ་ཞིང་རྣམས་སྦྱོང་སྟངས་དེ་ཀོ་དྲག་པ་ན་འདེབས་ཟད་ཅིང་ཟེར་དེ་ནས་དང་པོ་དེ་ནས་ཞིང་དེ་ཚོ་གཙང་དག་པོ་ཟེར་ཡག་པོ་ཅིག་ཡོང་དགོས་ཡོད་རེད། དེ་ཡོང་བ་ཟེར་དུས་ཀོ་དྲག་པ་ཡི་ས་བོན་འདེབས་ལ་རེད། དེ་ནས་སད་ནས་སྦྱངས་པའི་ཞིང་རྣམས་ནི་སལ་ས་བོན་འདེབས་པ་ཡིན་ཟེར་དེ་ནས་སད་ནས་དེ་ནས་ཞིང་དེ་ཚོ་དེ་ཞིང་ས་དེ་ཚོ་གཤིན་པོ་རེད་ཚར་དུས་ད་གཟོད་དེ་ནས་ད་འདི་གི་སལ་ས་བོན་འདེབས་ཀྱི་ནས་སལ་སྐྱེ་གི་རེད་ཟེར་དེ་ནས་དེ་ཀོ་དྲག་པ་གི་ས་བོན་འདེབས་པ་དེ་སྔོན་དུ་སོང་དུས་ནས་དེ་གི་འབྲས་བུར་གྱུར་པ་གི་ད་སལ་ས་བོན་དེ་རྗེས་མ་དུ་རོགས་ཟེར་ནས་སྐྱེ་ཆོག་གི་རེད་ཟེར་དེ་ནས་ཟེར་ནས་ད་རྒྱུ་འབྲས་དེ་གོང་དུ་བཤད་ཟིན་པ་རེད། དེའི་རྒྱུ་མཚན་གྱིས་དེ་ནི་འདིའི་སྐབས་ཀྱི་ཀོ་དྲག་པ་ཡི་ས་བོན་ལས་སལ་འབྲས་བུ་འབྱུང་བ་མེད། རྣམ་རྟོག་ས་བོན་ལས་བཟུང་འབྲས་བུ་རྣམ་རྟོག་སྐྱེ་བར་འགྱུར་ཟེར་གྱི་འདི། དེ་ནས་བསྐྱེད་རིམ་དཀྱིལ་འཁོར་གྱི་འཁོར་ལོ་བསྒོམ་པ་གི། ད་དེ་གི་བསྐྱེད་རིམ་གྱི་རྣལ་འབྱོར་ཅིག་ཡོད་རེད་བ། དེ་འདྲའི་རྣལ་འབྱོར་དེ་ཉིད་ཀྱི་ཉེར་ལེན་ཟེར་ན་རྫོགས་རིམ་གྱི་ཡེ་ཤེས་དེ་སྐྱེ་བ་ཡོད་མ་རེད་ཟེར་དེ་ནི་ད། འོ་ད་དེ་འདྲ་ཟེར་དེ་ནི་ད་ག་ཐོག་གི་གོ་བ་དེ་ལེན་སྟངས་དེ་དེ་འདྲ་ཟེར་དགོས་རེད། ད་དེ་གི་ལུང་དེ་ད་ད་ལྟ་གོང་དུ་ཞུས་པ་ནང་བཞིན་ཅན་གྱི་ལུང་དེ་ད་ད་ར་གི་ཀུན་བརྟགས་བསྐྱེད་རིམ་གྱི་དེ་ནི་ཉེར་ལེན་ཟེར་དེ་ནི་ད་འདི་གི་ཉེར་ལེན་ཟེར་དེ་ནི་དེ་ནི་རྣམ་པར་མི་རྟོག་པ་གི་རྫོགས་རིམ་གྱི་ཡེ་ཤེས་སྐྱེ་གི་མ་རེད་ཟེར་དེ་བཤད། དེ་ནས་སྒྲུབ་ཐབས་ཀུན་བཟང་ལས་ཟེར་རེད། ད་སྒྲུབ་ཐབས་ཀུན་བཟང་ནི་ཁ་སང་གི་གོང་དུ་དེ་ནི་འདི་གི་ལུང་དུ་དྲངས་སོང་། སློབ་དཔོན་སངས་རྒྱས་ཡེ་ཤེས་ཞབས་ཀྱི་དུ་རུ་སོང་ནི་ད་སྒྲུབ་ཐབས་ཀུན་བཟང་ཟེར་ནི་ད་སློབ་དཔོན་སངས་རྒྱས་ཡེ་ཤེས་ཞབས་ཀྱིས་མཛད་བཞག་པ་དེ་རེད་བ། འདི་གི་ནང་ནས་ཐ་མར་རྣམ་རྟོག་རྒྱུན་ནས་ཡིན་པ་ཡི། སྲིད་པའི་སྡུག་བསྔལ་ཅི་ཡང་ཡོད་མ་ཡིན། ད་འདི་དེ་འདྲ་རེད། ད་ལྟ་གི་དེ་གོང་དེ་ནི་ལུང་དུ་དྲངས་ཚར། དེའི་མཇུག་ཐོག་དེ་མ་ཐག་ཏུ་འདིའི་ལུང་དུ་དྲངས་དུས་ད་དེ་ག་ནི་ཁྱེད་ཚོ་ཅིག་རེད་དེ་འོ་ཟེར་ཁ་འདྲ་ཅིག་རེད་གི་འདུག་དེ་ད་གོང་དེ་ནི་ད་ལྟ་ཞུས་པ་ནང་བཞིན་ཅན་གྱི་དེ་ནི་བསྒྲུབ་བྱ་འདྲ་ཟེར་དགོས་རེད་བ། བསྒྲུབ་བྱ་རྣམ་པ་གཉིས་བཞག་འདུག་གཅིག་ག་རེ་རེད་ཟེར་དུས། དེ་ནི་རྣམ་རྟོག་གི་ས་བོན་ལས་འབྲས་བུ་རྣམ་རྟོག་ཏུ་སྐྱེ་བ་ཞིག་མིན་པ་མི་འབྱུང་ཞིང་ཟེར་གྱི་དེ་གི་སྒྲུབ་བྱེད་དེ་ལ་ད་ལྟ་གི་དེ་ནི་རྡོ་རྗེ་སྙིང་འགྲེལ་གྱི་ལུང་དེ་དྲངས། དེ་ནས་དེ་གི་མཇུག་དེ་ནས་མར་ད་ཐ་མར་རྣམ་རྟོག་གི་རྒྱུན་ནི་སྡུག་བསྔལ་གྱི་རྩ་བ་ཡིན་ཏེ་ཟེར། དེ་ནི་དེ་གི་སྒྲུབ་བྱེད་དེ་ལ་འདི་གི་ཐ་མར་རྣམ་རྟོག་རྒྱུན་ནི་ཡིན་པ་ཡི། སྲིད་པའི་སྡུག་བསྔལ་ཅི་ཡང་ཡོད་མ་ཡིན་ཟེར། དེ་ནི་འོ་ད་དེ་རུ་ཟེར་དེ་ནི་བཤད་དགོས་འདུག་ད་འདི་དེ་ཏོག་ཙམ་དེ་རུ་ཟེར་ན་སྐབས་སུ་འདི་ན་འདྲེན་ཡོང་རྒྱུ་དེ་ཏོག་ཙམ་དེ་རུ་ཟེར་དེ་ནི་ད་ཅིག་དོགས་པ་ཅིག་འདུག་དོགས་པ་གཅིག་དེ་ག་རེ་འདུག་ཟེར་དུས་དེ་ལ་ད། ཐ་མར་རྣམ་རྟོག་རྒྱུན་ནི་ཡིན་པ་ཡི། སྲིད་པའི་སྡུག་བསྔལ་ཅི་ཡང་ཡོད་མ་ཡིན་ཟེར་དུས། ད་ཐ་མལ་བ་གི་རྣམ་རྟོག་ཡོད་རེད་བ། ད་ད་ལྟ་ང་ཚོ་གི་རྒྱུད་ཀྱི་དེ་ནི་ཐ་མལ་གྱི་རྣམ་རྟོག་ད་བདག་འཛིན་གཉིས་ཀྱི་གཙོ་བོར་གྱུར་པ་གི་དེ་ནི་ས་སར་འཛིན་པ་ཆུ་ཆུར་འཛིན་པ་ལ་སོགས་པ་གི་མདོར་ན་ཐ་མལ་གྱི་རྣམ་རྟོག་ཅིག་ཡོད་རེད་བ། དེ་འདྲའི་གི་རྣམ་རྟོག་གི་རྒྱུན་དེ་ལས་གཞན་པ་གི་སྲིད་པ་ཁམས་གསུམ་འཁོར་བའི་སྡུག་བསྔལ་ཅི་ཡང་ཡོད་མ་རེད་ཟེར་དེ་ནི་དེ་འདྲ་ཟེར་དེ་ནི་ད། དོན་དག་ལུང་ཁོ་རང་གི་ཁ་ཐོག་གི་ལུང་གི་དོན་དག་དེ་དེ་རེད། ད་འདི་ལུང་དེ་འདྲེན་ཡོང་ས་དེ་ག་རེ་གི་རྒྱབ་རྟེན་དུ་དྲངས་པ་རེད་ཟེར་དུས། ཐ་མལ་བའི་རྣམ་རྟོག་གི་རྒྱུན་ནི་སྡུག་བསྔལ་གྱི་རྩ་བ་ཡིན་ཏེ་ཟེར་དེ་ནི་དེ་བཤད་ཡོད། ཐ་མལ་གྱི་རྣམ་རྟོག་ཐམས་ཅད་སྡུག་བསྔལ་གྱི་རྩ་བ་ཡིན། འདི་གཉིས་ཀ་འབྲེལ་འདུག་རེད་བ། འདི་གཉིས་ཀ་བསྒྲུབ་བྱ་སྒྲུབ་བྱེད་དུ་འབྲེལ་འདུག་ད་འོ་ན་འདི་ནི་དེ་ནི་ཐ་མལ་བའི་རྣམ་རྟོག་གི་རྒྱུན་དེ་སྡུག་བསྔལ་གྱི་རྩ་བ་ཡིན་པ་བཤད་དགོས་བྱེད་ཀྱི་རྩ་བ་ག་རེ་ལ་ཐུག་སོང་རེད་ཟེར་དུས། ད་འདི་གི་བསྐྱེད་རིམ་དེ་ཉིད་ཀྱི། དེ་ནི་འཁོར་རྩ་གཅོད་གི་མ་རེད་ཟེར། ད་བསྐྱེད་རིམ་དེ་ཉིད་ཀྱི་འཁོར་བ་ལས་ཐར་བར་ཟེར་དེ་ནི་མདོར་ན་དེ་ནི་རྡོ་རྗེ་འཆང་གི་གོ་འཕང་འགྲོ་གི་མ་རེད། རྒྱུ་མཚན་ཅི་རེད་ཟེར། བསྐྱེད་རིམ་དེ་རྣམ་རྟོག་རེད། རྣམ་རྟོག་དེ་སྡུག་བསྔལ་གྱི་རྩ་བ་རེད་ཟེར་དེ་ནི་དེ་འདྲ་ཟེར་ནས་མ་བཤད་དེ་ནི་དེ་ནི་འདི་གི་ཁུངས་དེ་ལ་དྲངས་ཡོད་དོ། ད་ཡིན་ན་སྒྲུབ་ཐབས་ཀུན་བཟང་ཁོ་རང་གི་ནང་ནས་བཤད་སྟངས་དེ་འདི་རེད་མི་འདུག་བསམ་གྱི་འདྲ་ཅིག་རེད་དེ་ཡོད་རེད་ད། སྒྲུབ་ཐབས་ཀུན་བཟང་གི་ནང་ནས་ག་རེ་བཤད་ཡོད་རེད་ཟེར་དུས། ད་བསྐྱེད་རིམ་སྒོམ་ཚུལ་ཅིག་བཤད་ཡོད་རེད། འདི་གི་གོང་དུ་ནི་མ་རེད་དེ། ཐ་མལ་རྣམ་རྟོག་རྒྱུན་ལས་སྐྱེས་པ་ཡི། སྲིད་པའི་སྡུག་བསྔལ་ཅི་ཡང་ཡོད་མ་ཡིན་ཟེར་གྱི་འདི་གི་གོང་ན་བསྐྱེད་རིམ་སྒོམ་ཚུལ་རྒྱས་པ་ཞིག་བཤད། རྒྱས་པ་ཅིག་བཤད་དེ་ནི་ད་དེ་འདྲའི་བསྐྱེད་རིམ་སྒོམ་ན་དགོས་པ་ཅི་ཡོད་རེད་ཟེར་དོགས་པ་ཅིག་བསླངས་རེད་ད། དགོས་པ་ཅི་ཡོད་ཟེར་དོགས་པ་བསླངས་ཀྱི་རྒྱུ་མཚན་ཅི་ལ་རེད་ཟེར་དུས་དེ་ལ། དེ་འདྲའི་གི་བསྐྱེད་རིམ་དེ་ནི་རྣམ་རྟོག་གི་འཁོར་ལོ་རྒྱ་ཆེན་པོ་ཅིག་ག་འདྲ་ཅིག་སྤྲུལ་བསྡད་པ་ཡིན་ན་དེ་འཁོར་རྩ་ལ་གནོད་གི་མི་འདུག་བ་ཟེར་དོགས་པ་དེ་བསླངས་པ་རེད་ད། འཁོར་རྩ་ལ་གནོད་གི་མི་འདུག་བ་ཟེར། འཁོར་རྩ་ལ་མ་གནོད་པ་ཡིན་ན་དེ་ནི་ད་འདི་གི་དེ་བསྐྱེད་རིམ་མང་པོ་ཅིག་སྒོམ་བསྡད་ན་དགོས་པ་མི་འདུག་བ་ཟེར་དེ་ནི་དེ་དོགས་པ་དེ་ཚུར་བསླངས་འདུག་དེ་ལ། བསྐྱེད་རིམ་ཟེར་གྱི་དེ་ག་རེ་རེད་ཟེར་དུས་དེ་ལ་ད། བསྐྱེད་རིམ་དཀྱིལ་འཁོར་གྱི་འཁོར་ལོ་བསྒོམ་པ་དེ་དེ་ནི་བདག་མེད་པའི་རྣམ་པ་ཅན་གྱི་དཀྱིལ་འཁོར་གྱི་འཁོར་ལོ་དེ་རུ་ཟེར་ན་སྒོམ་གྱི་ཡོད་རེད་ཟེར་ཡོད་རེད། དེ་སྒོམ་འོང་དུས་དེ་འདྲའི་གི་དེ་ནི་བདག་མེད་པའི་རྣམ་པ་ཅན་གྱི་དེ་ནི་ད་རེས་ཀྱི་དཀྱིལ་འཁོར་གྱི་འཁོར་ལོ་དེ་དེ་ནི་སྒོམ་འོང་དུས། དེ་འདྲའི་གི་དེ་ནི་བདག་མེད་པའི་རྣམ་པ་ཅན་གྱི་དེ་ནི་རྣལ་འབྱོར་དེ་དང་། རྣམ་རྟོག་དེ་རུ་ཟེར་དེ་ནི་བདག་འཛིན་གཉིས། ད་འགལ་བསྡད་ཡོད་རེད་ཟེར་ནས་བཤད་ཡོད་རེད། འགལ་བསྡད་ཡོད་རེད། དེ་འགལ་འདུག་དུས་དེ་ལ་དེ་འདྲ་གི་དེ་ནས་བདག་འཛིན་གྱི་རྣམ་རྟོག་དེ་ཐ་མལ་རྣམ་རྟོག་རྒྱུན་ལ་ཞེན་པ་ཡིས། སྲིད་པའི་སྡུག་བསྔལ་ཅི་ཡང་ཡོད་མ་ཡིན་ཟེར་ཏེ། སྲིད་པ་སྔ་སོང་འཁོར་བ་གི་སྡུག་བསྔལ་ཟེར་གྱི་དེ་གི་རྩ་བ་དེ་ག་རེ་ཟེར་དུས་ཐ་མལ་གྱི་རྣམ་རྟོག་རྒྱུན་དེ་ག་རང་རེད་དེ་ཡོད་རེད། དེའི་ཕྱིར་ན་དཀྱིལ་འཁོར་གྱི་འཁོར་ལོ་བསྒོམ་པ་འདི་འཁོར་རྩ་གི་གཉེན་པོ་ལ་འགྱུར་དེ་ཡོད་རེད་ཟེར་དེ་ནས་ད། སྒྲུབ་ཐབས་ཀུན་བཟང་གི་ཁོ་ཁ་ཐུག་གི་བཤད་སྟངས་དེ་དེ་འདྲ་འདྲ་ཅིག་རེད་ད། དེ་བཤད་དུས་འདི་ནི་ད་དེ་ནི་ད་དེ་གི་ལྡོག་ཕྱོགས་འདྲ་ཅིག་སོང་བསྡད་པའི་བཟོ་ལྟ་འདྲ་ཅིག་རེད་ད། བསྐྱེད་རིམ་དེ་ཉིད་ཀྱི་དེ་ནི་རྩ་བ་རང་ནས་ད་མཆོག་དངོས་གྲུབ་འགྲོ་གི་མ་རེད། རྒྱུ་མཚན་ཅི་རེད་ཟེར་ན་བསྐྱེད་རིམ་དེ་རྣམ་རྟོག་གི་འཁོར་ལོ་ཅིག་རེད། རྣམ་རྟོག་གི་འཁོར་ལོ་ཅིག་ཡིན་ན། དེ་ནི་ད་འཁོར་རྩ་ལ་ད་རོགས་ཟེར་ག་ཟེར་ཏེ་མཆོག་དངོས་གྲུབ་འགྲུབ་པའི་རྒྱུ་མི་འགྱུར་ཅིག་ག་རེ་རེད་ཟེར་དུས་ཐ་མལ་རྣམ་རྟོག་གི་རྒྱུན་དེ་ལ་ལྷག་ས་གི་དེ་ནི་སྲིད་པའི་སྡུག་བསྔལ་ཟེར་རྒྱུ་ཅིག་ཡོད་མ་རེད་ཟེར་དེ་ནི་ད་ལྡོག་ཕྱོགས་ཀྱི་ད་རོགས་ཟེར་ན་སྒྲུབ་བྱེད་ལ་དྲངས་སོང་རྣམ་པ་འདྲ་ཅིག་འདུག་བ། ནི་ཁྱེད་རྣམ་པ་གི་རྗེས་མ་འདི་གི་སྐོར་ལ་ཅིག་དེ་ཞིབ་ཆ་ཅིག་བྱས་ད་ར་བ། དེ་འདྲ་ཅིག་རེད་དམ་མ་རེད། ད་སྒྲུབ་ཐབས་ཀུན་བཟང་གི་ནང་ལ་དེ་འདྲ་ཟེར་ནས་བཤད་ཡོད་རེད་ད། དེ་ནས་དེ་གི་དོན་དུ་སོགས་ཐམས་ཅད་ཀྱི་ཚིག་གི་དེ་ནས་དེ་མཁས་པ་གཞན་དག་ཐམས་ཅད་ཀྱིས་བཤད་དེ་དེ་འདྲ་ཟེར་ནས་གསུངས་འདུག་དེ་གསུང་གོ་དུས་དེ་ལ་ད་འདི་གི་ལུང་དེ་དེ་ནས་ཚུར་སྐབས་ཐོག་ལ་འདྲེན་ཡིན་རྒྱུ་དེ་དེ་ནས་ཁ་ཐོག་གི་དེ་ནས་དེ་བསྒྲུབ་བྱ་དེ་བསྒྲུབ་བྱ་སྒྲུབ་བྱེད་ལ་འགྲོ་སྟངས་དེ་སོགས་ག་རེ་རེད་འདུག་ད་དེ་དེ་སོགས་ད་རོགས་ཟེར་ནས་ཞིབ་ཆ་ཟེར་དགོས་ཀྱི་ཅིག་ང་དེ་འདྲ་རེད་འདུག་ཁོ་རང་དེ་དོགས་པ་དང་པོ་བསླངས་ཡོང་དུས་ནས་ནི་ང་གི་དབུ་མ་འཇུག་པ་གི་ནང་དབུ་མ་འཇུག་པ་ཟེར་ཚད་མ་རྣམ་འགྲེལ་གི་ནང་ལོགས་ལ། ཟབ་སོགས་མང་དང་འགལ་མེད་ཚེ། ཤིན་ཏུ་ཉེས་པ་ཚར་གཅོད་མིན་ཟེར་དེ་ནི་ཟབ་སོགས་ལ་སོགས་པ་སྒོམ་འདུག་རྒྱུ་ཟབ་སོགས་ཚད་མེད་བཞི་ལ་སོགས་པ་དང་ནི་སེམས་བསྐྱེད་ནི་དེ་འདྲ་སྒོམ་འདུག་རྒྱུ་དེ་གི་དེ་ནི་འདི་གི་འཁོར་བ་ལས་ཐར་བར་ཟེར་བའི་གི་ཐབས་ལ་འགྲོ་གི་མི་འདུག་རྒྱུ་མཚན་ག་རེ་ཟེར་དུས་ཁོ་རང་འཁོར་རྩ་དང་འགལ་གི་མི་འདུག་ཟེར་གྱི་ད་དེ་དོགས་པ་ཅིག་ཡོད་རེད་བ་ད། དེ་འདྲ་ཅིག་ཟེར་གི་ཡོད་རེད་བ་ད། དེ་ནས་ད་དེ་ནས་འཁོར་རྩ་དེ་གི་གཉེན་པོ་ག་རེ་རེད་ཟེར་ཏེ་བདག་མེད་བདག་དང་འགལ་བ་ཟེར་བདག་མེད་རྟོགས་པའི་སྲིད་མཐའ་མཐོང་ཟེར་དེ་ནི་དེ་ནས་འཁོར་རྩ་དེ་བདག་འཛིན་རེད། བདག་འཛིན་ཡིན་དུས་དེ་ལ་དེ་ནས་བདག་མེད་དེ་བདག་འཛིན་གི་དེ་ནས་དང་དམིགས་པ་གཅིག་ལ་མ་དམིགས་ནས་འཛིན་སྟངས་འགལ་བ་འཇོག་པའི་བློ་རེད། དེའི་ཕྱིར་ན་དེ་གི་དེ་ནས་བདག་མེད་རྟོགས་པའི་སྲིད་མཐའ་མཐོང་ཟེར་དེ་ནི་དེ་སྒྲུབ་གི་ཡོད་རེད་བ་ད། དེ་ནང་བཞིན་ཅན་འདི་ནི་ཚུར་འཁོར་འོང་དུས་ན་བསྐྱེད་རིམ་དཀྱིལ་འཁོར་གྱི་འཁོར་ལོ་སྒོམ་འདུག་པ་དེ་གི། འཁོར་བ་ལས་ཐར་བར་ཟེར་བའི་གི་ཐབས་ཟེར་གི་མི་འདུག་བསམ་དེ་ནི་དེའི་དོགས་པ་སེལ་གྱི་རེད་ཅེ། རྒྱུ་མཚན་ག་རེ་ཟེར་ན་དེ་ནི་འཁོར་བ་གི་རྩ་བ་དེ་བདག་འཛིན་གཉིས་པོ་རེད་བ། བདག་འཛིན་གཉིས་པོ་དང་དེ་ནི་བསྐྱེད་རིམ་དཀྱིལ་འཁོར་འཁོར་ལོ་སྒོམ་པ་གཉིས་ཀ་ལ་འབྲེལ་བ་གང་ཡང་མི་འདུག་བ་བསམ་དེ་ནི་དེ། འགལ་འབྲེལ་གང་ཡང་མི་འདུག་བསམ་དེ་ནི་དེ། འོ་དེ་དུ་རུབ་ཟེར་གྱི་རེད་ད། ད་དེ་ཟེར་གྱི་དུས་དེ་ལ་ཕར་ལན་བཏབ་དེ་ནི་དེ་ནི། བསྐྱེད་རིམ་དཀྱིལ་འཁོར་གྱི་འཁོར་ལོ་སྒོམ་འདུག་པ་དེ་ཚོ་ཐམས་ཅད་དེ་བདག་མེད་པའམ་བདེན་པས་སྟོང་བའམ་མདོར་ན་དེ་ནི་སྤྲོས་པ་དང་བྲལ་བའི་ལྷ་ཡི་དཀྱིལ་འཁོར་གྱི་འཁོར་ལོ་དུ་རུབ་ཟེར་ནས་སྤྲོས་བྲལ་གྱི་ངོ་བོ་ཅན་ཟེར་ན་ཆོག་གི་འདུག་ད་ངེད་ཀྱི་ལྷ་གི་དཀྱིལ་འཁོར་འཁོར་ལོ་སྒོམ་པའི་སྐབས་སུ་ཡང་ན་དེ་ནི་གཙོ་བོ་དེ་ག་རེ་སྒོམ་གྱི་ཡོད་རེད་ཟེར་ན་རྣམ་དག་གསལ་དག་དྭངས་གསུམ་ཟེར་དེ་ན་དེ་རྙིང་མ་གི་བསྐྱེད་རིམ་གྱི་དེ་ལྷ་ཁྲིད་དེ་སོགས་ཀྱི་ནང་ན་དེ་སུ་བཤད་གི་ཡོད་རེད་བ། ད་ལྷ་སྣང་གསལ་བ་ང་རྒྱལ་བརྟན་པ་རྣམ་དག་དྲན་པ་ཟེར་ན་བཤད་གི་ཡོད་རེད། དེ་གི་ནང་ནས་རྣམ་དག་དྲན་པ་ཟེར་འདུག་ཀྱི་དེ་སོགས་དེ་ཚང་མ་དེ་འདི་རེད་དེ་ཡོད་རེད། ད་འདི་སྟོང་ཉིད་ཀྱི་ལྟ་བ་གི་སྐོར་རྐྱང་བ་རེད་དེ་ཡོད་རེད། དེ་ཟེར་དུས་དེ་ནས་ད་བསྐྱེད་རིམ་དཀྱིལ་འཁོར་གྱི་འཁོར་ལོ་སྒོམ་བསྡད་པ་དེ་སོགས་ཐམས་ཅད་དེ་ཡིན་རྒྱུ་སྟོང་ཉིད་ཀྱི་རྣམ་པ་ཅན་དེ་འདྲ་ཅིག་སྒོམ་གི་ཡོད་རེད་ཟེར། སྟོང་ཉིད་ཀྱི་རྣམ་པ་ཅིག་སྒོམ་གི་ཡོད་ན་སྟོང་ཉིད་ཀྱི་རྣམ་པ་ཅན་གྱི་རྣལ་འབྱོར་དེ། ད་ལྟ་གི་དེ་ནས་ཐ་མལ་གྱི་རྣམ་རྟོག་དེ་སོགས་ཐམས་ཅད་ཀྱི་གཉེན་པོ་རེད་དུ་ཡོད་རེད། ཐ་མལ་གྱི་རྣམ་རྟོག་ལ་ཞེན་པ་གི་སྲིད་པའི་སྡུག་བསྔལ་གྱི་རྩ་བ་ཟེར་གྱི་ཅིག་ཅི་ཡང་ཡོད་མ་རེད་ཟེར་དེ་ན། ད་འདི་གི་སྒྲུབ་ཐབས་ཀུན་བཟང་གི་སྐོར་འདི་ན། ཐ་མལ་རྣམ་རྟོག་རྒྱུན་ལ་ཞེན་པ་ཡིས། སྲིད་པའི་སྡུག་བསྔལ་ཅི་ཡང་ཡོད་མ་ཡིན་ཟེར་གྱི་འདི་གི་ཚིག་དེ་གི་ཁོ་རང་ཡོང་ས་དེ་འཁྲུལ་ལུགས་དེ། མ་དུ་རོགས་ཟེར་ན་རིམ་པ་འདི་ཡོང་དུས་དེ་ལ་དུ་རོགས་ཟེར་ན་རེད་དུ་ཡོད་རེད་ཟེར། དེས་ན་ཟེར་ད་དེ་ཁྱེད་རྣམ་པ་ད་ལྟ་དེ་གོ་དེ་རེད། དེ་གི་གོ་དེ་རེད། ད་རུང་ཅིག་འདི་གི་སྟེང་ན་ཞིབ་ཆ་ཅིག་དང་ལོང་དུ་སོང་སྟེ། དེས་ན་ཐོག་མ་ཉིད་ནས་ཟབ་ཅིང་རྒྱ་ཆེ་བའི་ཆོས་རྣམས་ཉམས་སུ་ལེན་པའི་སྐལ་བ་མེད་པ་དག་ལ་ཕྱག་རྒྱ་དང་དཀྱིལ་འཁོར་ལ་སོགས་པ་རྟོགས་པ་བསྐྱེད་རིམ་བསྟན་ནས་བློ་རིམ་པས་སྦྱོང་བ་ཡིན་གྱི། རྣམ་པ་ཀུན་ཏུ་ཕྱག་རྒྱ་དང་དཀྱིལ་འཁོར་བསྒོམ་པ་ཁོ་ནས་འཚང་རྒྱ་བ་སྟོན་པ་ནི་སྟོན་པ་སློབ་དཔོན་ནི་བདུད་ཀྱི་རིགས་ལྟ་བུར་གསུངས་ཏེ་ཟེར། ད་དེ་རེད། ད་དང་པོ་ནི་དེ་ནི་རང་གི་རྒྱུད་ལ་དེ་ནི་རྫོགས་རིམ་གྱི་ཁྱད་པར་ཅན་རྒྱུད་ལ་སྐྱེ་བར་བྱེད་པ་གི་དེ་ནི་དེ་གི་སྨིན་བྱེད་ལ་དང་པོ་དེ་ནི་ད་ཕྱག་རྒྱ་དང་དཀྱིལ་འཁོར་གྱི་འཁོར་ལོ་ལ་སོགས་པ་དེ་ནི་ཀུན་བརྟགས་བསྐྱེད་རིམ་གྱི་རིམ་པ་དེ་སོགས་བསྟེན་དགོས་ཀྱི་རེད་ཟེར། དེ་གི་དེ་ནི་བློ་སྦྱངས་དེ་ནི་རྫོགས་རིམ་སྨིན་བྱེད་དེ་དུ་རོགས་ཟེར་ནས་སོང་ཟིན་པའི་རྗེས་སུ་རྣམ་པ་ཀུན་ཏུ་དེ་ནི་ཕྱག་རྒྱ་དཀྱིལ་འཁོར་གྱི་འཁོར་ལོ་བསྒོམ་པ་དང་འདྲ་རྐྱང་རྐྱང་གཅིག་གི་འཚང་རྒྱ་བར་སྟོན་པའི་སློབ་དཔོན་དེ་ཚོ་ཐམས་ཅད་དེ་བདུད་ཀྱི་སྡེར་གཏོགས་པ་བདུད་ཀྱི་རིགས་སུ་གཏོགས་པ་རེད་ཟེར། རྡོ་རྗེ་སྙིང་འགྲེལ་གྱི་ནང་ལོགས་ལས་ཟབ་ཅིང་རྒྱ་ཆེའི་ཆོས་རྣམས་ལ་སྐལ་བ་བྲལ་བའི་བདག་ཉིད་ལ་ཕྱག་རྒྱ་དཀྱིལ་འཁོར་སྔགས་སོགས་གང་ཡང་བདག་གིས་བསྟན་པ་ཡིན། ཟབ་ཅིང་རྒྱ་ཆེ་བའི་གི་རྫོགས་རིམ་གྱི་ཆོས་རྣམས་ལ་ཟེར་དགོས་རེད། འདི་ཟབ་ཅིང་རྒྱ་ཆེ་ཆོས་རྣམས་ལ་ཟེར་ན་ཟབ་ཅིང་རྒྱ་ཆེ་བའི་རྫོགས་རིམ་གྱི་དེ་ནི་ཆོས་དང་སོགས་ཐམས་ཅད་ལ་ཟེར། སྐལ་བ་བྲལ་བའི་བདག་ཉིད་ལ་ཟེར། དང་པོ་ཉིད་ནི་དེ་ནི་ཉམས་སུ་ལེན་པའི་སྐལ་བ་དང་བྲལ་བའི་གང་ཟག་དེ་སོགས་ཐམས་ཅད་ལ་ཟེར། ཕྱག་རྒྱ་དཀྱིལ་འཁོར་སྔགས་སོགས་བསྐྱེད་རིམ་གྱི་ཟེར། ད་བསྐྱེད་རིམ་གྱི་དེ་ནི་ཕྱག་རྒྱ་དང་བསྐྱེད་རིམ་གྱི་དཀྱིལ་འཁོར་འཁོར་ལོ་དང་བསྐྱེད་རིམ་གྱི་དེ་ནི་སྔགས་བཟླས་པ་ལ་སོགས་པ་དེ་སོགས་རྣལ་འབྱོར་དེ་སོགས་ཐམས་ཅད་དེ་ཡང་བདག་གིས་བསྟན་པ་ཡིན་ཟེར། དེ་སོགས་གང་ཡིད་དུ་འོང་བ་དེ་ཉིད་ཁོང་གིས་བདག་གིས་བསྟན་པ་ཡིན་ཟེར། བཅོམ་ལྡན་འདས་ཀྱེ་རྡོ་རྗེ་བདག་གིས་བསྟན་པ་ཡིན། ཕྱག་རྒྱ་དཀྱིལ་འཁོར་སྔགས་སོགས་ཀྱིས་སངས་རྒྱས་རྡོ་རྗེ་སེམས་དཔའ་སོགས་སྟོན་པར་བྱེད་པ་མ་འོངས་སློབ་དཔོན་རྣམས་ནི་བདུད་ཀྱི་རིགས་ཟེར། ཕྱག་རྒྱ་དཀྱིལ་འཁོར་སྔགས་སོགས་ཀྱི་ཡེ་ཤེས་དེ་རྫོགས་རིམ་གྱི་ཡེ་ཤེས་དང་བྲལ་བ་ཟེར་དགོས་རེད་ད། རྫོགས་རིམ་གྱི་ཡེ་ཤེས་དང་བྲལ་བ་གི་དེ་ནི་བསྐྱེད་རིམ་གྱི་ད་ནི་ཕྱག་རྒྱ་དང་དཀྱིལ་འཁོར་དང་དཀྱིལ་འཁོར་གྱི་འཁོར་ལོ་དང་སྔགས་ལ་སོགས་པ་གི་རྣལ་འབྱོར་ཡོད་རེད་བ། དེ་ཉིད་ཀྱི་འབྲས་བུ་ཟེར་དགོས་རེད། འབྲས་བུ་སངས་རྒྱས་རྡོ་རྗེ་སེམས་དཔའ། འབྲས་བུ་དེ་ནི་སངས་རྒྱས་དང་རྡོ་རྗེ་སེམས་དཔའ་རྡོ་རྗེ་འཆང་ག་རེ་བྱས་ན་གཅིག་པ་རེད་བ། འོ་དེ་ལྟ་བུ་གི་དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཟེར་གི་རེད་ཟེར། དེ་ནི་མཆོག་གི་དངོས་གྲུབ་འགྲུབ་པར་སྟོན་པ་གི་དེ་ནི་སློབ་དཔོན་ཟེར་བ་མ་འོངས་པའི་དུས་སུ་དེ་འདྲ་གི་སྟོན་མཁན་གྱི་སློབ་དཔོན་དེ་ཚོ་ཐམས་ཅད་དེ་བདུད་ཀྱི་རིགས་སུ་གཏོགས་པ་ཡིན་ཟེར། འོ་དེ་འདྲས་གསུངས་འདུག་ཟེར། ཡང་བསྐྱེད་རིམ་དུ་གྲགས་པའི་རྫོགས་རིམ་ཁོ་ནས་ཀྱང་མཆོག་མི་ཐོབ་སྟེ། འབྲས་དུས་སུ་ཟུང་འཇུག་རྡོ་རྗེ་འཆང་ཐོབ་པར་བྱེད་པ་ལ་ལམ་དུས་སུ་བསྐྱེད་རྫོགས་ཟུང་འཇུག་ཏུ་བསྒོམ་དགོས་པས་སོ། ད་འདི་ཟེར། བསྐྱེད་རིམ་དུ་གྲགས་པའི་རྫོགས་རིམ་ཁོ་ནས་ཀྱང་མཆོག་མི་ཐོབ་སྟེ་ཟེར། འདི་བསྐྱེད་རིམ་ཟེར་གྱི་དེ་ད་ཁ་སང་གོང་དུ་ཞུས་ཡོད། འདི་ལྷ་ཡི་དཀྱིལ་འཁོར་གྱི་འཁོར་ལོ་བསྒོམ་པ་དེ་རང་བཤད་ཀྱི་ཡོད་རེད། ལྷ་ཡི་དཀྱིལ་འཁོར་གྱི་འཁོར་ལོ་བསྒོམ་པ། ལྷ་ཡི་རྣམ་པ་བསྒོམ་པ་གི་རྣལ་འབྱོར། ལྷ་ཡི་རྣལ་འབྱོར། དེ་དགོས་རེད་མ་གཏོགས་རྫོགས་རིམ་ཟེར་ན་ད་འདི་སྐབས་ནས་བཤད་པའི་གི་དེ་ནི་རྫོགས་རིམ་ཟེར་གྱི་དེ་ད་ཡང་ན་དེ་ནི་རྩ་རླུང་ཐིག་ལེ་གི་རྣལ་འབྱོར་རྐྱང་བ་ཅིག་དང་། ཡང་ན་དེ་ནི་ད་འདི་གི་སྟོང་ཉིད་སྟོང་པ་ཉིད་ཀྱི་ཡེ་ཤེས་དེ་འདྲ་རྐྱང་རྐྱང་བསྒོམ་ནས་དེ་གི་སངས་རྒྱས་ཀྱི་ཡོད་མ་རེད་ཟེར། ད་སངས་རྒྱས་ཀྱི་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན་འབྲས་དུས་སུ་ཟུང་འཇུག་རྡོ་རྗེ་འཆང་ཐོབ་པར་བྱེད་པ་ལ་ཟེར། འདི་ཟུང་འཇུག་ཟེར་གྱི་དེ་ཁ་སང་གོང་དུ་ཞུས་པ་ནང་བཞིན་ཅན་གྱི་དེ་ནི་སྐུ་དེ་ནི་ངེས་པ་ལྔ་ལྡན་གྱི་དེ་ནི་སྒྱུ་མ་ལྟ་བུ་གི་ལྷ་སྐུ་དེ་དང་ཐུགས་འོད་གསལ་བ་གི་ཡེ་ཤེས་ཡོད་རེད་བ། ད་དེ་གཉིས་ཀ་ཟུང་དུ་འཇུག་པ་དེ་ལ་ཟེར། སྐུ་ཐུགས་ཟུང་འཇུག་གི་དེ་ནི་འབྲས་བུ་ཁ་སྦྱོར་བདུན་ལྡན་གྱི་རྡོ་རྗེ་འཆང་ཁ་སང་གོང་དུ་བཤད་སོང་བ། འོ་དེ་འདྲ་གི་དེ་ཐོབ་པར་བྱེད་པ་ལ་དེ་དང་རིགས་མཐུན་པ་གི་དེ་ནི་རྒྱུ་ཅིག་སྔོན་དུ་འགྲོ་དགོས་ཡོད་རེད་བ། རྒྱུ་སྔོན་དུ་འགྲོ་དགོས་དུས་དེ་དང་རིགས་མཐུན་པ་གི་རྒྱུ་དེ་ག་རེ་རེད་ཟེར་དུས། ལྷ་སྐུ་སྒྱུ་མ་ལྟ་བུ་དང་ནི་དེ་ནི་ད་འོད་གསལ་ཟུང་དུ་འཇུག་པ་གི་ཉམས་ལེན་ད་དེ་སྔོན་དུ་འགྲོ་དགོས་རེད། ལམ་གྱི་སྐབས་སུ། དེ་ལ་དེ་ནི་འདི་ནི་བསྐྱེད་རྫོགས་ཟུང་འཇུག་ཏུ་བསྒོམ་དགོས་པས་སོ་ཟེར་ནས། འདི་གི་བསྐྱེད་རིམ་ཟེར་གྱི་དེ་འདི་སྐབས་ཀྱི་བསྐྱེད་རིམ་དེ་བསྐྱེད་རྫོགས་གཉིས་ཀྱི་བསྡུས་ཟེར་བའི་བསྐྱེད་རིམ་དེ་ལ་གོ་རྒྱུ་མི་འདུག་ད་རྫོགས་རིམ་ལྷ་ཡི་རྣལ་འབྱོར་དེ་འདྲ་ཅིག་ལ་གོ་དགོས་འདུག་དེ་དང་དེ་ནི་རྫོགས་རིམ་དེ་ནི་ད་འོད་གསལ་གྱི་ཡེ་ཤེས་དེ་གཉིས་ཀ་དེ་ཟུང་འཇུག་ཏུ་བསྒོམ་དགོས་པས་སོ་ཟེར། དེ་ལྟར་ཡང་བརྟག་གཉིས་ལས། རྫོགས་པའི་རིམ་པའི་རྣལ་འབྱོར་འདི། དེ་ཡི་བདེ་བ་བདེ་ཆེན་རྒྱུ། རྫོགས་པ་བསྒོམ་པ་མེད་པར་བསྐྱེད་པ་ཡིས་ནི། ཅི་ཞིག་འཚལ་ཞེས་ཞུས་པའི་ལན་དུ། བསྐྱེད་རྫོགས་གཉིས་མེ་ཏོག་དང་མེ་ཏོག་གི་དྲི་བཞིན་དུ་རྟེན་དང་བརྟེན་པར་གསུངས་པས་སོ་ཟེར། ད་འདི་ཁ་སང་གོང་དུ་ཞུ་རྒྱུ་དེ་ག་རང་རེད། འདི་མི་ཤེས་ཀྱི་མི་འདུག་དེ་རེད། དེ་ཡིན་དུས་དེ་ལ་དེ་ནི་ད་རྫོགས་རིམ་འོད་གསལ་བའི་ཡེ་ཤེས་དེ་ཉིད་དེ་བདེ་བ་ཆེན་པོའི་ཡེ་ཤེས་སྒོམ་དགོས་ཀྱི་ཡོད་ན། དེའི་རྟེན་དུ་གྱུར་པ་གི་དེ་ནི་ལྷ་ཡི་རྣལ་འབྱོར་དེ་ཡོད་དགོས་རེད། བསྐྱེད་རིམ་གྱི་སྐབས་སུ་ཡིན་ན་ལྷ་ཡི་རྣལ་འབྱོར་ཡོད་དགོས་རེད། བསྐྱེད་རིམ་གྱི་སྐབས་སུ་ལྷ་ཡི་རྣལ་འབྱོར་ཡོད་དགོས་པ་ཙམ་དུ་མ་ཟད། རྫོགས་རིམ་གྱི་སྐབས་སུ་ཡང་ན་དེ་ནི་ད་ལུས་ལྷ་སྐུ་སྒྱུ་མ་ལྟ་བུ་དང་ཐུགས་འོད་གསལ་གྱི་ཡེ་ཤེས་གཉིས་ཀ་ཟུང་དུ་འཇུག་དེ་ནི་ད་ཟུང་དུ་འཇུག་པ་གི་ལམ་དེ་ཉམས་སུ་ལེན་དགོས་ཡོད། གཞན་ཡང་བསྐྱེད་རིམ་དང་བྲལ་བའི་རྫོགས་རིམ་ནི་སྣ་ཚོགས་ལྷ་ཡི་རྣམ་པ་ཙམ་ཡང་མི་དམིགས་པའི་རྟོག་པ་ཁོ་ནར་ཟད་ལ་ཟེར་གྱི་ད་འདི་རེད། ད་འདི་སྐབས་ནས་བཤད་རྒྱུ་གི་རྫོགས་རིམ་ཟེར་ནོ་གི་དེ་དེ་ནི་སྟོང་ཉིད་སྤྲོས་བྲལ་ལྟ་བུ་དེ་ནི་སྟོང་ཐག་རྐྱང་བ་ཅིག་ལ་བཤད་ནོ་གི་འདུག་བ། དེ་ཡིན་དུས་དེ་འདྲ་ཅིག་གིས་སངས་རྒྱས་མི་ཐོབ་སྟེ་ཟེར། དེ་ནི་སངས་རྒྱས་མི་ཐོབ་སྟེ། སམ་ཕུ་ཊས། རྣམ་མི་རྟོག་ལས་སངས་རྒྱས་མེད། རྣམ་རྟོག་བཅས་ལས་དེ་བཞིན་མེད་ཟེར། འདི་ད་སམ་ཕུ་ཊ་གི་ལུང་རེད་གསུངས་འདུག་ད་འདི་རྒྱུད་སམ་ཕུ་ཊ་རང་གི་ནང་ལོགས་འདི་ཇི་ལྟ་བ་བཞིན་དུ་དེ་ནི་ལུང་འདི་རག་གི་མི་འདུག་འདི་དེ་དཔྱིད་ཐིགས་ཟེར་རྒྱུ་གི་ད་རྒྱ་གཞུང་ཅན་འདུག་བ། དེ་གི་ནང་ལོགས་ལ་འདི་གི་ལུང་འདི་ཇི་མ་ཇི་བཞིན་ད་ཕལ་ཆེར་ད་ཚིག་འགྲེལ་ཟིན་འདི་ཇི་ལྟ་བ་བཞིན་དུ་རེད་མི་འདུག་དེ་དོན་དག་ཇི་མ་ཇི་བཞིན་ཟེར་དེ་ནི་འདི་བཤད་ཀྱི་འདུག་དེ་ནས་ད་ག་རེ་གསུངས་རེད་ཟེར་དུས། རྣམ་མི་རྟོག་ལས་སངས་རྒྱས་མེད། རྣམ་རྟོག་བཅས་ལས་དེ་བཞིན་མེད་ཟེར། རྣམ་པར་མི་རྟོག་པ་གི་སངས་རྒྱས་འགྲུབ་གི་མ་རེད། རྣམ་རྟོག་དང་བཅས་པ་གི་སངས་རྒྱས་འགྲུབ་གི་མ་རེད་ཟེར་དེ་ནི་ད་དེ་འདྲ་ཞིག་གསུངས་འདུག་ཟེར་རེད། ད་འདི་གི་རྣམ་མི་རྟོག་ཟེར་གྱི་དེ། རྫོགས་རིམ་དེ་ནི་སྟོང་ཉིད་རྐྱང་བ་ཅིག་སྒོམ་གྱི་དེ་ལ་རྒྱག་རྣམ་རྟོག་བཅས་པ་ཟེར་གྱི་དེ་བསྐྱེད་རིམ་ལ་སྦྱར་དེ་ནི་ད་དེ་གི་སངས་རྒྱས་པ་མ་རེད་ཟེར། དེའི་ཁུངས་དེ་དེ་དྲངས་ཤར། དེ་ནི་བསྐྱེད་རིམ་ནི་ཟུང་འཇུག་གི་སྐུ་སྒྲུབ་པའི་ཐབས་དང་། རྫོགས་རིམ་ནི་དེ་ཡི་ཤེས་རབ་ཡིན་པས་དེ་གཉིས་ཟུང་འཇུག་ཏུ་སྒོམ་དགོས་ཏེ་ཟེར། བསྐྱེད་རིམ་ཟེར་གྱི་དེ་ཟུང་འཇུག་གི་སྐུ་སྒྲུབ་པའི་སྐབས་སུ་དེ་ནི་ཐབས་དང་ཤེས་རབ་ཟུང་དུ་འཇུག་པ་ཟེར་གྱི་ཅིག་ཡོད་རེད་བ། ད་ང་ཚོ་ག་རེ་གི་སྐབས་སུ་ཡིན་ན་ཡང་ན་ཐབས་ཤེས་ཟུང་དུ་འཇུག་པ་དགོས་ཡོད་རེད། མདོ་གི་སྐབས་སུ་ཡིན་ན་ཡང་ན་དེ་ནི་ཐབས་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་ཟེར་ན་ཆོག་གི་འདུག་ཐབས་ཀྱི་དེ་ནི་ཉམས་ལེན་ཀུན་རྫོབ་བྱང་ཆུབ་ཀྱི་སེམས། དེ་ནི་ཤེས་རབ་ཀྱི་ཉམས་ལེན་སྟོང་ཉིད་རྟོགས་པའི་ཡེ་ཤེས་དེ་གཉིས་ཀ་ཟུང་དུ་འཇུག་དགོས་ལ་མ་གཏོགས། དེ་ནི་དེ་གཉིས་ཟུང་དུ་མ་འཇུག་ན་སངས་རྒྱས་འགྲུབ་གི་མ་རེད་ཟེར། དེ་ནི་རྒྱ་ལ་གལ་སྲིད་སངས་རྒྱས་རྒྱུ་ཅིག་ཡོད་རྒྱུའི་དབང་དུ་ཟེར་ན་ཡང་དེ་ནི་གཟུགས་སྐུ་མེད་པའི་ཆོས་སྐུ་རྐྱང་བ་ཅིག་ནི་འགྱུར་འགྲོ་ཟེར་ནས་བཤད་ཡོད་རེད་བ། ད་འོ་དེ་འདྲའི་ནང་བཞིན་ཟེར། དེ་ནི་ད་སྔགས་ཀྱི་སྐབས་སུ་ཡིན་ན་ཡང་ཐབས་ཤེས་ཟུང་དུ་འཇུག་པའི་སྒོ་ནས་ཉམས་སུ་ལེན་དགོས་ཀྱི་ཡོད་རེད་ཟེར། ད་དེ་ན་ཐབས་ཟེར་རྒྱུ་དེ་ག་རེ་རེད་ཟེར་དུས། ཐབས་ལྷ་སྐུ་ཕྱག་རྒྱ་ཆེན་པོ་གི་ཉམས་ལེན་ཟེར། རང་ལུས་དེ་ནི་ལྷ་སྐུ་ཉིད་དུ་ཉམས་སུ་ལེན་པའི་གི་ད་ལྷ་ཡི་རྣལ་འབྱོར་དེ་ལ་བཤད་ཀྱི་ཡོད་རེད། ད་མདོར་བསྡུས་ན་ད་འདི་ཐབས་ཟེར་རྒྱུ་དེ་ལྷ་ཡི་རྣལ་འབྱོར་དེ་ལ་བཤད་ཀྱི་ཡོད་རེད། ཤེས་རབ་ཟེར་རྒྱུ་དེ་རྫོགས་རིམ་གྱི་ཡེ་ཤེས་ལ་བཤད་ཀྱི་ཡོད་རེད། ད་འོད་གསལ་གྱི་ཡེ་ཤེས། འོ་དེ་གཉིས་ཟུང་དུ་འཇུག་པའི་སྒོ་ནས་སྒོམ་དགོས་ཀྱི་རེད་ཟེར། ལམ་སྒྲོན་ལས་ཟེར། ད་འདི་ལམ་སྒྲོན་བྱང་ཆུབ་ལམ་སྒྲོན་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་ལམ་སྒྲོན་གྱི་ནང་ན་ག་རེ་བཤད་རེད་ཟེར་དུས། ཤེས་རབ་བྲལ་བའི་ཐབས་དག་དང་། ཐབས་དང་བྲལ་བའི་ཤེས་རབ་ཀྱིས། གང་ཟག་འཆིང་བ་ཞེས་གསུངས་པ། དེ་བས་གཉིས་ཀ་སྤང་མི་བྱ། ད་འདི་མདོ་སྔགས་ག་རེ་སྐབས་སུ་ཡིན་ན་གཅིག་པ་རེད། ཐབས་དང་བྲལ་བའི་ཤེས་རབ་དང་ཤེས་རབ་དང་བྲལ་བའི་ཐབས་ག་རེ་ཡིན་ན་དེ་གཉིས་ཀ་དེ་ནི་གྲོལ་གི་མ་རེད་ཟེར། ད་དེ་ནི་གྲོལ་བ་གི་ཐབས་མ་རེད། དེའི་ཟེར་ན་གཉིས་ཀ་སྤང་བར་མི་བྱ་ཟེར། འོ་ན་རྫོགས་རིམ་ཁྱད་པར་ཅན་བསྐྱེད་ནས་ཟེར། རྫོགས་རིམ་ཁྱད་པར་ཅན་བསྐྱེད་ནས་རྟོག་བཏགས་ཀྱི་བསྐྱེད་རིམ་མི་དགོས་པ་དང་མི་འགལ་ལ་སྙམ་ན་ཟེར། ད་འདི་ད་ཁ་སང་གོང་དུ་ངས་ཞུས་རེ་ཡིན་དེ་རེད། ད་དེ་ད་ལྟ་དེ་འདྲ་ཟེར་ན་གོ་བ་ལེན་དགོས་འདུག་མ་གཏོགས་འདི་གཉིས་ཀ་འགལ་འགྲོ་གི་འདུག་ཟེར། ཁྱོད་རང་སེམས་འགལ་གི་འདུག་ཟེར་ཏེ། རྫོགས་རིམ་ཁྱད་པར་ཅན་སྐྱེ་བ་ཡིན་ན་རྟོག་བཏགས་ཀྱི་བསྐྱེད་རིམ་མི་དགོས་པ་བསྟན་པ་ཟེར་ཏེ་ས་བཅད་གཅིག་བཤད་སོང་བ་གོང་དུ་ནས། ས་བཅད་གཉིས་པ་དེ་ལ། དེ་བཤད་རྒྱུ་དེ་དང་འདི་ནི་དེ་ནི་བསྐྱེད་རྫོགས་ཟུང་འཇུག་ཏུ་སྒོམ་དགོས་ཟེར་ནས་བཤད་འདུག་བ། ད་དེ་རྫོགས་རིམ་གྱི་ཤེས་ཁྱད་པར་ཅན་རྒྱུད་ལ་སྐྱེས་ཟིན་པའི་རྗེས་སུ་ད་རུང་ཡང་ན་དེ་ནི་བསྐྱེད་རིམ་སྒོམ་དགོས་ཟེར་ནས་བཤད་འདུག་བ་ཟེར། ད་དེ་ནས་གོང་དེ་ནས་མར་བསྐྱོད་དེ་ནས་ཀུན་བརྟགས་བསྐྱེད་རིམ་ད་ར་དེ་རྫོགས་རིམ་གྱི་ཡེ་ཤེས་ཁྱད་པར་ཅན་རྒྱུད་ལ་སྐྱེས་ནས་ཀུན་བརྟགས་བསྐྱེད་རིམ་སྒོམ་མི་དགོས་པ་བསྟན་པ་ཟེར་དེ་ནས་ས་བཅད་གཉིས་པ་སྐབས་སུ་བཤད་སོང་བ་ཟེར། དེ་གཉིས་ཀ་འགལ་འདུག་བ་ཟེར་ན། དེའི་ཚེ་རྟོག་བཏགས་ཁོ་ནས་བསྐྱེད་རིམ་ཆེད་དུ་སྒོམ་མི་དགོས་པ་ཡིན་གྱི་སྣ་ཚོགས་ལྷ་ཡི་འཁོར་ལོ་སྒྱུ་མ་ལྟ་བུའི་བསྐྱེད་རིམ་འཆང་བ་བསྐྱེད་རིམ་དུ་འཆར་བ་དགོས་ཏེ་ཟེར་དེ་འདི་རེད། ད་དོན་དག་ངོ་མ་དེ། དེ་ཡིན་དུས་དེ་ནས་ད་འདི་བསྐྱེད་རྫོགས་གཉིས་སོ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 ་ཟེར་དེ་ནས་དེ་ནས་བསྐྱེད་རིམ་ཟེར་གྱི་དེ་ད། དཔེར་ན་དེ་ནས་ལྷ་ཡི་རྣལ་འབྱོར་ཡིན་ན་བསྐྱེད་རིམ་ཡིན་པས་མ་ཁྱབ་པ་དེ་ད་དེ་ཁ་སང་ཁ་ཡ་གོང་དུ་དུ་རུ་སོང་ནས་ཞུ་ལེ་ཡིན། སྤྱིར་བཏང་ནི་ལྷ་ཡི་རྣལ་འབྱོར་ཙམ་ལ་བསྐྱེད་རིམ་ཟེར་གི་མ་རེད། དེ་ག་རེ་རེད་ཟེར་དུས་དེ་ལ་ད་དཔེར་ན་རྣལ་འབྱོར་རྒྱུད་ཟིན་ཆོག་ལ་ལྷ་ཡི་རྣལ་འབྱོར་མང་པོ་སྒོམ་རྒྱུ་ཡོད་རེད། རྫོགས་རིམ་གྱི་དེ་ནི་ལྷ་ཡི་རྣལ་འབྱོར་ཡང་ཡོད་རེད། དེ་སོགས་ཐམས་ཅད་དེ་ལ་བསྐྱེད་རིམ་ཟེར་གི་མ་རེད་ཟེར་དེ་ནི་ད་བསྐྱེད་རྫོགས་གཉིས་ཀྱི་གདན་ཟེར་བའི་གི་བསྐྱེད་རིམ་ཅིག་དུ་རུ་སོང་ནས་ཞུས་ཡོད་རེད་བ་ད། ད་དེ་ནི་བསྐྱེད་རྫོགས་གཉིས་ཀྱི་གདན་ཟེར་བའི་བསྐྱེད་རིམ་ཟེར་གྱི་དེ་ག་རེ་རེད་ཟེར་དུས་དེ་ལ་གཅིག་ནི་དེ་ནི་ད་འོག་གི་མན་ཆད་ཀྱི་དེ་ནི་དེ། རྒྱུད་སྡེ་འོག་མ་དེ་སོགས་ཐམས་ཅད་དང་། དེ་ནི་ཁྱད་པར་དུ་གྱུར་པའི་གི་རྒྱུད་སྡེ་འོག་མ་ནས་བཤད་པའི་ལྷ་ཡི་རྣལ་འབྱོར་དེ་སོགས་དང་ཁྱད་པར་དུ་གྱུར་པའི་བསྐྱེད་རིམ་དེ། དེ་ནི་ཁྱད་པར་དེ་ག་རེ་གི་བཞག་དགོས་རེད་ཟེར་དུས་དེ་ལ་གཅིག་ནི་རྫོགས་རིམ་གྱི་སྨིན་བྱེད་དུ་སྦྱར་བ་དེ་དང་གཅིག་གཉིས་ནི་དེ་ནི། ད་འཁོར་བ་སྐྱེ་བ་འགྲུབ་པའི་གི་དེ་ནི་སྐྱེ་བའི་གི་རིམ་པ་དེ་དང་ཆོས་མཐུན་པའི་སྒོ་ནས་ཉམས་སུ་ལེན་པ་ཟེར་དགོས་རེད་བ། ད་སྐྱེ་བ་དང་སྒོ་བསྟུན་པའི་སྒོ་ནས་སྦྱང་བྱ་དང་སྦྱོང་བྱེད་སྦྱར་དེ་ནི་དེ་ནི་ཉམས་སུ་ལེན་པ་དེ་རེད། དེ་འདྲའི་ཁྱད་ཆོས་གཉིས་ལྡན་གྱི་དུ་རུ་སོང་ན་ལྷ་ཡི་རྣལ་འབྱོར་ཅིག་ཡིན་གྱི་ཡོད་རེད། ད་གོང་མ་ཐམས་ཅད་གྲངས་ཀ་བྱས་ན་ག་རེ་ཡིན་དགོས་རེད་ཟེར་ཏེ། ད་དེ་བསྐྱེད་རིམ་གྱི་ལྷ་ཡི་རྣལ་འབྱོར་དེ་དང་རྫོགས་རིམ་གྱི་ལྷ་ཡི་རྣལ་འབྱོར་གཉིས་ཀྱི་ཁྱད་པར་དེ་ག་རེ་ཡིན་དགོས་ཡོད་རེད་ཟེར་ན། བསྐྱེད་རིམ་གྱི་ལྷ་ཡི་རྣལ་འབྱོར་ཟེར་རྒྱུ་དེ། རང་གི་དེ་ནི་ད་ལྟ་གི་རྡོ་རྗེ་ལུས་ཀྱི་དེ་ནི་ད་ཡེ་ཤེས་ཀྱི་རྩ་རླུང་ཐིག་ལེ་དེ་སོགས་ཐམས་ཅད་དེ་ལྷ་ཡི་རྣམ་པ་ལ་ཡར་ལྡང་ཡོང་བ་མ་ཡིན་པ། བློ་རྟོག་པ་གི་ཡར་དུ་རུ་སོང་ན་དེ་ནི་ད་ས་གི་དེ་ནི་རྟེན་གཞལ་ཡས་ཁང་དང་བརྟེན་པ་ལྷ་ཡི་དཀྱིལ་འཁོར་དེ་སོགས་ཐམས་ཅད་ཀྱི་བློ་གི་རྟོག་པ་གི་དུ་རུ་སོང་ན་ཡར་བཞེངས་བསྡད་པ་དེ་འདྲ་ཅིག་རེད། ད་སེམས་ཀྱི་དེ་ནི་ཡིད་བློ་གི་ངོ་ལ་དུ་རུ་སོང་ན་བསྒོམས་བསྡད་པ། ད་དེ་ལ་ཡང་ན་དེ་གི་རྟོག་བཅས་ཀྱི་སྒྲ་དང་དྲི་འཛིན་རྟོག་བཅས་རྐྱང་རྐྱང་གི་དུ་རུ་སོང་ན་བསམ་བསྡད་པ་ཅིག་ཡིན་པའི་དགོས་པའི་ངེས་པ་ཡོད་མ་རེད། ལ་ལ་བསྐྱེད་རིམ་དེ་སོགས་བརྟན་པ་ཐོབ་ན་དངོས་སུ་དེ་ནི་མིག་གི་ལམ་ནས་དུ་རུ་སོང་ན་ད་སྣང་རྒྱུ་ཡོད་པ་དེ་འདྲ་གི་དེ་ནི་བསྐྱེད་རིམ་ལ་བརྟན་པ་ཐོབ་ན་ལྷ་ཡི་དཀྱིལ་འཁོར་རྟེན་དང་བརྟེན་པའི་དཀྱིལ་འཁོར་འཁོར་ལོ་དེ་འདྲ་ཡང་ཡོད་རེད་ཟེར། དེ་ནང་བཞིན་ཅན་གྱི་ཡིད་ཀྱི་ངོ་ལ་དེ་ནི་ཡིད་ངོ་ལ་དེ་ནི་ཧ་ཅང་དུ་རུ་སོང་ན་ད་གསལ་བ་ཟེར་ནས་ད་ཁ་ཤས་ཀྱིས་བཤད་ན་དེ་ཡིད་མངོན་སུམ། ཡིད་མངོན་སུམ་གྱི་ངོ་ལ་དུ་རུ་སོང་ན་འཆར་ཐུབ་པ་དེ་འདྲ་ཡོང་གི་རེད་གསུངས་འདུག་ད་ག་རེ་ཡིན་ན་མ་ཡིན་ན་ཟེར་དུས་དེ་ལ་དུ་རུ་ཟེར་དུས་ན་དེ་ནི་བློ་གི་ཡར་བཟོས་བསྡད་པ་ཅིག་དགོས་ཀྱི་ཡོད་རེད། ད་དེ་ལ་དེ་ནི་ག་རེ་རྫོགས་རེད་ཟེར་ན་བསྐྱེད་རིམ། བསྐྱེད་རིམ་གྱི་ལྷ་ཡི་རྣལ་འབྱོར་ཟེར། རྫོགས་རིམ་གྱི་ལྷ་ཡི་རྣལ་འབྱོར་ཟེར་དུས། ད་ད་ར་དེ་སྒོམ་སྟོབས་ཀྱི་སྒོ་ནས་དེ་ནི་བློ་སྔོན་མ་ལ་ཞུགས་གནས་ཐོན་གསུམ་ཟེར་དེ་ནི་གཞི་ཡི་འོད་གསལ་དང་། གཞི་ཡི་འོད་གསལ་ལ་ཞུགས། གཞི་ཡི་འོད་གསལ་ལ་ཞུགས་ནས་དེ་ལས་ཡར་ལྡང་འོང་དུས་དེ་ལ། ད་དང་པོ་དེ་ནི་ཡིད་མངོན་སུམ་གྱི་ངོ་ལ་ཟེར། ཡིད་མངོན་སུམ་གྱི་ངོ་ལ་དེ་ནི་ད་ལྟ་ང་གི་དེ་ནི་གཞི་ཡི་གནས་སྐབས་ཀྱི་ཡེ་ཤེས་ཀྱི་རྩ་རླུང་ཐིག་ལེ་དེ་སོགས་ཐམས་ཅད་ཀྱི་ཉེར་ལེན་ཟེར་དེ་ནི་ལྷ་ཡི་དཀྱིལ་འཁོར་གྱི་འཁོར་ལོ་དུ་རུ་སོང་ནས་ཤར་ཡོང་གི་ཡོད་རེད། ཡིད་ཀྱི་དུ་རུ་སོང་ནས་དངོས་སུ་ད་དེ་གི་བསམ་དུ་དགོས་ཀྱི་ཡོད་མ་རེད། ད་དེ་ནི་དེ་ནི་ཞལ་གཅིག་ཕྱག་གཉིས་ཟེར་དེ་ནི་བློ་གི་རིམ་པ་བཞིན་དུ་དུ་རུ་ཟེར་དེ་ནི་ད་སྒོམ་དུ་དགོས་ཀྱི་ཡོད་མ་རེད། ཁོ་མངོན་སུམ་དུ་དུ་རུ་སོང་ནས་ཤར་ཡོང་གི་ཡོད་རེད། དེ་ལ་དེ་ནི་རྫོགས་རིམ་གྱི་ལྷ་ཡི་དཀྱིལ་འཁོར་གྱི་འཁོར་ལོ་ཟེར། ད་དེ་རྫོགས་རིམ་གྱི་ལྷ་ཡི་དཀྱིལ་འཁོར་གྱི་འཁོར་ལོ་དེ་ནི་ལྷ་སྐུ་སྒྱུ་མ་ལྟ་བུ་དེ་དང་ནི་དེ་ནི་གཞི་ཡི་འོད་གསལ་གཉིས་ཟུང་དུ་འཇུག་པའི་སྒོ་ནས་ཉམས་སུ་བླང་བ་ཡིན་ན། དེ་ནི་དེ་གི་ལམ་གྱི་སྐབས་སུ་མི་སློབ་ཟུང་འཇུག་དང་འབྲས་བུ་གི་སྐབས་སུ་དེ་ནི་ལམ་གྱི་སྐབས་སུ་སློབ་པ་ཟུང་འཇུག་དང་འབྲས་བུ་གི་སྐབས་སུ་མི་སློབ་ཟུང་འཇུག་གི་སྐུ་དེ་དུ་རུ་སོང་ནས་འགྲུབ་ཡོང་གི་ཡོད་རེད། ད་འདི་ནི་དེ་ནི་སྔོན་མ་ཞུ་ལེ་ཡིན། དེ་འདྲ་འདུག་གསུངས་ནས་བཤད་གི་འདུག་ཉམས་ལེན་པ་དེ་ཚོ་ཐམས་ཅད་ཀྱིས་དེ་འདྲ་གསུང་གི་འདུག་ད་དེ་ནི་ལྷ་གི་སྐུ་དེ་ཚོ་ཐམས་ཅད་དེ་ཚོམ་བུ་ཚོམ་བུ་ཟེར་དེ་ནི་དུ་རུ་སོང་ནས་ཤར་ཡོང་གི་འདུག་གསུངས། དེ་འདྲ་གསུང་མི་འདུག་བླ་མ་ཉམས་ལེན་པ་དེ་ཚོ་རྟོགས་ལྡན་དེ་འདྲ་དེ་འདྲ་གི་ནང་ལོགས་ལ་དེང་སང་ཡང་ནི་དུ་རུ་སོང་ནས་འདུག་དུ་རུ་སོང་ནས་ཤར་ཡོང་བ་དེ་ལ་རྫོགས་རིམ་གྱི་ལྷ་ཡི་རྣལ་འབྱོར་ཟེར། དེ་འདྲའི་ཅིག་དུ་རུ་སོང་ནས་ཤར་ཏོ་དེ་ནི་ད་རང་གི་གཞི་ཡི་གནས་སྐབས་ཀྱི་རྩ་རླུང་ཐིག་ལེ་དེ་སོགས་ཐམས་ཅད་དེ་ཡར་ལྷ་ཡི་རྣམ་པ་ལ་དུ་རུ་སོང་ནས་བཞེངས་ཐུབ་པའི་གི་གང་ཟག་དེ་གི་ཆེད་དུ་དེ་ནི་ད་རྟེན་དང་བརྟེན་པའི་དཀྱིལ་འཁོར་དེ་སོགས་ཐམས་ཅད་དེ་སྒོམ་དུ་དགོས་ཀྱི་ཡོད་མ་རེད། ད་རང་གི་དེ་ནི་རྡོ་རྗེ་ལུས་ཀྱི་རྩ་རླུང་ཐིག་ལེ་དེ་སོགས་ཐམས་ཅད་དེ་ལྷ་ཡི་རྣམ་པ་ལ་ཡར་དུ་རུ་སོང་ནས་ད་སད་འགྲོ་གི་ཡོད་རེད་བ། ད་འོ་དེ་འདྲ་ཟེར་ཡོང་དུས་དེ་ལ་དེ་འདྲའི་གང་ཟག་དེ་གི་ད་ཆེད་དུ་དེ་ནི་དེ་ཉམས་སུ་ལེན་རྒྱུ་མ་གཏོགས་ད་དེ་ལས་གཞན་པ་གི་དེ་ནི་རྐང་གཙོ་གི་དེ་ནི་ས་གི་ད་སྟོང་པ་ཉིད་ལ་སྒོམ། སྟོང་པ་ཉིད་དེ་དེ་ནི་རིམ་པ་བཞིན་དུ་ད་དེ་ནི་ས་བོན་ས་མཚན་ཟེར་དེ་ནི་ད་དེ་སྔོ་བསངས་སྔ་ཕྱི་ཡིན་ན་ད་མདོག་ནི་ཏིང་འཛིན་སུམ་ཅུ་ཡིན་ན་ག་རེ་ཡིན་ན་དེ་སོགས་ཐམས་ཅད་དེ་དགོས་ཀྱི་མ་རེད་ཟེར། འོ་དེ་གཉིས་ཀྱི་ཁྱད་པར་དེ་ཤེས་དགོས་ཡོད་རེད། དེ་དུས་ད་འདིའི་སྐབས་སུ་དེ་ལ་ཡང་བསྐྱེད་རིམ་བཤད་གི་འདུག་ཟེར། བསྐྱེད་རིམ་རྫོགས་གི་འདུག་ཟེར་རེད། ད་འདི་ངས་ད་ལྟ་ཞུ་རྒྱུ་དེ་ལྷ་ཡི་རྣལ་འབྱོར་ཚང་མ་དེ་ལ་བསྐྱེད་རིམ་རྫོགས་འདུག་ཟེར། ད་རྫོགས་རིམ་གྱི་ལྷ་ཡི་རྣལ་འབྱོར་ད་ལྟ་ངེད་ཀྱི་རྣལ་འབྱོར་རྫོགས་རིམ་གྱི་ལྷ་ཡི་རྣལ་འབྱོར་ཟེར་གི་ཡོད་རེད། དེ་ལ་ཡང་འདིའི་སྐབས་ཀྱི་བསྐྱེད་རིམ་ཟེར་གི་འདུག་ཟེར། དེ་ཡིན་དུས་དེ་དང་དེ་ནི་རྫོགས་རིམ་གྱི་ཡེ་ཤེས་གཉིས་ཀ་ཟུང་དུ་འཇུག་དགོས་ཡོད་རེད་མ་གཏོགས་དེ་དང་རྫོགས་རིམ་གྱི་ཡེ་ཤེས་གཉིས་ཀ་ཟུང་དུ་མ་འཇུག་ན་དེ་ནི་ད་སློབ་པ་ཟུང་འཇུག་དང་མི་སློབ་ཟུང་འཇུག་གི་སྐུ་དེ་འགྲུབ་སྟངས་རྩ་རང་ནས་ཡོད་མ་རེད། ད་སློབ་པ་ཟུང་འཇུག་ཟེར་རྒྱུ་དེ་ག་རེ་རེད་ཟེར་དུས་དེ་ལ་སྐུ་དེ་ནི་ལྷ་སྐུ་སྒྱུ་མ་ལྟ་བུ་དེ་དང་ནི་དེ་ནི་ཐུགས་དེ་ནི་འོད་གསལ་གྱི་ཡེ་ཤེས་གཉིས་ཀ་ཟུང་དུ་འཇུག་པ་གི་སྐུ་ཅིག་ཡིན་གྱི་ཡོད་རེད། དེ་འགྲུབ་པར་ཟད་བྱེད་ལ་དེ་ནི་ སྐུ་དེ་དེ་ནས་ལྷ་སྐུ་ཕྱག་རྒྱ་ཆེན་པོ་ཟེར་རེད། ལྷ་སྐུ་ཕྱག་རྒྱ་ཆེན་པོ་དེ་འགྲུབ་པར་བྱེད་པ་ལ་དེ་དང་དེ་ནས་རྣམ་པ་འདྲ་བ་གི་དེ་ནས་ལྷ་སྐུ་སྒྱུ་མ་ལྟ་བུ་དེ་ནས་རྣལ་འབྱོར་དེ་སྒོམ་རྒྱུ་དང་། ཐུགས་འོད་གསལ་གྱི་ཡེ་ཤེས་དེ་ཉིད་དེ་ད་འོད་གསལ་དུ་རོགས་སོང་ནས་སྒོམ་རྒྱུ་དེ་འདྲ་ཟེར་ནས་དེ་ནས་ཁོ་རང་དེ་གི་ད་ཁོ་འབྲས་བུ་གང་དང་ག་རེ་ཡིན་ན་ད་ལྟ་གོང་དུ་ཀོ་ཏ་པ་ཡི་ས་བོན་ལས་སཱ་ལུ་མྱུ་གུ་འབྱུང་བ་མེད་ཅེས་གསུངས་ནས་འདྲ་ཅིག་རེད་ཡ། དང་པོ་ག་རེ་འདྲ་བ་ན་འབྲས་བུ་དེ་དང་རྣམ་པ་འདྲ་བ་གི་དེ་ནས་རྒྱུ་ཅིག་སྔོན་དུ་སྒོམ་དགོས་ཀྱི་ཡོད་རེད་པ། འོ་དུ་རོགས་ཟེར་དེ་ནས་དེ་ནས་སྒོམ་དགོས་ཀྱི་ཡོད་རེད། དེའི་རྒྱུ་མཚན་གྱིས་འདི་ན་ད་ག་རེ་གསུངས་པ་རེད་ཟེར་ན། དེ་ནས་སྣ་ཚོགས་ལྷ་ཡི་འཁོར་ལོ་སྒྱུ་མ་ལྟ་བུ་བསྐྱེད་རིམ་དུ་འཆར་བ་དགོས་ཏེ་ཟེར་ནོ་དེ་རེད། ད་ལྷ་ཡི་རྣམ་པ་ལ་ད་རོགས་ཟེར་ན་ཤར་བ་ཅིག་དགོས་ཡོད་རེད། དེ་ག་མདོར་ན་དེ་ནས་ལྷ་ཡི་རྣལ་འབྱོར་དེ་ནམ་སངས་རྒྱས་ན་དེ་མ་རེག་གི་བར་དུ་དགོས་ཡོད་རེད་ཟེར། རྒྱུ་མཚན་ཅི་རེད་ཟེར་ན་སངས་རྒྱས་པའི་གནས་སྐབས་སུ་དེ་ནས་ལྷ་སྐུ་སྒྱུ་མ་ལྟ་བུ་དང་ན་དེ་ནས་འོད་གསལ་གཉིས་ཀ་ཟུང་དུ་འཇུག་པའི་སྐུ་ཅིག་ཡིན་གྱི་ཡོད་རེད་བ། འོ་དེ་ཡིན་དུས་དེ་ནས་ད་དེ་ད་ད་ལྟ་ནས་དེ་འདྲ་ཅིག་དགོས་ཡོད་རེད་ཟེར། ད་ཁ་སང་གི་གོང་དུ་འབྲས་བུ་དེ་བཤད་ཡོང་དུས་དེ་ལ་འབྲས་བུ་ཁ་སྦྱོར་བདུན་ལྡན་དེ་བཤད་གི་འདུག་ཁ་སྦྱོར་བདུན་ལྡན་བཤད་ཡོང་དུས་དེ་ལ་དེའི་སྐབས་ཀྱི་དེ་ནས་ད་སྐུ་དེ་དེ་ནས་ལྷ་སྐུ་ཁ་སྦྱོར་གྱི་རྣམ་པ་ཅན་དེ་འདྲ་རེད་འདུག་བ། དེ་འདྲ་རེད། རུང་བ་ལས་ཟེར། ད་རིམ་པ་ལྔ་མགོན་པོ་ཀླུ་སྒྲུབ་ཀྱི་དེ་ནས་བཤད་པ་གི་དེ་ནས་གསང་འདུས་རུང་བ། གསང་འདུས་རུང་བ་གི་ནང་ལ་སྔགས་དང་ཕྱག་རྒྱ་སྦྱོར་བ་ཡི་དཀྱིལ་འཁོར་ལ་སོགས་རྣམ་རྟོག་གི་སྦྱིན་སྲེག་གཏོར་མ་ལ་སོགས་པ་རྟག་ཏུ་སྒྱུ་མའི་རང་བཞིན། ད་འདི་དེ་ཁྱིམ་ཚང་ཞིག་ཏུ་ཡང་ད་རུང་ཟེར་ནས་ལུང་དྲངས་ཡོད་འདུག་རྒྱུ་མཚན་ག་རེ་གསུངས་ཡོད་ཟེར་ན། ད་འདི་ནས་དེ་ནས་ད་རྫོགས་རིམ་དང་དེ་ནས་རྫོགས་རིམ་སྟོང་ཉིད་སྤྲོས་བྲལ་རྐྱང་པ་བསྒོམས་པའི་གི་སངས་རྒྱས་ཀྱི་མ་རེད། རྒྱུ་མཚན་ཅི་རེད་ཟེར་ན་སྣ་ཚོགས་ལྷ་ཡི་འཁོར་ལོ་ད་རུང་ཟེར་ན་སྒོམ་དགོས་ཀྱི་ཡོད་རེད། སྣ་ཚོགས་ལྷ་ཡི་འཁོར་ལོ་སྒྱུ་མ་ལྟ་བུ་ད་རུང་ཟེར་ན་སྒོམ་དགོས་ཡོད་རེད་ཟེར། སྒོམ་དགོས་ཏེ་ཟེར་ནས་དྲངས་ཡོད་དུས་དེ་ལ། ད་འདི་ནས་རུང་བ་གི་ནང་ལོགས་ལ་དེ་ནས་ད་བསྐྱེད་རིམ་གི་དེ་ནས་ད་དཀྱིལ་འཁོར་གྱི་འཁོར་ལོ་དང་སྦྱིན་སྲེག་དང་གཏོར་མ་དང་དེ་ནང་བཞིན་ཅན་གི་དེ་ནས་ད་ཀུན་རྫོབ་ཀྱི་སྣང་བ་ཐམས་ཅད་སྒྱུ་མ་ལྟ་བུ་སྒོམ་དགོས་ཀྱི་རེད། རྫོགས་ཀྱི་ཅན་གྱི་ལུང་གཅིག་དྲངས་ཡོད་རེད། ད་དེ་ཐད་ཀར་འབྲེལ་གྱི་མི་འབྲེལ་གྱི་དེ་འདྲ་འདྲ་ཅིག་རེད། སྔགས་དང་ཕྱག་རྒྱ་སྦྱོར་བ་དང་དཀྱིལ་འཁོར་ལ་སོགས་རྣམ་རྟོག་ཀུན། སྦྱིན་སྲེག་གཏོར་མ་ལ་སོགས་པ་ཀུན་ཏུ་རྟག་ཏུ་སྒྱུ་མ་བཞིན་དུ་ས་ཞེས་པ་ནས་ཟེར། ད་དཀྱིལ་འཁོར་གྱི་འཁོར་ལོ་བསྒོམ་པ་ལ་སོགས་པ་གི་རྣམ་རྟོག་དང་དེ་ནང་བཞིན་ཅན་གྱི་དེ་ནས་སྦྱིན་སྲེག་བླུགས་རྒྱུ་དང་གཏོར་མ་འབུལ་བ་ལ་སོགས་པ་དེ་སོགས་ཐམས་ཅད་དེ་ནས་ཁོ་བདེན་པར་མ་གྲུབ་པའི་སྒྱུ་མ་ལྟ་བུ་ངང་དུ་ད་རུང་ཟེར་ན་ཤེས་པ་ཟེར་དགོས་རེད་ཟེར། ཞེས་པ་ནས་ཟེར། ད་དེའི་བར་དེ་ད་རུང་ཤོ་ལོ་ཀ་ཁ་ཤས་འདུག་ཞི་བ་དང་ནི་རྒྱས་པ་དང་། དེ་བཞིན་དབང་དང་མངོན་སྤྱོད་དང་། འགུགས་སོགས་ལ་གང་ཅི་རང་རུང་བ་ཀུན། དབང་པོའི་གཞུང་དང་མཚུངས་པར་བྱ་ཟེར། དེ་ནི་ད་སྔགས་ཀྱི་དེ་ནི་དེ་ད་ལས་ཟེར་བ་ཡོད་རེད་བ། ད་ཞི་རྒྱས་དབང་དྲག་གི་ལས་དང་དེ་ནང་བཞིན་ཅན་གྱི་འགུགས་པ་དང་ནི་དེ་ནི་རིང་བར་བྱེད་པ་ལ་སོགས་པ་དེ་འདྲ་གི་ས་དེ་སོགས་ཐམས་ཅད་ཀྱང་ནི་དེ་ནི་དབང་པོའི་གཞུང་དང་མཚུངས་པར་ཟེར་དགོས་ཟེར་ཏེ། དེ་ནི་སྣང་ལ་རང་བཞིན་པ་འཇའ་ལྟ་བུ་ད་རུང་ཟེར་ན་ཤེས་པར་ཟེར་དགོས་དོ་ཅིག་གི་དོན་དག་རེད་འདུག་བ། མགུལ་དང་ཉེ་བར་ལོངས་སྤྱོད་དང་། གླུ་དང་རོལ་མོ་སོགས་དེ་དང་། སྒྱུ་རྩལ་རྣམས་ལ་རབ་འཇུག་པ། ཆུ་ཟླ་དག་དང་མཚུངས་པར་བྱ་གསུངས་འདུག་ད་དེ་ནང་བཞིན་ཅན་གྱི་རང་གི་དེ་ནི་ད་ཅིག་ཟས་འོ་ལ་སོགས་པ་ལོངས་སྤྱོད་པ་དང་། གླུ་དང་རོལ་མོ་ལ་སོགས་པ་བྱེད་པ་དང་། དེ་ནང་བཞིན་ཅན་གྱི་སྒྱུ་རྩལ་གྱི་བྱ་བ་ལ་སོགས་པ་དེ་ཚོ་ག་རེ་ཟེར་དགོས་ཡིན་ན། དེ་སོགས་ཐམས་ཅད་ཀྱང་སྣང་ལ་རང་བཞིན་པ་མ་གྲུབ་པ་ཆུ་ནང་གི་ཟླ་བ་ལྟར་དུ་ཤེས་པར་ཟེར་དགོས་གསུངས། གཟུགས་དང་སྒྲ་དང་དེ་བཞིན་དྲི། རོ་དང་རེག་བྱ་ཉིད་དག་དང་། མིག་ལ་སོགས་པ་འཇུག་འགྱུར་བ། སྒྱུ་མ་ལྟ་བུ་ཉེ་བར་བརྟག་གསུངས། དེ་ནི་དེ་ནི། ཡང་གཟུགས་སྒྲ་དྲི་རོ་རེག་བྱ་གི་ཕྱི་རོལ་གྱི་ཡུལ་གྱི་དངོས་པོ་དེ་ཚོ་ཐམས་ཅད་དེ་དེ་ནི་སྒྱུ་མ་ལྟར་དུ་ཤེས་པར་ཟེར་དགོས། དེ་བཞིན་དུ་དེ་ནི་རྡོ་རྗེ་ཐེག་པ་དེ་ཉིད་དུ། འདི་ནི་མང་དུ་སྨོས་ཅི་དགོས། རྡོ་རྗེ་ཐེག་པའི་རྣལ་འབྱོར་པས། དེ་ཉིད་གང་གང་དམིགས་བྱ་བ། དེ་དེ་སྒྱུ་མ་བཞིན་དུ་བྱ་ཟེར། རྡོ་རྗེ་ཐེག་པའི་རྣལ་འབྱོར་ཉམས་སུ་ལེན་མཁན་གྱི་གང་ཟག་གིས་དེ་ནི་ད་འདི་གི་ཅིག་ཡུལ། དེ་ནི་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་མདོར་ན་དེ་ནི་ད་ཅི་རང་ལྷ་ཡི་རྣལ་འབྱོར་ཡིན་ན་འདྲ་རོ། དེ་མ་ཡིན་པ་གི་ཐ་མལ་གི་དེ་ནི་གླུ་གར་རོལ་མོ་ཡིན་ན་འདྲ་རོ། གཟུགས་སྒྲ་དྲི་རོ་རེག་བྱ་ཡིན་ན་འདྲ་རོ། ཐམས་ཅད་དེ་དེ་ནི་སྒྱུ་མ་ལྟ་བུ་གང་དང་གང་དམིགས་པ་དེ་དང་དེ་ཐམས་ཅད་དེ་སྒྱུ་མ་ལྟར་དུ་ད་རུང་ཟེར་ན་ཉམས་སུ་ལེན་དགོས་ཀྱི་རེད་ཟེར། དེ་ནི་ད་དེ་རུང་བ་གི་ནང་ན་དེ་འདྲ་ཅིག་གསུངས་བཞག་པ་རེད། དེ་ད་འདི་ནི་ཚུར་ཁོ་འོང་དེ་ནི་དེ་ནི་ལུང་དྲངས་དེ་ནི་དེ་ག་རེ་ག་རེ་ལ་ལུང་དྲངས་བཞག་པ་རེད་ཟེར་དུས་དེ་ལ། ཀུན་ད་བསྐྱེད་རིམ་ཆེད་དུ་སྒོམ་མི་དགོས་པ་རེད་མ་གཏོགས། སྣ་ཚོགས་ལྷ་ཡི་འཁོར་ལོ་སྒྱུ་མ་ལྟ་བུ་དེ་སྒོམ་དགོས་ཏེ་ཟེར། རྒྱུ་མཚན་ཅི་ལ་རེད་ཟེར་དུས་དེ་ལ་ད་བསྐྱེད་རིམ་གྱི་དེ་ནི་རྣལ་འབྱོར་དང་ནི་དེ་ནི་དེ་ནང་བཞིན་ཅན་གྱི་ཀུན་རྫོབ་ཀྱི་སྣང་བ་ཐམས་ཅད་སྒྱུ་མ་ལྟར་དུ་སྒོམ་དགོས་རེད་ཟེར་གསུངས་འདུག་བ་ཟེར། དེ་ནི་ད་དེ་དྲངས་ཀྱང་འདུག་ད་ང་ག་དེ་ནི་འདྲེན་དགོས་རྒྱུ་དེ་ག་རེ་འདྲེན་དགོས་འདུག་ཟེར་ན། སྣ་ཚོགས་ལྷ་ཡི་འཁོར་ལོ་སྒྱུ་མ་ལྟ་བུ་དེ་ཡང་ནི་སྒོམ་དགོས་རེད། རྫོགས་རིམ་རྐྱང་པ་གི་ད་རུང་ཟེར་ན་སངས་རྒྱས་ཐོབ་གི་མ་རེད། ཟུང་འཇུག་གི་སྐུ་དེ་འགྲུབ་གི་མ་རེད། སྣ་ཚོགས་ལྷ་ཡི་འཁོར་ལོ་དེ་སྒོམ་དགོས་ཀྱི་རེད་ཟེར། དེ་ནི་དེ་གི་སྒྲུབ་བྱེད་ལ་འདྲེན་དགོས་ཀྱི་རེད་ད། སྣ་ཚོགས་ལྷ་ཡི་འཁོར་ལོ་དེ་སྒོམ་དགོས་ཀྱི་རེད། དེའི་སྒྲུབ་བྱེད་དྲངས་རྒྱག་དུས་དེ་ལ་དེ་ནི་ད། དེ་ག་ཟེར་དགོས་རེད་ཅེ། བསྐྱེད་རིམ་དཀྱིལ་འཁོར་གྱི་འཁོར་ལོ་ཡིན་ན་འདྲ་རོ། ཕྱི་ཀུན་རྫོབ་ཀྱི་སྣང་བ་ཐམས་ཅད་ཡིན་ན་འདྲ་རོ། ཚང་མ་སྒྱུ་མ་དང་རྨི་ལམ་ལྟར་དུ་སྒོམ་དགོས་ཀྱི་རེད། རྫོགས་རྒྱུ་ཅིག་ཏུ་རུ་ཟེར་འདི་ད་རུང་ང་གི་ལུང་དེ་དེ་འདྲ་ཅིག་དྲངས་འདུག་དེ་རེད་འདུག་ད་དེ་ཚོ་ཐམས་ཅད་དེ། ཅིག་ཟེར་ན་ཡང་ཅིག་དེ་ད་ལྟ་དེ་འདྲ་ཟེར་ན་རུང་བ་གི་ལུང་གི་ནང་ལོགས་ལ་སྔགས་དང་ཕྱག་རྒྱ་སྦྱོར་བ་དང་དཀྱིལ་འཁོར་ལ་སོགས་རྣམ་རྟོག་གི་སྦྱིན་སྲེག་གཏོར་མ་ལ་སོགས་པ་རྟག་ཏུ་སྒྱུ་མ་བཞིན་དུ་བྱ་ཟེར། དེ་ནི་དུས་ནམ་ཡིན་ན་དེ་ཚོ་ཐམས་ཅད་དེ་ད་ཅིག་སྒྱུ་མ་ལྟ་བུ་གི་ཉམས་ལེན་དེ་ལ་འབད་དགོས་རེད་ཟེར་ནས་བཤད་ཡོད་དུས། ད་དེའི་དེ་ནི་ད་སྣ་ཚོགས་ལྷ་ཡི་འཁོར་ལོ་སྒྱུ་མ་ལྟ་བུ་དེ་དེ་ནི་ནམ་ཡིན་ན་ད་རུང་ཟེར་ན་སྒོམ་དགོས་རེད་ཟེར་ནོ། ད་དེ་འདྲ་ཟེར་ན་ཡ་གོ་བ་འདྲ་བླང་རྒྱུ་ལ་ཡིན་ས་རེད། ནས་ད་འདི་ཡང་མཐའ་གཅིག་ཏུ་ངེས་པ་མི་འདུག་ད་ཁ་སང་གི་གོང་དུ་ཞུས་པ་ནང་བཞིན་ཅན་གྱི་དེ་ནས་ང་ཚོ་བོད་ཀྱི་དེ་ནས་འདི་དཔེ་རེ་ཆ་མཚོན་པ་ཡིན་ན་དེ་ནས་གཞུང་ག་རེ་གི་འགྲེལ་བ་ཡིན་ན་དེ་ནས་གཞུང་དེ་གི་འགྲེལ་བ་དེ་ཐོག་མ་དེ་ནས་མཁས་པ་སུ་གི་དེ་ནས་མཁས་པ་ཆེ་བ་གཅིག་གི་དེ་རུ་སོང་ནས་འགྲེལ་བཞག་ན་མང་ཆེ་ཤོས་དེ་གི་དེ་ནས་དེ་འདྲ་ཅིག་གཞི་བཞག་དེ་ནས་དེ་ནས་དེའི་ཕྱིས་སུ་ཡང་རང་རང་སོ་སོ་གི་དེ་དང་མི་འདྲ་བ་གི་ཆ་དེ་ད་ཅིག་ལྟ་གྲུབ་ཀྱི་རྣམ་གཞག་ཡིན་ན་འདྲ་རེད། ད་ག་རེ་འོང་ན་དེ་ཚོ་ཐམས་ཅད་དེ་བཞག་ཡོད་ཟེར་ནས་དེ་འདྲ་བྱས་ནས་འགྲིག་གི་འདུག་བ། དེ་ནང་བཞིན་ཟེར་དེ་ནི་ད་ལྟ་ངེད་ཀྱི་དེ་སྔགས་ཀྱི་དེ་ནི་སྤྱི་དོན་དེ་ཚོ་ཐམས་ཅད་འདྲ་འགའ་ཅིག་ར་མང་ཆེ་ཤོས་དེ། ད་སྔ་མ་དེ་བརྩམས་བཞག་པ་དེ་ཚོ་ཐམས་ཅད་དང་གཅིག་པ་གཅིག་པ་འདྲ་ཅིག་ད་རབ་ཅིག་དེ་རུ་ཟེར་ན་འདྲ་གི་འདུག་འདྲ་གི་འདུག་དེ་ཡིན་དུས་ཡང་ཅིག་དེ་འདྲ་ཟེར་ན་དེ་རུ་ཟེར་ན་མཚམས་མཚམས་ན་དེ་འདྲ་ཟེར་ན་མ་གསུངས་ཡོད་ལ་ཡིན་ན་ཤེས་གི་མ་རེད། ད་དེ་ག་རེ་ཡིན་ན་མིན་ན་ཧ་གོ་མི་འདུག་དེ་ད་གང་ལྟར་ཅིག་དེ་ནི་དེ་གི་སྐབས་དེ་ནི་དེ་ལུང་དེ། ཐད་ཀ་ཐད་ཀ་དེ་རུ་ཟེར་དེ་ནི་ད་རྫོགས་རིམ་རྐྱང་པ་གི་སངས་རྒྱས་ཀྱི་མ་རེད། བསྐྱེད་རིམ་སྒོམ་དགོས་རེད། སྒོམ་དགོས་ཏེ་ཟེར་དུས་དེ་ལ་ད་རོ་ལངས་ཀྱི་ནང་ལོགས་ལ་ད་ནི། ད་ལས་སླ་མོ་བཤད་རྒྱུ་ན་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་སྒྱུ་མ་ལྟ་བུ་སྒོམ་དགོས་པ་གསུངས་ཟེར་ཟེར་ཁ་འདྲ་ཅིག་རེད་འདུག་བ། ད་དེའི་ཟེར་ཁ་འདྲ་ཅིག་ལུང་ཅིག་དྲངས་ཡོད་དེ་ཐད་ཀ་ཐད་ཀ་ལུང་དེ་ལ་དེ་ཙམ་འགྲིག་གི་འདུག་བ་བསམ་འདུག་གི་འདྲ་ཅིག་འདུག་དེ་ལྟ་ན་དེ་ནི་ད་ལྟ་སྒྲུབ་ཐབས་ཀུན་བཟང་གི་ལུང་དེ་གཉིས་ཀ་དེ་ཁྱེད་རྣམ་པ་རྗེས་མ་དེ་རུ་ཟེར་ན་ཞིབ་ཆ་ཟེར་ན། དེ་ངེས་པར་བྱས་ན་དེ་རུ་ཟེར་ན་ཞིབ་ཆ་ཟེར་དགོས་རྒྱུ་ཅིག་རེད་འདུག་ད་སྒྲུབ་ཐབས་ཀུན་བཟང་གི་ལུང་དེ་དེ་བས་ཀྱང་འདི་ལས་ཀྱང་ན་དེ་ནི་སྒྲུབ་ཐབས་ཀུན་བཟང་གི་ལུང་དེ་ད། ཁྱིམ་ཚང་འདྲ་ཅིག་རེད་གསུངས་ན་འདྲ་རེད་འདུག་ད་ནམ་རྒྱུན་ང་ཚོ་དེ་ནི་ཅིག་མ་ལུང་དེ་ཚོ་ཡིན་ན་རེད། དེ་ནི་གཞུང་ཁོ་རང་གི་ནང་གི་དེ་ནི་མ་བཤད་པ་དེ་ཚོ་དེ་ལ་ལ་དེ་མ་ཞིབ་འཇུག་འདྲ་ཟེར་དེ་ཕར་རྩ་བ་འདྲ་དེ་མ་བསྡད་ཡོང་དུས་དེ་ལ་དེ་ཁ་ཐོག་ཁ་ཐོག་ལུང་དེ་ཁོ་རང་དེའི་ཐད་ཀ་ལ་ག་རེ་དྲངས་འོང་ན་དེ་ཟེར་ང་གི་ངོ་གདོང་གི་གོ་བ་བླངས་ན་འཇོག་འགྲོ་དུས་དེ་ལ་ཅིག་འགྲིག་བསྡད་པ་འདྲ་ཅིག་རུ་ཡོང་གི་འདུག་དེ་ཡིན་ན་ད་དེ་ཕར་ལུང་དེ་ཚོ་ཐམས་ཅད་ཀྱི་ཁུངས་འདེད་དེ་ནི་རྩ་བ་འདེད་དེ་ནི་རེ་རེ་བཞིན་དུ་དེ་རུ་སོང་ན་ཞིབ་ཆ་ཟེར་ན་ཞིབ་འཇུག་ཟེར་ན་ཡང་ཅི་ཏོག་ཙམ་ཏོག་ཙམ་ལུང་དེ་ཚོ་ཐམས་ཅད་དེ་ད་སྐབས་ཐོག་ལ་འགྲིག་ཨེ་ད་མི་ད་བསམ་འདུག་ཅི་འདྲ་དེ་འདྲ་དེ་རུ་སོང་ན་མཚམས་མཚམས་ན་ཡོང་གི་འདུག་བ། དེ་ཡིན་དུས་དེ་ནི་ད་ནམ་རྒྱུན་ངེད་ཀྱི་དཔེ་ཆ་ལྟ་དུས་དེ་རུ་ཟེར་ཏེ་ལུང་དེ་ཚོ་ཐམས་ཅད་དྲངས་ཡ་ལི་དེ་ཚོ་ཐམས་ཅད་དེ་ཡིན་ཤག་ཤག་འདྲ་རེད། ཁོ་རང་ལུང་དེའི་ངོ་གདོང་དེ་ཐད་ཀ་དེ་ག་རེ་ཡིན་ན་དེ་རུ་ཟེར་གོ་བ་ལེན་འགྲོ་འགྲོ་རྒྱུ་དེ་གི་ཡང་ཅིག་གཞུང་དེ་ལ་ཞིབ་ཆ་དེ་ཙམ་མ་ཡོང་རྒྱུ་གི་སྟེང་ན་དེ་ནི་གནོད་པ་འདྲ་ཡོད་ས་རེད། དེ་ཡིན་དུས་རྗེས་མ་ཁྱེད་རྣམ་པ་དེ་ཚོ་སྐོར་དེ་ཞིབ་ཆ་འདྲ་ཟེར་ན་དེ་སྐོར་དེ་ཅིག་ཞིབ་ཆ་ཅིག་གྱིས་ད་ར་བ། དེ་རེད། ད་དེ་ཡིན་ཆོག་དེ་ག་དེ་ནི་ད་བསྐྱེད་རྫོགས་གཉིས་ཀྱི་སྤྱི་ཡི་རྣམ་གཞག་འདྲ་དེ་སོང་ཟིན་པ་རེད། འདི་ནི་མ་ད་བསྐྱེད་རིམ་དང་རྫོགས་རིམ་གཉིས་ཀྱི་ད་རིམ་པ་གཉིས་སོ་སོ་གི་རྣམ་གཞག་དེ་བཤད་ལེ་རེད། ད་འདི་མིན་ཆོག་དེ་ག་ད་དངོས་སུ་དུ་རུ་སོང་ན་བསྐྱེད་རིམ་དང་རྫོགས་རིམ་གཉིས་ཀྱི་རྣམ་གཞག་སོ་སོ་དེ་དུ་རུ་སོང་ན་བཤད་ཡོང་རེད། དང་པོ་ད་འདི་མ་ཚད་བཤད་ར། གཉིས་པ་བསྐྱེད་རིམ་སོ་སོའི་རིམ་གཉིས་སོ་སོའི་རྣམ་གཞག་ལ་བསྐྱེད་རིམ་གྱི་རྣམ་གཞག་དང་རྫོགས་རིམ་གྱི་རྣམ་གཞག་ལམ་ལ་བོགས་དབྱུང་བ་གསུམ། དང་པོ་ལ་བསྐྱེད་རིམ་སྤྱི་ཡི་ཆིངས་དང་ལྷ་སྒྲུབ་པའི་ཐབས་གཉིས། དང་པོ་བསྐྱེད་རིམ་ལ་སྤྱི་ཡི་ཆིངས་ཟེར་རེད་ད། སྤྱི་ཡི་ཆིངས་ཟེར་ན་ས་བཅད་འདྲ་ཅིག་བཞག་གི་ཡོད་རེད་ད། འགའ་གི་དཔེར་ན། ཅིག་རྒྱུད་བླ་མ་བཤད་ཡིན་དུས་དེ་ལ་རྡོ་རྗེ་གནས་བདུན་ཟེར་གྱི་འདྲ་འདྲ་བཤད་གི་འདུག་བ། རྡོ་རྗེ་གནས་བདུན་གྱི་སྒོ་ནས་བཤད་པ་ཟེར་གསུངས་ནས་འདྲ་འདྲ། དེ་ནས་དེ་ཤེར་ཕྱིན་མངོན་རྟོགས་ཀྱི་བཤད་ཡོང་དུས་དེ་ལ་དངོས་པོ་བརྒྱད་ཟེར་ནས་བཤད་ཡོང་གི་འདུག་བ། དེ་ནང་བཞིན་ཟེར་དེ་ནི་བསྐྱེད་རིམ་ཡོངས་སུ་རྫོགས་པ་དེ་མ་བཤད་ཡོང་དུས་དེ་ལ་སྤྱི་གི་ས་བཅད་འདྲ་འདྲ་ཅིག་རེད། དེ་ཆིངས་ཟེར་གྱི་དེ་ཆིངས་དེ་ལ་དེ་ནི་བཤད་སྟངས་མི་འདྲ་བ་མང་པོ་ཅིག་ད་རྒྱུད་སོ་སོ་གི་ནང་ལོགས་ལ་དེ་ནི་ད་ཆིངས་བཞུགས་སྟངས་མི་འདྲ་བ་རེད། ད་སྒོམ་ལུགས་དེ་གཅིག་པ་ཡིན་དེ་ཡང་ཅིག་ས་བཅད་འདྲ་ཅིག་མ་བསྡུ་སྟངས་དེ་གི་དེ་ནི་ཁྱད་པར་འདྲ་ཅིག་ཡོང་གི་འདུག་བ། འོ་དེ་འདྲ་གསུངས་ཡོད་རེད། དེ་ཡིན་དུས་དེ་ལ་བསྐྱེད་རིམ་སྤྱི་ཡི་ཆིངས་དང་ལྷ་ཡི་སྒྲུབ་ཐབས་གཉིས་ཀྱི་དང་པོ་ནི། དང་པོ་བསྐྱེད་རིམ་སྤྱི་ཡི་ཆིངས་དེ་བཤད་རེད། བསྐྱེད་རིམ་བསྡུས་པའི་ཆིངས་ལ་ཏིང་ངེ་འཛིན་གསུམ་ནི་ཟེར། ད་འདི་བསྐྱེད་རིམ་སྤྱི་ཡི་བསྡུས་པའི་ཆིངས་དེ་ལ་དེ་ནི་མི་འདྲ་བ་མང་པོ་ཅིག་འདུག་ད་དཔེར་ན་ཏིང་ངེ་འཛིན་གསུམ་ཟེར་གསུངས་ནི་འདྲ། བསྙེན་སྒྲུབ་ཡན་ལག་བཞི་ཟེར་གསུངས་ནི་འདྲ། ད་དེ་ནང་བཞིན་ཅན་གྱི་དེ་ནི་ལྷ་བསྒོམ་པའི་ཡན་ལག་དྲུག་ཟེར་གསུངས་ནི་འདྲ་འདྲ། དེ་ནང་བཞིན་ཅན་གྱི་རྣལ་འབྱོར་བཞི་ཟེར་གསུངས་ནི་འདྲ་འདྲ། དེ་ད་རྒྱུད་སྡེ་སོ་སོ་གི་ནང་གི་རྒྱུད་རང་རང་སོ་སོ་གི་ནང་ལོགས་ལ་མ་དེ་རུ་ཟེར་དེ་ནི་ས་བཅད་བཞག་སྟངས་ཆིངས་བཞག་སྟངས་དེ་མི་འདྲ་བ་རེད། འདིའི་སྐབས་སུ་དང་པོ་ཏིང་ངེ་འཛིན་གསུམ་ཟེར། དེ་ནས་རྡོར་ཕྲེང་ནས་ཟེར། ད་རྡོ་རྗེ་ཕྲེང་བ་ད་རྣལ་འབྱོར་ཆེན་པོའི་རྒྱུད་རྡོ་རྗེ་ཕྲེང་བ་དེ་གསང་བ་འདུས་པའི་བཤད་རྒྱུད་རྡོར་ཕྲེང་རེད་བ། འདི་གི་ནང་ལོགས་ལ་དང་པོ་སྦྱོར་བ་མདོར་བསྡུས་པ། དེ་བཞིན་དཀྱིལ་འཁོར་རྒྱལ་པོ་མཆོག་ལས་ཀྱི་རྒྱལ་མཆོག་རྣམ་འཇོམས་མཆོག་ཞེས་སོ། ད་དང་པོ་སྦྱོར་བ་ཏིང་ངེ་འཛིན་ཟེར། དེ་བཞིན་དཀྱིལ་འཁོར་རྒྱལ་མཆོག་ཟེར། དཀྱིལ་འཁོར་རྒྱལ་མཆོག་གི་ཏིང་ངེ་འཛིན་ཟེར། ལས་རྒྱལ་མཆོག་གི་ཏིང་ངེ་འཛིན་ཟེར། ད་འདི་གི་ཁ་སང་གི་དེ་འདི་ཡོད་བ། ཡོད་བ། དེ་ནས་རྣལ་འབྱོར་རྒྱུད། རྣལ་འབྱོར་རྒྱུད་ཀྱི་དེ་ནས་ལྷ་བསྒོམ་པའི་རྣལ་འབྱོར་དེ་ཚོ་ཆ་ཚང་དེ་འདི་གི་ཏིང་ངེ་འཛིན་གསུམ་གྱི་ཁོངས་སུ་བསྡུས་དེ་ནས་དེ་འདྲ་ཟེར་ནས་བཤད་ཀྱི་འདུག་བ། ད་དེ་ནང་བཞིན་ཟེར་དེ་ནི། འདི་གི་བཤད་རྒྱུད་རྡོར་ཕྲེང་གི་ལོགས་ལ་ཡང་བསྐྱེད་རིམ་དེ་ཚོ་ཐམས་ཅད་དེ་ཆིངས་གསུམ་གྱི་ཁོངས་སུ་ཏིང་ངེ་འཛིན་གསུམ་གྱི་ཁོངས་སུ་བསྡུས་ནས་བཤད་ཀྱི་ཡོད་རེད་གསུངས་པ་རེད། ད་དེ་ག་རེ་རེད་ཟེར་དུས་དེ་ཡང་གཞལ་ཡས་ཁང་ནས་གཙོ་བོ་ཡབ་ཡུམ་བསྐྱེད་པའི་བར་དུ་དང་པོ་སྦྱོར་བ་དང་། དེ་ནས་དཀྱིལ་འཁོར་རྫོགས་པར་བསྐྱེད་དེ་རང་གནས་སུ་བཀོད་པའི་བར་དུ་དཀྱིལ་འཁོར་རྒྱལ་མཆོག་དང་། དེ་ནས་ཡེ་ཤེས་པ་བཞུགས་པ་སོགས་ཆོ་ག་ལྷག་མ་རྣམས་ལས་རྒྱལ་མཆོག་ཏུ་བཤད་དོ། འདི་རེད་ད། འདི་ད་ཡོ་ག་གི་ལོགས་ལ་ཁ་སང་གོང་དུ་ཞུ་རྒྱུ་དེ་ཚོ་དེ་དང་གཅིག་པ་ནི་དང་པོ་གཞལ་ཡས་ཁང་བསྐྱེད། དེ་ནས་གཙོ་བོ་ཡབ་ཡུམ་བསྐྱེད། དེ་འདྲ་ཟེར་རྒྱུ་དེ་དང་པོ་སྦྱོར་བ་ཏིང་ངེ་འཛིན་ཟེར་རེད་ཟེར། དེ་ནས་ད་དཀྱིལ་འཁོར་པ་རྫོགས་པར་བསྐྱེད་དེ་ཟེར། དེ་ནས་ད་རེ་རེ་བཞིན་དུ་དཔེར་ན་གི་ཀོང་རིགས་དེ་ཚོ་ཐམས་ཅད་ནང་ཁ་ཅིག་ར་ཀོང་རིགས་ལ་སྙིང་ག་ལ་ད་རུག་ཟེར་དེ་ན་དེ་ནས་རྩ་སྔགས་ཀྱི་ནང་ན་ལྷ་སོ་སོ་གི་ས་བོན་བཀོད་དེ་ན་དེ་ནས་འོད་ཟེར་འཕྲོ་འདུ་ཟེར་དེ་ན་དེ་ནས་ད་སྙིང་ག་ལ་འཁོར་གྱི་ལྷ་ཐམས་ཅད་བསྐྱེད། དེ་ནས་སྤྱི་བོ་གི་ད་ར་དེ་གཙོ་བོ་གི་ཐུགས་ཀ་ནས་སོང་དེ་ནས་དེ་ནས་འཁོར་རང་རང་སོ་སོ་གི་ལྷ་གནས་ལ་མར་བཀུག་ན་དེ་འདྲ་ཟེར་གི་འདུག་བ། དེ་འདྲ་ཟེར་རྒྱུ་ཡོད་རེད་ཟེར། དེ་ནས་ཡང་ན་དེ་ནས་ད་བླ་མེད་ཀྱི་ལྷ་ཐམས་ཅད་ནམ་མཁའ་ཁྱེད་ར་དེ་ནས་གཙོ་བོ་ཡང་ཡང་སྙོམས་པར་ཞུགས། གཙོ་བོ་ཡང་ཡང་སྙོམས་པར་འཇུག་དེ་ནས་དེ་ནས་ད་དེ་ནས་ཡབ་ཀྱི་དེ་ནས་བྱང་སེམས་ཡུམ་གྱི་མཁའ་གསང་ལ་ཕབ། ཡུམ་གྱི་མཁའ་གསང་ལས་དེ་ནས་དེ་སོགས་ཐམས་ཅད་དེ་ད་འཁོར་གྱི་དེ་ནས་ལྷ་ལ་འགྱུར་དེ་ནས་དེ་ནས་རང་གནས་ལ་བཀོད་རྒྱུ་དེ་འདྲ་ཡོད་རེད། ད་ག་འདྲ་ཟེར་ནས་བཀོད་ཡོད་ན་མེད་ན་ཟེར་དུས་དེ་ལ་མདོར་ན་དེ་ནས་འཁོར་གྱི་དཀྱིལ་འཁོར་གྱི་ལྷ་དེ་སོགས་ཐམས་ཅད་ཡོངས་སུ་རྫོགས་པ་བསྐྱེད་དེ་ནས་རང་རང་གི་གནས་ལ་ད་རུང་ཟེར་ན་མར་བཀོད་རྒྱུ་དེ་གི་བར་དེ་དཀྱིལ་འཁོར་རྒྱལ་མཆོག་ཟེར་གི་རེད་ཟེར། དེ་ནས་ཡེ་ཤེས་པ་བཞུགས་པ་ཟེར་བས་ད་ཡེ་ཤེས་པ་སྤྱན་དྲངས། དེ་ནས་ཛམ་བྷ་ལ་སོགས་པ་སྒོ་ནས་མདོར་ན་དེ་ནས་གཉིས་སུ་མེད་པ་བསྟིམ། དེ་ནས་དེ་ནང་བཞིན་ཅན་གྱི་དབང་བསྐུར་རྒྱས་གདབ་མཆོད་པ་གསོལ་བསྟོད་པ་གསོལ་བསྙེན་པ་གསོལ། དེ་ནས་བསྙེན་པ་གི་གཞུག་ལ་དེ་ནས་ད་དེ་ནས་ཡང་བསྐྱར་དེ་ནས་མཆོད་བསྟོད་ལ་སོགས་པ་དང་དེ་ནས་བསྡུ་ལྡང་ལ་སོགས་པ་སྒོ་ནས་དུ་རུག་ཟེར་དེ་ནས་མར་མཆོད་པ་གི་ལྷག་མ་དུ་རུག་ཟེར་ཡོད་ར་དེ་ཡིན་མཆོད་དེ་སོགས་ཐམས་ཅད་དེ་ལས་རྒྱལ་མཆོག་རེད་ཟེར། ད་དེ་ལ་ཏིང་ངེ་འཛིན་གསུམ་ཟེར་ད་ཆོ་ག་རྡུལ་ཕྲན་གྱི་ལུགས་ལ། དེ་ནས་གསང་འདུས་རྡུལ་ཕྲན་གྱི་ལུགས་ལྟར་དུ་ཟེར་བ་ཡིན་ན་དེ་ནས་བསྐྱེད་རིམ་སྤྱི་ཡི་ཆིངས་དེ་ཏིང་ངེ་འཛིན་གསུམ་གྱི་ཁོངས་སུ་བསྡུ་ནས་བཤད་ཀྱི་ཡོད་རེད་ཟེར། ཉིན་གྲངས་ཡན་ལག་བཞི་ནི་ཟེར་ད་འདི་གསང་འདུས་ད་ར་དེ་རྒྱུད་ཕྱི་མ། གསང་འདུས་རྒྱུད་ཕྱི་མ་གི་ལུགས་ལ་ད་འདི་གི་ཉིན་གྲངས་ཡན་ལག་བཞིའི་ཁོངས་སུ་བསྡུ་ནས་བཤད་ཀྱི་ཡོད་རེད་གསུངས་པ་རེད། ནི་གསང་འདུས་རྒྱུད་ཕྱི་མ་ལས་སྙིང་པོའི་ཆོ་ག་དང་པོ་དེ་ཉེ་བར་སྒྲུབ་པ་གཉིས་པ་ཡིན། སྒྲུབ་པ་ཡང་ནི་གསུམ་པ་ཡིན། སྒྲུབ་པ་ཆེན་པོ་བཞི་པའོ། ཞེས་སོ། ད་འདི་ལ་བསྙེན་པ་དང་ཉེ་བསྙེན་སྒྲུབ་པ་དང་སྒྲུབ་ཆེན་ཟེར་དེ་ནི་ད་དེ་ལ་ཞིག་བཤད་ཀྱི་ཡོད་རེད། ད་འདི་ད་རང་གི་རྙིང་མ་གི་དེ་ནས་དེ་བསྐྱེད་རིམ་གྱི་ཆོ་ག་དེ་སོགས་ཐམས་ཅད་དེ་ཆིངས་འདི་གི་དུ་རུག་ཟེར་ནས་བསྙེན་པ་ཉེ་བསྙེན་སྒྲུབ་པ་སྒྲུབ་ཆེན་ཟེར་ནས་བཤད་བཞག་པ་དེ་མང་རེད། དེ་ནས་ས་རྒྱུད་འདྲ་ཡིན་ན་ད་འདི་གི་གསང་འདུས་རྒྱུད་ཕྱི་མ་གི་ནང་ན་དེ་གི་བསྐྱེད་རིམ་གྱི་ཆིངས་དེ་དུ་རུག་ཟེར་ནས་རྣམ་པ་བཞི་ཁོངས་སུ་བཤད་ཀྱི་འདུག་ཟེར་ནས། ད་འདི་བསྐྱེད་རྫོགས་གཉིས་ཀ་གི་ཆིངས་དེ་ད་གསང་འདུས་ཀྱི་ནང་ན་བསྐྱེད་རྫོགས་གཉིས་ཀ་ལ་དུ་རུག་ཟེར་ནས་ཉིན་གྲངས་ཡན་ལག་བཞི་དུ་རུག་ཟེར་ནས་སྦྱར་བ་ཡོད་རེད་གསུངས་འདུག་འདི་ནི་ད་དེ་བསྙེན་པ་གི་ད་བསྐྱེད་རིམ་བཤད་ཀྱི་ཡོད་རེད་བ། བསྐྱེད་རིམ་དེ་ལ་དེ་ནི་ཉིན་གྲངས་ཡན་ལག་བཞི་ཁོངས་ནས་བཤད་ཀྱི་ཡོད་རེད་ཟེར། དེ་ཡང་སྟོང་ཉིད་བསྒོམ་པ་ནས་གཞལ་ཡས་ཁང་གདན་བཅས་བསྐྱེད་པའི་བར་བསྙེན་པ་དང་ཟེར། ད་ཡང་ཤོ་ནས་དང་རྒྱ་ནག་འབད་དང་སོགས་པ་མ་བསྐོར་བ་ཟེར་གཟུང་བ་དང་འཛིན་པས་བསྡུས་པའི་ཆོས་ཐམས་ཅད་སྟོང་པ་ཉིད་དུ་བསྒོམ་བྱེད་ཅིག་ཡོད་རེད་བ། དེ་འདྲ་ཟེར་སྟོང་ཉིད་དུ་བསྒོམ། སྟོང་ཉིད་དུ་བསྒོམ་དེ་ནི་དེའི་གི་ངང་ནས་ད་འབྱུང་བ་རིམ་བརྩེགས་ཡོད་ན་འབྱུང་བ་རིམ་བརྩེགས། དེ་ནི་གཞལ་ཡས་ཁང་དང་བཅས་པ་བསྒོམ། དེ་ནི་ལྷ་གནས་ཀྱི་གདན། ད་སེང་ཁྲི་པད་དང་ཉི་ཟླ་ལ་སོགས་པ་ག་རེ་ཡོད་པ་དེ་སོགས་ཐམས་ཅད་དེ་གདན་དེ་ཆ་ཚང་དུ་རུག་ཟེར་ནས་བསྐྱེད་རྒྱུ་དེ་བསྙེན་པ་རྫོགས་རེད་ཟེར། ད་འདི་བསྙེན་པ་ཟེར་གྱི་དེ་བསྙེན་ཟེར་གྱི་དེ་བསྟེན་པའི་གི་དོན་དག་རེད་བ། ད་བསྟེན་པའི་གི་དོན་དག་ང་ཚོས་ངས་བླ་མ་བསྙེན་པ་ཡིན། བླ་མ་ལ་བསྙེན་པ་ཡིན་ཟེར་གྱི་འདྲ། བླ་མ་བསྟེན་པ་ཡིན་ཟེར་གྱི་འདྲ། དེ་འདྲ་གི་དོན་དག་གཅིག་པ་རེད། ཉེ་བར་བསྙེན་ཏེ་ཟེར་ན་ད་ཉེ་བར་བསྟེན་པའི་གི་དོན་དག་ཉེ་བར་ཟད་པའི་གི་དོན་དག་རེད། འདི་གང་རེ་ལ་ཉེ་བར་ཟད་པ་རེད་ཟེར་དུས་སྟོང་པ་ཉིད་ལ་ཉེ་བར་ཟད་པ་རེད་ཟེར་དུས་ནི་འདི་ཡིན་རྒྱུ་དེ་འདི་གི་བསྙེན་པ་ཟེར་གྱི་དེ་གི་དེ་ནི་བསྙེན་ས་དེ། སྟོང་ཉིད་ལ་གོ་རྒྱུ་ཟེར་དེ་ནི་དེ་ནི་སྟོང་ཉིད་ལ་ཉེ་བར་བསྙེན་པ་དེ་ལ་དེ་ནི་ཉེ་བར་བསྙེན་པ་ཟེར་དེ་ནི་ད་བསྙེན་པ་ཟེར་དེ་ནི་ད་བསྙེན་པ་ཟེར་དེ་ནི་དེ་ནི་ཟེར་ནས་བཤད་གི་འདུག་ཟེར། ད་འོ་ན་དེ་ནི་ད་བསྙེན་པ་ངོ་མ་དེ་ག་རེ་རེད་འདུག་ཟེར་དུས་དེ་ལ་སྟོང་ཉིད་སྒོམ་རྒྱུ་དེ་རེད་འདུག་བ་ཟེར། དང་པོ་སྟོང་ཉིད་སྒོམ་རྒྱུ་དེ་རེད། དེ་ཡིན་ན་ཡང་དེ་ཡན་ལག་ལ་གཞལ་ཡས་ཁང་གདན་དང་བཅས་པ་བསྒོམ་པ་དེ་སོགས་ཐམས་ཅད་དེ་དེ་གི་ཡན་ལག་ཏུ་བསྡུ་དགོས་ཀྱི་རེད་གསུངས། དེ་ནི་ད་དང་པོ་དེ་ནི་བསྙེན་པ་ཟེར་གྱི་གི་བསྙེན་ཟེར་གྱི་དེ། དེ་ནས་ད་ར་དེ་ག་རེ་འགོ་དེ་སྟོང་ཉིད་ལ་བཤད། དེ་ལ་མི་རྟོག་པའི་སྒོ་ནས་དེ་ནས་བསྙེན་པ་ཟེར་ན་མི་རྟོག་པའི་སྒོ་ནས་དེ་ནས་དེ་ལ་བསྟེན་པ་དེ་དེ་ནས་བསྙེན་པ་གི་དོན་ལ་བཞག་དེ་ནས་དེ་ནས་ད་གཞལ་ཡས་ཁང་གདན་དང་བཅས་པ་བསྒོམ་པ་དེ་དེ་གི་ཡན་ལག་ཏུ་ཟད་པའི་སྒོ་ནས་བསྙེན་པ་ཟེར་གི་རེད་ཟེར། གཙོ་བོ་བསྐྱེད་པ་ནས་སྐྱེ་མཆེད་བྱིན་གྱིས་རློབ་པའི་བར་ཉེར་སྒྲུབ་ཟེར་དང་། བསྙེན་པ་ཟེར་དང་། བསྙེན་པ་ནི་དེ་ནི་ད་ལྟ་དེ་གི་ཉེ་བར་སྒྲུབ་པ་ཟེར་འདུག་བ། ད་ལྟ་དེ་ལ་ནི་ག་རེ་གསུངས་འདུག་དེ་ནི་བསྙེན་པའི་ཆོ་ག་དང་པོ་དེ་ཉེ་བར་སྒྲུབ་པ་གཉིས་པ་ཡིན། ཁ་ཤས་ཀྱི་ནང་ན་བསྙེན་པ་ཉེ་བསྙེན་ཟེར་ཡོད་རེད། ད་འདི་ལ་དེ་ནི་བསྙེན་པ་དང་ཉེར་སྒྲུབ་ཟེར་འདུག་ཉེ་བར་སྒྲུབ་པ་ཟེར་གྱི་དེ་ག་ནས་ཤེས་དགོས་རེད་ཟེར་དུས་དེ་ལ་ད་དེ་ནི་གཙོ་བོ་བྱེད་དགོས། ད་མངོན་བྱང་ལྔ་ལ་སོགས་པའི་སྒོ་ནས་མངོན་པར་བྱང་ཆུབ་པ་ལྔ་ལ་སོགས་པའི་སྒོ་ནས་གཙོ་བོ་བྱེད་དགོས་རེད་བ། གཙོ་བོ་བྱེད། གཙོ་བོ་བྱེད་དེ་ནི་དེ་ནས་ད་འདི་རེད་དེ། སྐྱེ་མཆེད་བྱིན་རླབས་ཀྱི་བར་གསུངས་རེད་ད། གཙོ་བོ་བྱེད། དེ་ནས་གཙོ་བོ་བྱེད་དེ་ནི་ད་གཙོ་བོ་བྱེད་རྒྱུ་དེ་ནི་མགོ་བཟུང་ནས་ཟེར་དགོས་རེད། ད་འདི་གཙོ་བོ་བྱེད་པ་ནས་ཟེར་འདུག་བ། གཙོ་བོ་བྱེད་རྒྱུ་དེ་ནི་མགོ་བཟུང་དེ་ནི་དེ་ནི་ལྷ་ཐམས་ཅད་བསྒོམ་དེ་ནི་དེ་ནི་དེ་བཞིན་དུ་དེ་ནི་སྐྱེ་མཆེད་ལ་ད་དཔེར་ན། སྐྱེ་མཆེད་ཀྱི་ལྷ། ཅིག་སྤྱི་བོ་ནས་བཟུང་སྟེ་དེ་ནི་རྐང་མཐིལ་གྱི་བར་གྱི་དེ་ནི་ལྷ་30་ནང་གཅིག་ཏུ་རུ་ཟེར་ན་ད་གསང་འདུས་པ་ནང་ན་སྐྱེ་མཆེད་ཀྱི་ལྷ་དུ་རུ་ཟེར་ན་སྒོམ་རྒྱུ་འདུག་བ། ད་མིག་དང་རྣ་བ་དང་སྣ་དང་ད་དེ་སོགས་ཐམས་ཅད་ལ་དུ་རུ་ཟེར་ན་ལྷ་སྒོམ་པ་ཡོད་རེད། དེ་འདྲ་ཟེར་ན་ལྷ་སྒོམ་རྒྱུ་དེ་ལ་སྐྱེ་མཆེད་བྱིན་རླབས་ཟེར་ད། དེ་གི་བར་དེ་སྒོམ་རྒྱུ་དེ་ལ་དེ་ནི་སྒྲུབ་པ་ཟེར་རེད་ཟེར། དེ་ལ་སྒྲུབ་པ་རྫོགས་བྱེད་ཀྱི་རྒྱུ་མཚན་ག་རེ་རེད་ཟེར་དུས་སྒྲུབ་ཟེར་གྱི་དེ་ག་རེ་སྒྲུབ་དགོས་རེད་ཟེར་ན་ལྷ་སྐུ་ཕྱག་རྒྱ་ཆེན་པོ། ལྷ་སྐུ་ཕྱག་རྒྱ་ཆེན་པོ་ད་ལྟ་གོང་དུ་བཤད་རྒྱུ་དེ་རེད། ད་མི་སློབ་ཟུང་འཇུག་གི་སྐུ་དང་སློབ་པ་ཟུང་འཇུག་གི་སྐུ་བཅས་ཡོད་རེད་བ། སྐུ་ལུས་ཀྱི་ལྷ་སྐུ། ལྷ་སྐུ་དེ་ལ་ལྷ་སྐུ་ཕྱག་རྒྱ་ཆེན་པོ་ཟེར། ཡོངས་སུ་དག་པ་ལྷ་སྐུ་ཕྱག་རྒྱ་ཆེན་པོ་དེ་སྒྲུབ་པར་ཟེར་གྱི་ཡིན་པ་ཟེར་ན་སྒྲུབ་ཟེར། ཉེར་སྒྲུབ། ཉེ་བར་སྒྲུབ་པ་ཟེར། དེ་ཉེ་བར་སྒྲུབ་བྱེད་ཕྱི་རོལ་ཟེར་ན་ཡིན་དགོས་རེད་ཟེར་ཏེ་དེ་ལ་ལྷ་སྐུ་ཕྱག་རྒྱ་ཆེན་པོ་སྒྲུབ་པར་བྱེད་པ་ལ་དེ་ནི་རང་གི་ལུས་དེ་དེ་ནི་ལྷ་ཡི་སྐུ་ཉིད་དུ་བསྒོམས་དེ་ནི་དེ་འདྲ་ཟེར་ན་དེ་གི་རིམ་པ་བཞིན་དུ་འགྲུབ་དགོས་ཡོད་རེད། དེའི་ཕྱིར་ན་འདི་ལ་སྒྲུབ་པ་ཟེར། སྐུ་གསུང་ཐུགས་བྱིན་གྱིས་བརླབས་པ་སོགས། འདིར་དེ་ཉེར་སྒྲུབ་ཟེར། སྐུ་གསུང་ཐུགས་བྱིན་གྱིས་བརླབས་པ་སོགས་སྒྲུབ་པ་དང་ཟེར། ཉེར་སྒྲུབ་དང་སྒྲུབ་པ་ཟེར་འདུག་པ་དང་། སྒྲུབ་པ་ཟེར་འདི་སྐུ་གསུང་ཐུགས་བྱིན་གྱིས་བརླབས་པ་ཟེར་ན་ད་སྤྱི་བོ་དང་མགྲིན་པ་དང་སྙིང་ག་ལ་སོགས་པ་ལ་དུ་རུག་ཟེར་དེ་ནི་དེ་ནི་ལྷ་བསྒོམ། ལྷ་གི་ཐུགས་ཀ་ལ་དེ་ནི་ཡང་བསྐྱར་དུ་རུག་ཟེར་ནས་ས་མཚན་བསྒོམ། ས་མཚན་གྱི་ཐུགས་ཀ་ལ་སྔགས་བསྒོམ་པ་ལ་སོགས་པ་དེ་འདྲ་ཡོད་རེད། འདི་ལ་གསུམ་པ་སུམ་བརྩེགས་ཟེར་གྱི་འདྲ་ཡོད་རེད་བ་ད། རང་ཉིད་ད་ནི་དམ་ཚིག་སེམས་དཔའ་དང་དེ་གི་ཐུགས་ཀ་ལ་ལྷ་བསྒོམ་རྒྱུ་དེ་དེ་ནི། དེ་རེད་ཡེ་ཤེས་སེམས་དཔའ་དང་དེ་གི་ཐུགས་ཀ་ལ་ས་བོན་དང་ས་མཚན་བསྒོམ་པ་དེ་ལ་དེ་ནི་ཏིང་འཛིན་སེམས་དཔའ་ཟེར་གྱི་འདྲ་འདྲ་དེ་འདྲ་ཟེར་ནས་དེ་ནི་སེམས་དཔའ་སུམ་བརྩེགས་བསྒོམ་པ་ཡོད་རེད་བ། དེ་འདྲའི་སེམས་དཔའ་སུམ་བརྩེགས་བསྒོམ་པ་དེ་ལ་དེ་ནི་ག་རེ་ཟེར་ཟེར་ན་འདི་ནི་སྐུ་གསུང་ཐུགས་བྱིན་གྱིས་བརླབས་པ་ཟེར་རེད་ད། གནས་གསུམ་ལ་སྐུ་གསུང་ཐུགས། གནས་གསུམ་ལ་དེ་ནི་སེམས་དཔའ་སུམ་བརྩེགས་ཟེར་ནས་བསྒོམ་པ་ལ་སོགས་པ་དེ་ཚོ་དེ་སྐུ་གསུང་ཐུགས་བྱིན་གྱིས་བརླབས་པ། ཁ་ཤས་ལ་དེ་ནི་ས་མཚན་བསྒོམ། ས་མཚན་གྱི་སྟེང་ན་ས་བོན་བསྒོམ་པ་མ་གཏོགས་དེ་ནི་ལྷ་དངོས་བསྒོམ་པ་ཡང་མེད་པ་ཡང་ཡོད་རེད། ཁ་ཤས་ལ་ལྷ་དངོས་སུ་བསྒོམ་དེ་ནི་དེ་ནི་སྐུ་རྣམ་སྣང་གསུང་དེ་ནི་འོད་དཔག་མེད་ཐུགས་དེ་ནི་རྡོ་རྗེ་སེམས་དཔའ་ལ་སོགས་པ་དེ་འདྲ་ཟེར་ནས་བསྒོམ་པ་ཡོད་རེད། ད་དེ་མ་ཡིན་ན་དེ་ནི་ཁ་ཤས་ཀྱི་ནང་ལོགས་ལ་དེ་ནི་ད་སྤྱི་བོ་ལ་དེ་ནི་དཔེར་ན་དེ་ནི་འཁོར་ལོ་དཀར་པོ་ཨོཾ་གྱིས་མཚན་པ་ལྟ་བུ་དང་མགྲིན་པ་ལ་དེ་ནི་པདྨ་དམར་པོ་ཨཱཿ་ཡིས་མཚན་པ་ལྟ་བུ་དང་སྙིང་ག་ལ། འདི་ནི་ད་རྡོ་རྗེ་སྔོན་པོ་ཧཱུྃ་གིས་མཚན་པ་ལ་སོགས་པ་དེ་འདྲ་ལྟ་བུ་གི་སྒོ་ནས་ད་ཅི་རིགས་པ་ཡོད་རེད་བ། ད་དེ་འདྲ་ཟེར་འདི་ནི་སྐུ་གསུང་ཐུགས་བྱིན་གྱིས་བརླབས་པ་དེ་སྒྲུབ་པ་རེད། ད་འདི་ལ་སྒྲུབ་པ་རྫོགས་བྱེད་ཀྱི་རྒྱུ་མཚན་ཅི་ལ་རེད་ཟེར་དུས་འདི་གི་དེ་ནི་སྐུ་གསུང་ཐུགས་རང་གི་ལུས་ངག་ཡིད་གསུམ་དེ། ད་ར་དེ་དེ་བཞིན་གཤེགས་པའི་སྐུ་གསུང་ཐུགས་དང་། སྐུ་གསུང་ཐུགས་ཟེར་ན་ད་རྡོ་རྗེ་གསུམ། རེད་བ། རྡོ་རྗེ་གསུམ་དང་རོ་མཉམ་པ་ཉིད་དུ་མཉམ་པ་ཉིད་དུ་སྒྲུབ་དགོས་རེད་ཟེར། ད་སྒྲུབ་པ་ཟེར་བ་ཟེར་ན་འདི་ལ་སྒྲུབ་པ་ཟེར་རེད། དབང་བསྐུར་བ་སོགས་སྒྲུབ་པ་ཆེན་པོར་ཤེས་ལ་ཟེར་རེད་ད། དེ་ནས་ད་དེ་སྐུ་གསུང་ཐུགས་བྱིན་གྱིས་བརླབས་ཚར་རེད་ད། ལྷ་ནི་བསྒོམས་ཚར་རེད། དེ་ནས་སྐུ་གསུང་ཐུགས་བྱིན་གྱིས་བརླབས་པ་སྐྱེ་མཆེད་བྱིན་རླབས་དག་སོགས་ཆ་ཚང་བཟོས་ཚར་བ་ད། དེ་ནས་ད་འདི་ན་ཡེ་ཤེས་པ་སྤྱན་དྲངས། དེ་ནས་དེ་ལ་དེ་ནས་བསྟིམ། བསྟིམ་ཚར་རེད། དེ་ནས་དབང་བསྐུར། རྒྱས་གདབ། མཆོད་པ་གསོལ། བསྟོད་པ་གསོལ། དེ་ནས་ད་སྔགས་བཟླ། དེ་ནས་བཟུང་སྟེ་ད་མ་གི་གི་གཞུག་གི་ཆོ་ག་གི་ཡིན་ཆོག་དེ་ཚོ་ཆ་ཚང་དེ་དེ་ནས་སྒྲུབ་པ་ཆེན་པོ་ཟེར་ནས་བཤད་གི་རེད་ཟེར། དེ་ལ་སྒྲུབ་པ་ཆེན་པོ་རྫོགས་བྱེད་རྒྱུ་མཚན་ཅི་རེད་ཟེར་ན་འདི་གཞན་དོན་སྒྲུབ་པར་ཟེར་གི་ཡོད་རེད་ཟེར། ད་གཞན་དོན་སྒྲུབ་པ་གི་ཡིན་ན་ཟེར་ན་ཆོག་གི་འདུག་གཞན་དོན་སྒྲུབ་པ་གི་རྣལ་འབྱོར་དེ་ཡིན་དགོས་ཡོད་རེད། དེའི་ཟེར་ན་དེ་ལ་སྒྲུབ་པ་ཆེན་པོ་ཟེར་གི་ཡིན་ཟེར་ད་དེ་བཤད། དེ་ནས་ཁ་ཅིག་ཏུ་ཟེར། ད་འདི་ག་རེ་རེད་ཟེར་དུས་ད་ལྟ་དེ་གཉིས་ཀྱི་བར་གྱི་དེ། བཤད་རྒྱུ་དེ་ཡིན་རྒྱུ་ད་འདི་ནི་གསང་འདུས་དེ་ནི་རྒྱུད་ཕྱི་མ་གི་ལུགས་རེད་བ། ད་གསང་བ་འདུས་པ་དེ་ལ་རྒྱ་གར་འཕགས་པ་ཡུལ་ལ་དེ་ནི་གསང་འདུས་དེ་ནི་འཕགས་ལུགས་པ་དང་ནི་གསང་འདུས་ཡེ་ཤེས་ཞབས་ལུགས་པ་ཟེར་རྣམ་པ་གཉིས་འདུག་བ། དེའི་ནང་ནས་ད་ལྟ་འདི་ནི་བཤད་འདུག་རྒྱུ་དེ་གོང་རོལ་གྱི་འདི་ནི་རིམ་པ་བཞིན་དུ། དེ་ཡང་སྟོང་ཉིད་བསྒོམ་པ་ནས་གཞལ་ཡས་ཁང་གདན་དང་བཅས་པ་བསྐྱེད་པའི་བར་བསྙེན་པ་དང་གཙོ་བོ་བསྐྱེད་པ་ནས་སྐྱེ་མཆེད་བྱིན་གྱིས་བརླབས་པའི་བར་ཉེར་སྒྲུབ་དང་སྐུ་གསུང་ཐུགས་བྱིན་གྱིས་བརླབས་པ་སོགས་སྒྲུབ་པ་དང་དབང་བསྐུར་བ་སོགས་སྒྲུབ་པ་ཆེན་པོར་བཤད་ལ་ཟེར་འདུག་རྒྱུ་དེ་སུས་བཤད་པ་རེད་ཟེར་ན་གསང་འདུས་འཕགས་ལུགས་པ་རྣམས་ཀྱིས་བཤད་པ་རེད་ཟེར་དགོས་རེད་དེ། གསང་བ་འདུས་པ་འཕགས་ལུགས་པ་རྣམས་ཀྱིས་བཤད་པ་རེད། ཁ་ཅིག་ཏུ་ཟེར་གྱི་འདི་ཡེ་ཤེས་ཞབས་ལུགས་པ་རྣམས་ཀྱིས་ཟེར་དགོས་རེད་ད། གསང་བ་འདུས་པ་ཡེ་ཤེས་ཞབས་ལུགས་པ་རྣམས་ཀྱིས། དམ་ཚིག་པ་བསྐྱེད་པ་བསྙེན་པ་དང་སྐྱེ་མཆེད་བྱིན་རླབས་དེ་ཉེར་སྒྲུབ་ཏུ་བཤད་རེད་ཟེར། བཤད་ནས་ཕྱི་མ་གཉིས་དེ་འདྲ་འདྲ་རེད་ཟེར་ད། གསང་བ་འདུས་པ་ཡེ་ཤེས་ཞབས་ལུགས་བཤད་པ་དེ་བཤད་པ་ལྟར་དུ་ཟེར་ན། དེ་རེད། དེ་ཡིན་དུས་དེ་ལ་འདི་གཉིས་ཀ་དེ་རྒྱ་གར་གྱི་ད་ལྟ་འདི་གི་གསང་བ་འདུས་པ་གི་ལུགས་དུ་བཤད་གི་ཡོད་རེད་བ། གསང་བ་འདུས་པ་གི་ལུགས་ལ་བསྙེན་སྒྲུབ་ཡན་ལག་བཞི་ཟེར་དེ་ནི་ད་བསྐྱེད་རིམ་བཅས་ཆིངས་དེ་དེ་བཤད། གསང་བ་འདུས་པ་ཁོ་རང་རྒྱུད་ཀྱི་ནང་ལོགས་ལ། དེ་གི་དགོངས་པ་འགྲེལ་བར་བྱེད་པ་ལ་གསང་འདུས་འཕགས་ལུགས་པ་དེ་ཚོ་ཐམས་ཅད་ཀྱིས་ད་ལྟ་འདི་ན་བཤད་པ་ནང་བཞིན་གྱི་དེ་བཤད། རྒྱུད་ལུགས་པ་གསང་འདུས་ལྟར་ཡེ་ཤེས་ཞབས་ལུགས་པ་དེ་ཚོ་ཐམས་ཅད་ཀྱིས་དམ་ཚིག་པ་བསྐྱེད་པ་དེ་བསྙེན་པ་དང་། ཡེ་ཤེས་པ་བསྐྱེད་པ་ནི་ཡེ་མ་ར་སྐྱེ་མཆེད་བྱིན་གྱིས་བརླབས་པ་དེ་ཉེར་སྒྲུབ་ཏུ་ཡང་བཤད་དོ་ཟེར། ད་དེ་འདྲ་ཟེར་ནས་བཤད་པ་འདུག་ཟེར། ང་དེ་གི་དེ་ནས་གསང་བ་འདུས་པ་གི་དེ་ནས་རྒྱ་གར་འཕགས་པ་ཡུལ་གྱི་དེ་ནས་ཤིང་རྟ་ཆེན་པོ་རྣམ་པ་གཉིས་ཀྱི་དེ་ནས་འདོད་ཚུལ་མི་འདྲ་བ་དེ་བཤད། དེ་ནས་དང་པོ་དེ་ད་གཞུང་གི་དེ་ནས་གཞི་གཞུང་དེ་གཞིར་བཞག་ཟེར་ནས་བཤད། གཉིས་པ་དེ་ཁ་ཅིག་ཏུ་ཟེར་དེ་ནས་དེ་འདྲ་ཟེར་ནས་བཀོད་བཞག་པ་དེ་འདྲ་རེད་འདུག་སྐྱེ་མཆེད་བྱིན་གྱིས་བརླབས་པ་ཉེར་སྒྲུབ་ཏུ་ཡང་བཤད་དོ་ཟེར། ཉེར་སྒྲུབ་ཏུ་བཤད། དེ་ནས་ད་ར་དེ་སྐུ་གསུང་ཐུགས་བྱིན་གྱིས་བརླབས་པ་དེ་སྒྲུབ་པ་དང་དབང་བསྐུར་བ་དེ་སྒྲུབ་པ་ཆེན་པོ་ཟེར་དེ་ནི་འདི་ད་ར་གསང་འདུས་ཡེ་ཤེས་ཞབས་ལུགས་ཀྱི་བཞེད་པ་ད་ལྟ་དེ་འདྲ་ཟེར་ནས་བཤད་པ་རེད་གསུངས་པ་རེད། དེ་ནས་ད་ད་རུང་དེ་ཡོད་ནས་དེ་ཟེར་འདུག་ད་ལྟ་ཞིག་ཡག་ཡོད་རེད། དུས་ཚོད་ཚང་ཡོད་ས། བསོད་ནམས་འདི།